ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ག་རེ་གནང་བསྡད་ད། བོན་ཆུ་ཀོ་མ་ས་བ་ས་བཀྲ་ཤིས་ཚང་ལས་ཅིག་ཀུན་བཟང་རྡོ་རྗེ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ག་རེ་གནང་བསྡད་ད། སྐལ་བཟང་སྐལ་བཟང་སེམས་ཀྱི་ཉི་ཟླ་ཡིན་ས། ལགས་སོ་ལགས་སོ། སེམས་ཀྱི་ཉི་ཟླ། རྣམ་པ་ཚོ་ག་རེ་གནང་བསྡད་ཨ། བསྟན་འཛིན་བསྟན་འཛིན་ས་ཁ་བཏགས་ཉི་མ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཕ་གི་ཕ་གི་ཤེར་བྱེད་བཞག་རོགས་བྱེད། ཤེར་དང་མཆན་དང་ག་རེ་བྲིས་ཡོད་ན་བྲིས་བཞག་རོགས་བྱེད་ཞུ་ཡས་ཡིན་ར། ང་ཚོ་མི་100སླེབས་སོང་ན་ང་ཚོ་འགོ་བཙུགས་བཞག་གི་ཡིན། དེ་རིང་ང་ཚོ་སྐད་ཆ་མང་པོ་མང་པོ་བཤད་མ་དགོས་པ་བྱས། ཨ་ནི་དེ་རིང་སྐད་ཆ་བཤད་མཁན་མང་པོ་འདུག་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཐད་གཏོང་ཅིག་ཕེབས་བསྡད་ཤག་འདི་ཆ་ཚང་འགྲོ་ཞིག་བལྟས་ཡ་རག་སོང་། ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཁ་སང་ཞིབ་ཅིག་རྒྱས་པ་གསུངས་འདུག་སྒྲོལ་མ་བླ་མ་བཀྲ་ཤིས་དོན་གྲུབ་ཐུགས་རྗེ་ཆེ་གནང་། ཉི་མ་བཀྲ་ཤིས་འཚམས་འདྲི་ཞུ། བསྟན་འཛིན་བསྟན་འཛིན་ཟེར་ལུང་རྟོགས་ལགས་ཁམས་བཟང་། འཇམ་དབྱངས་རྣམ་རྒྱལ་བཀྲ་ཤིས་བདེ་ལེགས། འཇམ་དབྱངས་རྣམ་རྒྱལ་བདེ་པོ་ཡིན་པས། འཇམ་དབྱངས་རྣམ་རྒྱལ་ཡང་མཚམས་མཚམས་ཁྱེད་ཚོ་དེ་འདྲ་བྲིས་ཀྱི་རེད་ད། སྐལ་བཟང་ལྷ་སྐྱིད་ལགས་ཤིག་འདུག་ཁམས་བཟང་། འཇིགས་མེད་རྒྱལ་མཚན་ཁམས་བཟང་། ཚེ་དཔལ་བསོད་ནམས་བཀྲ་ཤིས་བདེ་ལེགས། དགའ་བ་མགོན་པོ་བཀྲ་ཤིས་བདེ་ལེགས་ཞུ། བསྟན་འཛིན་ཕུན་ཚོགས་བཀྲ་ཤིས་བདེ་ལེགས། བསྟན་འཛིན་ལུང་རྟོགས་བཀྲ་ཤིས། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཞིག་ཏུ་འཚམས་འདྲི་ཞུ། ཚེ་བརྟན་བཀྲ་ཤིས། རྣམ་པ་ཚོ་ག་རེ་གནང་བསྡད་ད། ག་རེ་གནང་བསྡད་ཡོད། སོ་སོ་ས་གནས་ཆུ་ཚོད་ག་ཚོད་རེད་ད། ང་ཚོ་དེ་ལ་ནི་ཞོགས་ཀས་ལ་ཉིན་གུང་ལ་ད་ཆུ་ཚོད་11ཟིན་འགྲོ་འདུག་རྒྱ་གར་ལ་ཕལ་ཆེར་དགོང་དག་ཆུ་ཚོད་10དང་ཕྱེད་ཀ་ཙམ་ཡིན་གྱི་རེད་ད། ལུང་རྟོགས་ལགས་ཁམས་བཟང་ཐུགས་རྗེ་ཆེ་གནང་། དགེ་འདུན་བསྟན་སྐྱོང་བཀྲ་ཤིས་བདེ་ལེགས་ས། བཀྲ་ཤིས་བདེ་ལེགས། བཀྲ་ཤིས། ཀརྨ་རྡོ་རྗེ་རྒྱལ་པོ་ཚང་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་གནང་། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཞིག་ཏུ་ར་བཀྲ་ཤིས་བདེ་ལེགས། ལྷ་རྒྱལ་རི་ཕུན་ཚོགས་སྒྲོལ་དཀར་འཚམས་འདྲི་ཞུ། ལྷ་རྒྱལ་རི་ཕུན་ཚོགས་སྒྲོལ་དཀར་ལགས་ཀྱིས་ག་དུས་ཡིན་ན་ངའི་ཐད་གཏོང་གཟིགས་བསྡད་ཀྱི་འདུག་ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་ཨ་མ་ལགས། ངའི་ཐད་གཏོང་གཟིགས་ཡོད་སོང་ཙང་ནི་མི་ཁ་ཤས་ཀྱིས་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཁ་སང་ལྷ་རྒྱལ་རི་ཕུན་ཚོགས་སྒྲོལ་དཀར་ལགས་བཀའ་བཀྱོན་ཞུ་བཏང་གི་འདུག་ག་དུས་ཡིན་ན་ལུང་རྟོགས་ཁ་ཤས་ལྟ་གི་རེད་ལབ་ནས། འཇམ་དབྱངས་རྣམ་རྒྱལ་ལགས་དེང་སང་རྫིག་རུ་འགྲོ་ད། རྫིག་པོ་འདུག་ཁྱེད་རང་དཔེ་རྫིག་པོ་འདུག་ད་ང་ད་དེ་འདྲ་དེ་འདྲ་འདྲ་བོ་རེད་ད། ད་བླ་རྒན་རྫིག་འགྲོ་ཡ་རྗེས་མ་ད་ཡ་རྒས་འགྲོ་གི་རེད་ད། བློ་བཟང་བློ་བཟང་བཀྲ་ཤིས་བདེ་ལེགས། ཨོ་མོ་ཁམས་བཟང་གྲོགས་པོ་ལགས་ཐུགས་རྗེ་ཆེ་གནང་། རྫ་བློ་བཟང་པ་ཀ་འཚམས་འདྲི་ཡོད། འཚམས་འདྲི་ཡོད། ང་ནེ་པཱལ་ནས་ལྟ་བཞིན་ཡོད། དྲང་བདེན་གྱི་མི་བུ་ལགས་ཐུགས་རྗེ་ཆེ་གནང་། ནེ་པ་ལི་རེད་ད། བདེ་ལེགས་དབྱངས་སྐྱིད་ཐུགས་རྗེ་ཆེ་གནང་། ཡ་ཡ་རྣམ་པ་ཚོ་འཚམས་འདྲི་ཞུ། ཨ་ནི་ད་དེ་རིང་ང་ཚོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་བརྟན་བཞུགས་ལ་བསམ་ཚུལ་ག་རེ་ཡོད། ད་དེ་ཚོ་ཡག་པོ་རེད་བ། ཁྱེད་རང་ཐད་གཏོང་མ་གནང་མ་གནང་ཁྲིམས་ལ་བཞག་མཁན་ཡིན་ལབ་སོང་། ད་དེ་ཚོ་དེ་འདྲ་དེ་འདྲ་འགྲོ་རེད། དེ་ཚོ་ད་སུ་ལ་ཞེད་སྣང་ར་སྐུར་དགོས་ནི་ཤེས་མ་སོང་ར། མ་གཞི་རྣམ་པ་ཚོ་ཁ་ཤས་ཁྲིམས་ལ་བཞག་མཁན་ལ་ཞུ་ཞེད་འགྲོ་མཁན་ཞེད་འགྲོ་མཁན་དེ་འདྲ་འདུག་ཁྱེད་རང་ཚོ་ལ་བསམ་བློ་བཏང་ནས་ལབ་ཀྱི་ཡོད་རྒྱུ་རེད། ད་ང་ཚོ་ལ་ནི་ཁྲིམས་ལ་མོ་ག་བ་བཞག་ནས་བཞག་རོགས་བྱེད་ལབ་ཡ་ཡིན་ར། ག་བ་བཞག་ན་བཞག་རོགས་བྱེད། ད་ལྷ་ཡུལ་དང་མི་ཡུལ་དང་ཀླུ་ཡུལ་ག་བ་སྐྱེལ་ན་སྐྱེལ་རོགས་བྱེད་ར། སོ་སོ་ཁེ་ན་ཌ་ལ་ཁེ་ན་ཌ་རང་དབང་འགྲོ་བ་མིའི་ཐོབ་ཐང་གལ་ཆེ་དྲགས་ཆེན་པོ་ར། ཁ་ཤས་ཁྱེད་རང་ཚོ་གྲོགས་ཁ་ཤས་ཅིག་གིས་ཞེ་པོ་ཞེད་འགྲོ་གི་ད། ཞེད་དུས་ག་ལ་མིག་རྫིག་རྫིག་སྒུར་སྒུར་ར་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ལབ་དུས་ཁྱེད་རང་ཚོ་ཞེད་འགྲོ་གི་ད། དེང་སང་དུས་ཚོད་ལ་འཛམ་བུ་གླིང་ལ་ཞེད་དགོས་ས་གང་ཡང་ཡོད་མ་རེད་ད། ཚུར་གཅིག་ཞུས་ན་ཕར་གཉིས་ཞུ་གི་རེད་ད། ཚུར་དེར་གཅིག་ཞུས་ན་ར་དེ་ནས་ཕར་གཉིས་ཞུ་གི་རེད་ཡ། དེང་སང་དུས་ཚོད་འོང་དེ་ཆགས་བསྡད་ཡོད་རེད། ཡིན་ན་ག་ཚོད་ཐུབ་ཐུབ་ཀྱིས་ད་ང་ཚོ་ཁྲིམས་དང་མཐུན་པའི་ཐོག་ནས་སྐད་ཆ་བཤད་དེ་གལ་ཆེན་པོ་རེད། དེ་མ་གཏོགས་རྫིག་རྫིག་ལབ་ཡ་ཞིག་ད་ལྟའི་དུས་ཚོད་ཡོད་ཚར། དམིགས་བསལ་གྱིས་ད་ང་ཚོ་ཕྱི་རྒྱལ་ལུང་པར་རྫིག་རྫིག་ལ་ཡོད་དགོས་མ་རེད། ད་རྒྱ་གར་དང་པ་ཀི་སི་ཐན་དུ་བ་དེ་ཚ་རྒྱ་གར་ལུང་པ་ལ་ཙིག་ཙིག་འགྲོ་གི་མི་འདུག་པ་ཀི་སི་ཐན་དང་ཁ་ཆེ་ལུང་པ་དུ་བ་ད་གནས་ཚུལ་ཁ་ཁ་ར། རྒྱལ་མཚན་སྦྱིན་པ་འཚམས་འདྲི་ཞུ། ད་དེ་རིང་ང་རྣམ་པ་ཚོ་སྐད་ཆ་མང་པོ་གས་བཤད་མེད་ན་ཁ་སང་ད་གང་ལྟར་ད་ན་འཇིགས་སྐུལ་ཚོགས་པ། ད་ངེད་ཀྱི་ཁ་སང་སྔོན་མ་དང་ངས་གྲོས་ཚོགས་གཏོར་བཤིག་ཚོགས་པ་ཟེར་ལབ་ཀྱི་ཡོད། ད་ཡིན་ན་ངས་ད་ལྟ་ངས་ཁོ་རང་ཚོ་ད་ན་འཇིགས་སྐུལ་ཚོགས་པ་ཟེར་མིང་བཏགས་ཀྱི་ཡོད་ར། འཇིགས་སྐུལ་ཚོགས་པ་ཟེར་མིང་བཏགས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་གི་གྲོས་ཚོགས་ལ་ཡང་འཇིགས་སྐུལ་ཞེ་པོ་བྱེད་ཀྱི་འདུག་སྟེ། ཨ་ནི་གྲོས་ཚོགས་ནག་པོ་བཟོ་གི་ཡིན་ཟེར་ལ་སོགས་པ་དང་མར་ཐོན་ན་ཐོན་གཅིག་ཡར་འཛུལ་ཡ་མེད་པ་བཟོ་གི་ཡིན་ཟེར་ལ་སོགས་པ་དང་། ཨ་ནི་གོམ་པ་གཉིས་པ་ག་རེ་རྒྱབ་མ་རྒྱབ་ཧ་གོ་གི་མ་རེད་ཟེར་ལ་སོགས་པ་དང་། ཨ་ནི་ཁ་སང་སྤྱི་འཐུས་ཚོ་ཚོགས་འདུ་ཚར་ནས་མར་ལོག་འགྲོ་དུས་ག་ལ་མོ་ཊ་ག་ལ་ཕྱི་མ་ཤོད་དེ་འདྲ་འདྲ་མི་འདྲ་བྱེད་དོ། དེ་འདྲ་ཡིན་དུས་དེ་ཚོ་ལ་ངེད་ཀྱིས་ད་ཁོ་རང་ཚོ་ད་ན་འཇིགས་སྐུལ་ཚོགས་པ་ཞེས་མིང་བཏགས་ཀྱི་ཡོད་ར། དེ་ཁོ་རང་ཚོ་གི་བྱ་སྤྱོད་དང་མཚུངས་པའི་ཐོག་ནས་མིང་བཏགས་ཀྱི་ཡོད་མ་གཏོགས་གཞན་པ་བོད་པ་གཅིག་པ་རེད། ག་ཚོད་ཐུབ་ཐུབ་ཀྱི་སྡུག་ག་ལབ་མ་དགོས་པ་ཚོ་སྟོན་འགྲོ་བྱེད་ཀྱི་ཡོད་ར། མི་སེར་གྱི་མི་གཅིག་གིས་མི་གཅིག་ལ་ད་ཅིག་རྐུ་མ་ཇག་པ་དང་ཨ་ནི་ཅིག་ད་སྡུག་རུས་ཉེས་ཚད་དེ་འདྲ་ལབ་ཡ་ཞིག་ད་དེ་ཚོ་ལབ་ཡ་དེ་ལས་སླ་ཡིན་ནའི་ལབ་ན་ཆོག་མི་འདུག་ང་ཚོ་སུ་ཡིན་ན་བཟང་སྤྱོད་སྒང་ལ་བསྡད་དགོས་སྐོར། བཟང་སྤྱོད་ཟེར་དེ་མི་ལ་བྱེད་ལབ་ཡ་གང་ཡང་མ་རེད། སོ་སོ་ངོས་ནས་བྱེད་དགོས་ཀྱི་ཡོད་དུས། འོ་འདི་ཞུ་ཡས་ཡིན། ད་འདི་འདྲའི་དེ་རིང་ང་རྣམ་པ་ཚོ་ལ་ད་སྐད་ཆ་བཤད་ཡས་ཀྱི་གནད་དོན་ཁ་ཤས་ཤིག་ཡོད་རེད་བ། ད་དེ་རིང་སྐད་ཆ་བཤད་ཡས་དུས། ཁ་སང་སྤྱི་འཐུས་གྲོས་ཚོགས་ཉི་མ་དང་པོའི་སྐོར་དམིགས་བསལ་གང་ཡང་ཞུ་ཡས་མེད། ག་རེ་ཟེར་ན་ང་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ཐེངས་དང་པོ་གཉིས་པ་གསུམ་མ་ཞིག་ལྟ་ཚར་མ་སོང་ར། ཚོགས་ཐེངས་བཞི་པ་དེ་ལྟ་ཚར་མེད། ག་རེ་ཟེར་ན་ང་ཚོ་དང་ཁོང་ཚོ་རྒྱ་གར་དང་ང་ཚོ་དཔེ་དུས་ཚོད་ཨ་ལོག་རྒྱག་འགྲོ་གི་འདུག་ར། དེ་འདྲ་ཡིན་དུས། ཨ་ནི་མཚན་མཚན་ག་ནས་ལྟ་ཐུབ་ཀྱི་མི་འདུག་ལས་ཀ་འགྲོ་དགོས་ར། སོ་སོ་གྲོད་ཁོག་རྒྱག་དགོས་རེད། ཨ་ནི་ང་ཚོ་ལ་ནི་དེ་འདྲའི་ད་ནང་ནང་བཞིན་ཞལ་འདེབས་ཆེན་པོ་དེ་འདྲ་རྒྱབ་མཁན་གང་ཡང་མེད་བ། མི་སྐྱོ་བོ་རེད། སོ་སོ་གསང་སྤྱོད་བཀྲུས་བྱས་འཚོ་བ་སྐྱེལ་མཁན་ཡིན་དུས་ཨ་ནི་ལས་ཀ་མ་བྱེད་རང་བྱེད་ར་ཡ། ཁང་གླ་སྤྲད་དགོས་རེད། ལག་ཐོགས་ཁ་པར་ལ་ནི་འདི་དྲ་རྒྱ་གི་དངུལ་ཞིག་བཅུག་དགོས་ཀྱི་འདུག་ད་དེ་ནས་ད་དེ་འདྲ་ཀུ་ཤུ་རྟགས་ཅན་16་སླེབས་ཚར་དང་ཕེབས་ཚར་དང་ཨ་ནི་ཡ། དེ་ཉོ་ཡས་ཆེད་དུ་ཡང་དེ་བ་ཟུར་དེ་བ་ནས་ཟ་ཡ་འཐུང་ཡས་འགྲོ་ག་ནས་དེ་ཉུང་བཏང་དགོས་ན་ཅིག་མ་བཏང་རང་བཏང་རེད་དོ། དེ་འདྲ་ཡིན་དུས། ད་གང་ལྟར་མ་ལྟར་ཐོག་མ་དེ་རྣམ་པ་ལྷན་རྒྱས་ཚོ་ལ་དེ་རིང་གི་བསྟན་འཛིན་ལུང་རྟོགས་ངོ་དེབ་ཐད་གཏོང་། རྣམ་པ་ཚོ་ངའི་སྐད་འདི་ཆེ་དྲགས་ཆུང་དྲགས་གསུང་རོགས། ད་ང་སྐད་འདི་ལས་ཆེ་ཡ་ཟིན་འདྲ་རྒྱབ་ཡ་གང་ཡང་མེད་ར། ཨ་ནི་སྐད་ཞེ་པོ་ཞེ་པོ་ཆེན་པོ་རྒྱབ་ན་ནི་ཆོག་ས་གང་ཡང་མི་འདུག་ར། ང་ཚོ་ཁྱིམ་མཚེས་ཚོ་ཨིན་ཇི་འདི་འདྲ་ཡོད་ར་ཡག་པོ་མི་འདུག་ཨ་ནི་ང་སྐད་ཤུགས་ད་ག་རང་འདྲ་བོ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ཁ་ཤས་སྐད་གོ་གི་མི་འདུག་ལབ་མཁན་དེ་འདྲ་ཡོང་གི་འདུག་རྣམ་པ་ཚོ་མ་གོ་བ་ཡིན་ན་རྣམ་པ་ཚོ་རྗེས་ལ་ད་ལྟ་ཐད་གཏོང་ཚར་ཚར་བའི་རྗེས་ལ་རྣམ་པ་ཚོ་གཟིགས་པ་ཡིན་ན་སྐད་ཡག་ཡོང་གི་རེད། ཧ་ཅང་ངོ་དེབ་འདི་མཚམས་མཚམས་ངོ་དེབ་འདི་ནང་འགག་འདྲ་མི་འདྲ་བྱེད་ཀྱི་འདུག་དེ་འདྲས་ཀྱི་དཀའ་ངལ་འཕྲད་སྲིད་པ་རེད་ཞུ་ཡས་དེ་མ་གཏོགས་དེ་འདྲས་ཅིག་བྱེད་ད། སོང་ཙང་དེ་རིང་ང་སྐད་ཆ་བཤད་དེ་གཙོ་བོ་གྲོས་ཚོགས་སྐོར་གང་ཡང་བཤད་ཡས་གང་ཡང་མེད། ད་དེ་རིང་སྐད་ཆ་བཤད་གཙོ་བོ་དེ། ད་ནང་འཇིགས་སྐུལ་ཚོགས་པ་གིས་ད་རྡ་རམ་ས་ལ་ལ་ཁོ་རང་ཚོ་ཚོགས་འདུ་འདྲ་བོ་ཚོགས། ཨ་ནི་དེ་ནང་ལ་སྐད་ཆ་བཤད་བཞིན་པའི་སྐད་ཆ་ཁ་ཤས་ཅིག་ལ་ཡང་ང་ཚོ་ཚང་མ་གི་མགོ་ནས་འདི་ལ་བསྐྱར་ཞིབ་ཅིག་མ་བྱེད་རང་བྱེད་འདྲ་བོ་ཆགས་ཀྱི་འདུག་བསམ་གྱི་འདུག་ར། ག་ཟེར་ན་སྐད་ཆ་ཁ་ཤས་ཤིག་ངས་གལ་ཆེན་པོ་འདྲ་བོ་མཐོང་སོང་། དེ་ཚོ་ང་ཚོ་སྤྱི་ཚོགས་ཀྱི་ཁ་ཕྱོགས་ག་པར་འགྲོ་གི་ཡོད་མེད། འདི་ཐོག་ལ་སྐད་ཆ་བཤད་ཅིག་བྱས། དེ་དང་འབྲེལ་བའི་ཐོག་ནས་ངེད་ཀྱིས་རྣམ་པ་ཚོ་ལ་ཡ་ཆབ་སྲིད་བཙོན་ཟུར། ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་ཀྱི་བཙོན་ཟུར་རྒྱ་མིའི་བཙོན་ཁང་བ་ལ་བསྡད་མཁན་ཁོང་ལ་མང་ཁོང་ལས་དུས་ཡུན་མང་ང་བསྡད་མཁན་ཕལ་ཆེར་ཕལ་ཆེར་ཡོད་མ་རེད་བསམ་གྱི་ཡོད་རེད་བ། ཆབ་སྲིད་བཙོན་ཟུར། ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་རྣམ་པ་ཚོས་མཁྱེན་གྱི་རེད། ཁོ་རང་གི་བཀའ་སློབ་ཅིག་ཡོད། དེ་ངས་མར་ཅིག་བཏང་དགོས་རྣམ་པ་ཚོ་ལ་ར། བཀའ་སློབ་ཟེར་ན་ད་སེ་ཀེན་སྐར་ཆ་ཕལ་ཆེར་སྐར་ཆ་20་བཟོས་རྒྱུ་རེད། དེ་མ་ཤོད་དེ་ཅིག་བཏང་། དེ་ནས་ང་ཚོ་ཁ་སང་ཁོ་རང་ཚོ་གི་ད་ལྟ་གྲོས་ཚོགས་ངོ་རྒོལ་རྒྱག་མཁན་ཚོ་གི་སྤོ་ལགས་དེ་འདྲ་གི་སྐད་ཆ་བཤད་བཤད་པ་གཅིག་གཉིས་ཤིག་འདུག་ར། དེ་ཚོ་ང་ཚོ་ཅིག་བཏང་བྱས་ནས་ང་ཚོ་ཕར་ཚུར་བང་ཅིག་སྒྲིག་བྱས། ང་ཚོ་ཅིག་དེབ་དེ་ལ་བསྐྱར་ཞིབ་ཅིག་བྱས་པའི་དབྱེ་ཞིབ་ཅིག་ལབ་དགོས་ར། དབྱེ་ཞིབ་ཅིག་བྱས་ནས་ང་ཚོ་ཧ་གོ་དགོས་ར། ད་དེ་རིང་གི་སྐད་ཆ་དེའང་འདུག་སེ་བྱས་ནས་དོན་དག་དོན་ཚན་འདྲ་བོ་དེ་དེ་འདྲ་ཅིག་སྒང་ལ་བཤད་ཡིན་ཅེས་ཞུ་ཡས་ཡིན། ཨ་ནི་ད་ཐོག་མ་དེ་ལ་ཡ་བསྟན་འཛིན་ལུང་རྟོགས་ངོ་དེབ་ཐད་གཏོང་གཟིགས་མཁན། ཐད་གཏོང་དངོས་སུ་གཟིགས་མཁན་ཡིན་པ་ཡིན་ན་རེད། ད་རྗེས་ལ་གཟིགས་མཁན་ཡིན་པ་ཡིན་ན། ད་རྗེས་ལ་གཟིགས་མཁན་གྱི་ད་གང་ལྟར་བོད་ནང་ལ་བཞུགས་པའི་སྤུན་ཟླ་ཡིན་པ་ཡིན་ན་རེད། ཕྱི་རྒྱལ་ལ་བཞུགས་པའི་ང་ཚོ་བོད་པ་ད་སུ་ཡོད་པ་ཡིན་ན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱེད། ད་ངས་བོད་ནང་མིང་དེ་ག་ཅིག་སྟོན་དགོས་རེད་ལབ་པ་ན། ངེད་ཀྱི་ཐད་གཏོང་དེ་ད་ཐད་གཏོང་ཁོ་རང་ད་ལྟ་ཐུབ་ཀྱི་མ་རེད་དེ། གང་ལྟར་ཐད་གཏོང་ཚར་བའི་རྗེས་ལ་དེ་ཚོ་ད་མི་དེ་འདྲ་ཡར་གཏུག་མར་གཏུག་འདྲ་བོ་བྱས་བྱས་གང་ལྟར་མ་ལྟར་བོད་ལ་མང་པོ་ཅིག་འབྱོར་གྱི་ཡོད་ས་རེད། སོང་ཙང་དེ་འདྲའི་ཐོག་ནས་བོད་ནང་ཕེབས་མཁན་གྱི་ང་ཚོ་བོད་པ་ཁ་ཤས་ཀྱིས་དེ་འདྲའི་བརྒྱུད་ནས་ང་ལ་ལན་དེ་འདྲ་རག་གི་འདུག་ར། སོང་ཙང་འདི་བྱས་ནས་ཞུ་གི་ཡོད་མ་གཏོགས་ཡང་ང་སོ་སོ་ཁྱབ་བསྒྲགས་དེ་འདྲ་གང་ཡང་མེད། ད་དེ་རིང་ཐོག་མ་དེ་ལ་ངས་རྣམ་པ་ཚོ་ལ་གནས་ཚུལ་ཕྱོགས་ཚ་བོ་འདྲ་བོ་ཅིག་ཞུས་བཞག་པ་ཡིན་ན། ད་ག་དེ་རིང་ངས་BBC་གི་གསར་འགྱུར་ཅིག་ཉན་པ་ཡིན་ར། ཉན་དུས་ག་རེ་ལབ་པ་ཡིན་ན། ཨིང་ལན་ལ་ད་ལྟ་ད་ང་ཚོ་ནམ་རྒྱུན་ནས་རྒྱ་གར་བསྡད་པ་ཡིན་པ་ཡིན་ན། རྣམ་པ་ཚོ་ལམ་ཁ་ལ་ཕེབས་དུས་ཕེབས་པའི་སྐབས་སུ་ཡ་ལག་ཐོགས་ཁ་པར་རྐུ་མ་རྒྱག་མཁན་དེ་འདྲ་མང་པོ་ཞིག་འདུག་ དེ་འདྲ་ཡིན་ན་ད་ཨིང་ལན་ལ་དེང་སང་ལན་ཌན་ལ་དེ་འདྲ་ཡོད་ས་རེད། ལན་ཌན་ནས་མི་གཅིག་གིས་ཕོ་གསར་ཤ་ནག་པོ་འདྲ་ཞིག་ཁོ་རང་གི་ལག་ཐོགས་ཁ་པར་དེ་རྐུ་མ་ཤོར་བྱས། ད་རྐུ་མ་ཤོར་དུས་ག་ལ་སོ་སོ་དེང་སང་མཉེན་ཆས་དེ་འདྲ་ཕབ་ལེན་བྱས་འདུག་དེ་འདྲའི་བརྒྱུད་ནས་སོ་སོ་ལག་ཐོགས་ཁ་པར་དེ་ག་པར་ཡོད་མེད་ལྟ་དུས་ག་ལ་ཁོ་རང་གི་ལན་ཌན་གྱི་ཤར་ཕྱོགས་ཡིན་ན་དེ་བ་ཅིག་ལ་འདུག་ཅེས་ཐོན་ཡིན་ཟེར། དེ་ནས་ཁོ་ཤར་ཕྱོགས་ལ་འཚོལ་ག་འགྲོ་ད། འཚོལ་ག་འགྲོ་དུས་ཁོ་རྙེད་མི་འདུག་ར། དེ་ནས་ཟླ་བ་གཅིག་གི་རྗེས་ལ་ཁོས་ཀྱི་ལག་ཐོགས་ཁ་པར་དེ་ག་པར་འདུག་ལྟ་དུས་ག་ལ་ནི། ཁོའི་ལག་ཐོགས་ཁ་པར་དེ་རྒྱ་ནག་ལ་སླེབས་ཤག་ཟེར་གྱི་འདུག་རྒྱ་ནག་གི་ཤེན་ཙན་ལབ་ས་ཆ་ཞིག་འདུག་ར། ཤེན་ཙན་ལབ་ས་ཆ་ཅིག་དེ་ག་ལ་ནི་ཁོའི་ལག་ཐོགས་ཁ་པར་དེ་ཕ་གིར་འབྱོར་ཤག་ཟེར་བྱས། ཁོས་འདི་ན་ཐོན་ཤག་སོང་ཙང་འདི་ངས་རྣམ་པ་ཚོ་གི་ད་ཆོབ་འདྲ་བོ་ཆོབ་ཟེར་ད་དངོས་གནས་ཚུལ་རེད་ད་ཡིན་ནའི་ར། ཁ་སང་ན་ཤེན་ཙན་ལབ་ས་ཆ་དེ་ནམ་རྒྱུན་ནས་ད་གློག་འཕྲུལ་ལས་ལབ་ར། འཕྲུལ་ལས་ཀྱི་ད་ས་ཆ། སྐད་གྲགས་ཆེན་པོ་ཞིག་རེད་དོ། ཕ་གི་ལ་ལག་ཐོགས་ཁ་པར་གྱི་ད་ནང་ལོགས་རྫུན་མ་བཟོས་ད། ལག་ཐོགས་ཁ་པར་བེད་སྤྱོད་མེད་པ་ཡིན་པ་ཡིན་ན་ནང་ལོགས་ཅ་ལག་ཚོ་མར་བཏོན་འདྲ་མི་འདྲ་བྱས་ཚང་མ་ཕ་གི་བྱེད་དགོས་ཟེར་གྱི་འདུག་དེ་འདྲ་ཡིན་དུས། སོང་ཙང་ལན་ཌན་ལ་ལག་ཐོགས་ཁ་པར་ཀུ་ཤུ་རྟགས་ཅན་ཁ་པར་བརླག་བཞག་པ་གཅིག་རྒྱ་ནག་ཤིན་ཙན་ཟེར་ས་ཆ་དེ་ལ། དེ་འདྲ་རག་བཞག་ཟེར་ད་BBC་གི་གསར་འགྱུར་ནང་བཤད་ཀྱི་འདུག་ར། འདི་ངེད་ཀྱིས་བཤད་བཞག་པ་དེ་འདྲ་ཁྱད་མ་རེད། དེ་གཅིག་བྱས། ད་དེ་ནས་གནས་ཚུལ་གཉིས་པ་དེ་ལ་ཡ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དངོས་གནས་མཁས་མང་བློ་གསལ་བྱེ་བའི་གླིང་ཟེར་ནམ་རྒྱུན་དུ་གསུང་གི་ཡོད་ར། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ད་ནཱ་ལེནྡྲ་གཉིས་པ་ཟེར་བྱས། ནཱ་ལེནྡྲ་དང་པོ་ད་རྡོ་རྗེ་གདན་རྒྱ་གར་ཉི་མ་རྒྱ་གར་དེ་ར། ད་རྡོ་རྗེ་ནམ་རྒྱུན་ནས་གསུང་སྲོལ་ཡོད་ར། ད་དེ་འདྲ་ཡིན་དུས་བློ་གསལ་གླིང་གྲྭ་ཚང་གི་ད། དགའ་ལྡན་ཁྲི་པ་དང་དགའ་ལྡན་ཁྲི་པ་ལ་བརྟན་བཞུགས་ཕུལ་དང་། བརྟན་བཞུགས་ཁ་ཤས་དེ་བཀྱག་ཟེར་དང་བཀྱག་ཡ་ད་ཅི་ཡོད་མ་རེད། དེ་གང་ལྟར་བརྟན་བཞུགས་བརྟན་པར་བཞུགས། སྐུ་མྱ་ངན་ལས་མི་འདའ་བ་ཨ་ནི་ཅིག་དུས་ཡུན་རིང་པོ་བཞུགས་གསོལ་བ་འདེབས་པ་ཟེར་བ་ར། བརྟན་བཞུགས་ཕུལ་ད་བརྟན་བཞུགས་ཕུལ་བའི་སྐབས་སུ་ཨ་ནི་བཀུར་འོས་སྤྱི་འཐུས་རི་བོ་དགེ་ལུགས་པའི་སྤྱི་འཐུས་དང་ཨ་ཀྲུག་ཚེ་བརྟན། དགེ་བཤེས་ཨ་ཀྲུག་ཚེ་བརྟན་དང་དགེ་བཤེས་བློ་བཟང་ཕན་བདེ་ལགས་རྣམ་པ་གཉིས་ལ་མགྲོན་ཤོག་འབྱོར་འདུག་མགྲོན་ཤོག་འབྱོར་བ་གཞིར་བཟུང་བྱས་རྗེས་ཁོང་རྣམ་པ་གཉིས་ཕ་གིར་ཕེབས། ད་དེ་རིང་ད་ང་ཚོ་ལ་11་ཆགས་ཡོད་རེད། རྣམ་པ་ཚོ་རྒྱ་གར་ལ་ད་ཕལ་ཆེར་12་ཆགས་འགྲོ་བྱེད་ཀྱི་ཡོད་རྒྱུ། གང་ལྟར་ཕྱི་ཚེས་13་གྱི་ཨ་ནི་གྲོས་ཚོགས་ལ་ཁོང་རྣམ་པ་གཉིས་རྣམ་པ་ཚོ་མཇལ་གྱི་རེད་ཞུ་ཡིན་ར། ཚེས་པ་ཕྱི་ཚེས་11་12་13་ཡོད་ར། ཕྱི་ཚེས་13་ཞོགས་ཀས་ཀྱི་གྲོས་ཚོགས་ནང་ལོགས་ལ་ཡ། ཨ་ནི་རི་བོ་དགེ་ལུགས་པའི་སྤྱི་འཐུས་རྣམ་པ་གཉིས་ནི་གྲོས་ཚོགས་ལ་བཅར་གྱི་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ཡང་ཉི་མ་གཉིས་དེ་ཁོང་རྣམ་པ་ཚོས་དགོངས་པ་ཞུས་བཞག་པ་ཞིག་དེ་འདྲའི་གནས་ཚུལ་ཡིན་པ་སོང་ཙང་ད་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་གི་ཐོག་ལ་ང་ཚོ་ཞུ་དགོས་གལ་མེད། སོ་སོ་སྒེར་འདྲ་བོ་ཆ་མཚོན་པ་ཡིན་ན། ངས་སྔོན་མ་ཞུས་བཞག་པ་ཡིན། ད་ང་དཔེ་ཁྲིད་དགེ་རྒན་གྱི་ཐོག་འདི་འདྲ་ད་ང་གལ་མེད་དེ། གང་ལྟར་སྔོན་མ་སེ་ར་བྱེས་མཁས་སྙན་གྲྭ་ཚང་ལ་དཔེ་ཆ་བལྟས་པའི་སྐབས་སུ་སོ་སོ་དཔེ་ཆ་དེ་དེ་དུས་དཔེ་ཆ་དཀོན་པོ་ཡོད་རེད་ཡ། ང་ཚོ་ག་དཔེ་ཆ་དཀོན་པའི་སྐབས་སུ་དཔེ་ཆ་མང་པོ་ཅིག་བློ་གསལ་གླིང་གི་ད་དཔེ་མཛོད་ནས་གོང་ཁེ་པོའི་ཐོག་ནས་ཡ་བླུ་ཡོན་ཞུ་ཡས་ཀྱི་དེ་བླུ་ཡོན་ཞུ་བའི་གོ་སྐབས་ཡོད་སོང་། དེ་འདྲའི་ཐོག་ནས་བློ་གསལ་གླིང་དཔེ་མཛོད་འདི་སོ་སོ་ལ་བཀའ་དྲིན་ཆེན་པོ་འགྲོ་ཡིན། དམིགས་བསལ་གྱི་སྔོན་མ་བློ་བཟང་དགོངས་རྒྱན་ཟེར་དེབ་ཆོས། བློ་བཟང་དགོངས་རྒྱན་མུ་ཏིག་ཕྲེང་ཟེར་དེབ་ཕྲེང་དང་པོ་གཉིས་པ་ད་དེང་སང་ག་ཚོད་བར་དུ་སླེབས་མི་ཤེས། སྔོན་མ་དེ་འདྲའི་མང་པོ་ཅིག་བླུས་ཡོད། དེ་ན་ད་ག་ནི་སོ་སོ་དཔེ་ཆ་ལྟ་བའི་སྐབས་སུ་ཡང་ནི་མཁན་ཟུར་པད་མ་རྒྱལ་མཚན་གྱི་ཟབ་དོན་གདམས་པའི་མིག་འབྱེད་གསེར་གྱི་ཐུར་མ་སྟོད་ཆ་དང་སྨད་ཆ་གཉིས་ཡོད། དབུ་མ་ལ་ད་ག་ནང་བཞིན་ཕར་ཕྱིན་ནང་ལོགས་ལ་ཡང་བློ་གསལ་དགའ་སྐྱེད་ཡིན་པ་གཅིག་ཡང་སྟོད་ཆ་སྨད་ཆ་གཉིས་ཡོད། དེ་ཚོ་ལྟ་བྱས་རང་ཅག་རྩོད་པ་རྩོད་པ་ལ་ཕན་པོ་འདྲ་ཞིག་ཡོད། ད་ག་ནང་བཞིན་གྱི་རྒན་རྣམ་རྒྱལ་དབང་ཆེན་གྱི་དབུ་མའི་དོགས་གཅོད་བསྟན་བཅོས་སྙིང་པོ་ཟེར་དང་བཀའ་པོད་ལྔ་ཡི་གར་ས་ཡང་དོགས་གཅོད་དབུ་མའི་དོགས་གཅོད་བསྟན་བཅོས་སྙིང་པོ་དེ་རྗེས་ལ་འདི་གཉིས་བཀའ་པོད་ལྔ་གི་གཅིག་ཡོད། དེ་དང་འདུལ་བ་ལྟ་བའི་སྐབས་སུ་ཡང་རྒན་དབང་ཆེན་གྱི་འདུལ་བ་སྟོད་སྨད་གཉིས་དེབ་གཉིས་ན་གསུམ་ཅིག་ཡོད། དེ་ཚོ་ཞེ་དྲག་གི་ཕན་པོ་ཡོད་ར། དེ་འདྲའི་འདྲ་བོ་ཞིག་རེད། སོང་ཙང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་སོ་སོ་སྒེར་གྱི་ཐོག་ནས་སོ་སོ་ཉེ་བར་སློབ་སྦྱོང་བྱེད་པའི་སྐབས་སུ་དངོས་གནས་བློ་གསལ་གླིང་གྲྭ་ཚང་གི་དཔེ་མཛོད་དང་བློ་གསལ་གླིང་གི་ད་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་དེ་གའི་གསུང་རྩོམ་དེ་གའི་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཡིན། ཡིན་ན་སོ་སོ་སེ་ར་བྱེས་གྲྭ་པ་བྱས། སེ་ར་བྱེས་གྲྭ་པ་ཡིན་དུས་ཡང་བློ་གསལ་གླིང་གི་གྲྭ་པ་སེ་ར་བྱེས་གྲྭ་པ་བར་ལ་བྱང་སྔོན་ཆད་ལ་རྟགས་གསལ་བཏང་དུས་ག་ལ་ཡང་དེ་འགྲན་བསྡུར་གྱི་རྣམ་པ་དེ་ཤུགས་ཆེན་པོ་ཡོད་རེད། དེ་སེམས་པ་ནང་ལ་དེ་ཆགས་སྡང་དེ་འདྲ་ཁྱད་ཡོད་མ་དང་འཛིན་གྲྭ་གཅིག་པ་ཚང་མ་འཆམ་ཐག་ཆོད་ནས་ཁོ་རྩོད་པ་ག་ཚོད་དེ་འདྲ་ཞིག་ཡོང་གི་ཡོད་རེད། ད་དེ་ཁོ་ན་འགྲོ་སྟངས་ཅིག་ར། འདི་མ་གཏོགས་དེ་འདྲ་ཡིན་དུས་བློ་གསལ་གླིང་གྲྭ་ཚང་ད་ལན་བརྟན་བཞུགས་ཕུལ་བ་དེ་དངོས་གནས་དགའ་བོ་ཞིག་བྱུང་། ཨ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ད་འགོ་ལེན་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་གཉིས་པ་འདི་རེད། ད་དེ་རིང་ང་ཚོ་གནས་ཚུལ་གསུམ་པ་ད་གཅིག་དེ་ངས་རྣམ་པ་ཚོ་ལ་ག་རེ་བཤད་དགོས་ཞུ་བ་ཡིན་ན། ཁ་སང་ཉི་མ་ཁ་ཤས་སྔོན་ལ་ངས་རྣམ་པ་ཚོ་ལ་ཡང་ངོ་དེབ་སྒང་ལ་ཡི་གེ་ཞིག་བྲིས་རེད། ངས་ག་རེ་བྲིས་ཡོད་ལབ་པ་ཡིན་ན། ད་ལན་གྲོས་ཚོགས་ནང་ལོགས་ལ་ཡ། ཨ་ལས་བསྡུས་གྲྭའི་གསེར་གྱི་ཐེམ་སྐས་ཟེར་ལས་མིང་འདི་དྲན་པ་བརྗེད་ཤག་བསྡུས་གྲྭའི་གསེར་གྱི་ཐེམ་སྐས་རེད་ཟེར་ན་རྒན་དབང་ཆེན་གྱི་དེབ་དེ། ངས་ཁ་སང་ག་རེ་ལབ་པ་ཡིན་ན་ད་ལན་གྱི་གྲོས་ཚོགས་ནང་ལ་ཡ་ཤེས་རིག་བཀའ་བློན་ང་ཚོ་ཨ་མ་ངག་དབང་ལགས་ཨ་མ་ཐར་ལམ་སྒྲོལ་མ་ལགས་ཕེབས་ཀྱི་མ་རེད་ཅེས། ངས་རྣམ་པ་ཚོ་ལ་ད་ལུང་བསྟན་ད་ཁྱད་མ་རེད། གང་ལྟར་ཡི་གེ་ཆུང་ཆུང་ཞིག་ངས་རྣམ་པ་ཚོ་ངོ་དེབ་སྒང་ལ་རྣམ་པ་ཚོ་ངས་བཞག་ཡོད་རེད། འདི་བཞག་ཡོད་ཅེས་ལ་མི་ཁ་ཤས་ཤིག་ངས་དཀྲུག་གི་འདུག་མང་པོ་དེ་འདྲ་ལབ་སོང་ར། ཡིན་ནའི་ད་དཀྲུག་མ་དཀྲུག་ད་དེ་རིང་གྲོས་ཚོགས་དངོས་སུ་ཚོགས་དུས་ཨ་ནི་ང་ཚོ་ཤེས་རིག་བཀའ་བློན་ནད་དགོངས་ཞུས་འདུག་ཨ། ནད་དགོངས་ཞུས་སོང་ཟེར་ད་དཔལ་ལྡན་ཚོགས་གཙོ་མཆོག་གསུང་གི་འདུག་སོང་ཙང་དེ་ཚོ་རྣམ་པ་ཚོ་གིས་ཡང་ཧ་གོ་ན་ཡག་པོ་ཡོད་རེད་ཡ། དེ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་ག་འདྲ་ག་འདྲ་འགྲོ་གི་འདུག་ར། དངོས་གནས་ཨ་མ་བོད་ཀྱི་ཨ་མ་ངང་ལ་ན་རེད་ར། དངོས་གནས་ན་རེད། ག་རེ་ར། སྐད་ཆ་མང་པོ་ཡོད་རེད་ཡ། སོང་ཙང་འདི་གཅིག་གི་རྣམ་པ་ཚོ་ཞུས། ད་དུང་བཀའ་ཤག་དང་འབྲེལ་བའི་ཡང་གནས་ཚུལ་དེ་འདྲ་ཡོད། དེ་ཚོ་ངས་རྗེས་ལ་བཤད་ཀྱི་ཡིན་ར། དེ་རྗེས་ད་དེ་ནས་ངས་སྐད་ཆ་དང་པོ་དེ་རྣམ་པ་ཚོ་ལ་ག་རེ་བཤད་དགོས་བསམ་ཚུལ་ཞུས་པ་ཡིན་ན། ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡང་ཆབ་སྲིད་ཀྱི་བཙོན་ཟུར་ཟེར་ནས་མིང་འཁྱེར་བསྡད་མཁན་མང་པོ་ཅིག་ཡོད་ར། མང་པོ་ཡོད། ཡིན་ན་ཆབ་སྲིད་བཙོན་ཟུར་ཚང་མའི་ནང་ལོགས་ལ་ད་ཅིག་གི་དངོས་གནས་ཡོངས་གྲགས་ཀྱི་ང་ཚོ་ཚང་མས་ཆབ་སྲིད་བཙོན་ཟུར་ངོས་ལེན་བྱས་བསྡད་པ་དང་། བོད་ནང་ལ་ཡང་ཆབ་སྲིད་ཀྱི་བཙོན་པ་དུས་ཡུན་རིང་ཤོས་མྱངས་མཁན་དེ་སུ་རེད་ཞུས་པ་ཡོངས་གྲགས་ལ་ད་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ད་ཚང་མས་ཀྱིས་ངོས་ལེན་བྱེད་ཀྱི་ཡོད་རེད་ཡ། དེ་འདྲ་ཡིན་དུས། ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ད་ད་ལྟ་ཡོད་མ་རེད། ཁོ་རང་དགོངས་པ་རྫོགས་ཚར་བ་རེད། ཡིན་པ་ཡིན་ན་ཁོ་རང་དགོངས་པ་རྫོགས་མ་ཚར་སྔོན་དེ་བ་ལ་ཡ་ད་གསར་འགོད་པ་ཞིག་ལ་བཀའ་མོལ་གནང་བའི་སྐབས་སུ་ཁོ་རང་གིས་བཀའ་མོལ་ཅིག་གསུངས་ཡོད། དེ་བཀའ་མོལ་དེ་ང་ཚོ་ངེས་པར་དུ་སེམས་པ་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་ར། དེ་བཀའ་མོལ་དེ་ག་རེ་གསུངས་ཡོད་ལབ་ན། ང་མི་རེད། ང་ཁྱི་མ་རེད། ང་མི་ཡིན་པ་སོང་ཙང་ང་མི་རེད་ལབ་དགོས་རེད་མ་གཏོགས་ང་ཁྱི་རེད་ག་འདྲ་ཟེར་ནས་ལབ་དགོས་རེད་ཅེས་དེ་ཆབ་སྲིད་བཙོན་ཟུར་ཁོང་གི་དཔེ་གི་བཀའ་མོལ་དེ་རེད། ད་དོན་གྱི་བཀའ་མོལ་དེ་ག་རེ་གསུངས་ཡོད་རེད་ཞུ། ངས་རྣམ་པ་ཚོ་ལ་ཁོ་རང་གི་བཀའ་མོལ་གནང་བཞག་བརྙན་ཐུང་དེ་མར་སྤྱན་འབུལ་ཞུ་དགོས་མང་པོ་ཡོད་མ་རེད། སྐར་མ་1་ཡོད་མ་རེད། སྐར་ཆ་ཁ་ཤས་འདི་གཅིག་གསན་དང་ར། དཔང་རྟགས་དང་འབྲེལ་བའི་ཐོག་ནས། རང་བཙན་ཡིན་ཟེར་ཡ་དེ་ཡིན་ད། ངས་སྔོན་མ་ནས་བཤད་ཀྱི་ཡོད། ང་ལྟ་བ་རང་བཙན་རེད། ང་ཚོ་བོད་མི་ལྟ་བ་རང་བཙན་རེད། ག་རེ་ཟེར་ན་ད་ང་མི་ཡིན་སོང་ཙང་མི་ཡིན་ཟེར་བ་རེད་མ་གཏོགས་ང་མི་ཞིག་གི་ཁྱི་ཡིན་ཟེར་ལབ་ཡིན་ན་ནི་མི་གད་མོ་ལངས་ཡ་རེད་མ་གཏོགས་གལ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་རང་བཙན་དང་པོ་ནས་ཡིན་ཙང་རང་བཙན་ཡིན་ཟེར་ལབ་ཀྱི་ཡོད་རེད། དེ་བདེན་པ་བདེན་ཐུག་རེད་མ་གཏོགས་དེ་ལས་ཀྱི་གཡོ་འགུལ་དང་གཡོ་སྒྱུ་བཤད་པ་གལ་མ་རེད། དེ་འདྲ་སོང་ཙང་ནི་རྒྱལ་ཁབ་མང་པོ་ཞིག་གི་ཤེས་ཡོན་ཅན་དེ་ཚོ་ཡིན་ན་རང་བཙན་ཡིན་པ་ལོ་རྒྱུས་དང་དོན་དངོས་ཀྱི་ཐོག་ནས་ར་འཕྲོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྒྱབ་སྐྱོར་བྱེད་མདོག་ཁ་པོ་རེད། བྱེད་ཀྱི་རེད་བསམ་བསམ་གྱི་རེ་བ་འདུག་སེ་ཡོད་ལ། སླད་ཕྱིན་ཆད་ཡིན་ནའི་རང་བཙན་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་རེད་བསམ་བསམ་རེ་བ་འདི་འདྲ་ཡོད། ཨ་ནི་ད་ང་རང་ཡར་བཙོན་ཁང་ཚེ། འོ་འདི་རྣམ་པ་ཚོ་མགོ་ནས་ཅིག་ཉན་དགོས་ར། རང་བཙན་ཡིན་ཟེར་ཡ་དེ་ཡིན་ད། ངས་སྔོན་མ་ནས་བཤད་ཀྱི་ཡོད། ང་ལྟ་བ་རང་བཙན་རེད། ང་ཚོ་བོད་མི་ལྟ་བ་རང་བཙན་རེད། ག་རེ་ཟེར་ན་ད་ང་མི་ཡིན་སོང་ཙང་མི་ཡིན་ཟེར་བ་རེད་མ་གཏོགས་ང་མི་ཞིག་གི་ཁྱི་ཡིན་ཟེར་ལབ་ཡིན་ན་ནི་མི་གད་མོ་ལངས་ཡ་རེད་མ་གཏོགས་གལ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་རང་བཙན་དང་པོ་ནས་ཡིན་ཙང་རང་བཙན་ཡིན་ཟེར་ལབ་ཀྱི་ཡོད་རེད། དེ་བདེན་པ་བདེན་ཐུག་རེད་མ་གཏོགས་དེ་ལས་ཀྱི་གཡོ་འགུལ་དང་གཡོ་སྒྱུ་བཤད་པ་གལ་མ་རེད། དེ་འདྲ་སོང་ཙང་ནི། སོང་ཙང་དེ་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱིས་ཁོ་རང་གིས་གསུངས་བཞག་པའི་བཀའ་མོལ་ཅིག་རེད། སོང་ཙང་ཁོ་རང་གིས་དེ་ནང་ལ་རང་བཙན་ཡིན་པ་ལ་རང་བཙན་ལབ་པ་མ་གཏོགས་གཞན་པ་ལབ་ཡ་གལ་ཡོད་མ་རེད། མི་ཡིན་པ་ལ་མི་རེད་ལབ་ཡ་མ་གཏོགས་ཁྱི་རེད་ཟེར་ནས་གལ་ལབ་ཡ་ཡོད་མ་རེད་ཅེས་ཁོ་རང་གིས་དེ་གསུང་གི་འདུག་དེ་གཅིག་གསུངས་ཡོད། དེ་ནས་ད་དེ་ཙམ་མ་ཡིན་པ་ཁོ་རང་དེ་ནས་ད་རྒྱ་ནག་ནང་ལ་ཡ་བཙོན་ཁང་ནང་རྒྱ་ནག་གི་བཙོན་ཁང་ནང་ལ་ཡ་ལྷ་ས་ནང་ལ་ད་མི་ལོ་ཕལ་ཆེར་37། མི་ལོ་37དེ་འདྲའི་རྒྱ་མི་གི་བཙོན་ཁང་ནང་ལ་ཁོ་རང་དུ་བཞུགས་མྱོང་ཤག་ར། དེ་འདྲ་ཡིན་དུས་མི་ལོ་37ད་བཙོན་ཁང་ནང་ལ་དངོས་སུ་ད་བོད་རྒྱལ་ཁབ་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མི་ལོ་37བཙོན་ཁང་ནང་ལ་དངོས་སུ་བཞུགས་མྱོང་མཁན་གཅིག་གིས་ད་ཞལ་ནས་ང་མི་ཡིན་ཁྱི་མ་ཡིན་ཅེས་གསུང་གི་འདུག་འདི་རྣམ་པ་ཚོ་ལ་འདི་གཅིག་བཏང་དགོས། དེ་དང་མཉམ་དུ་ད་དུང་གནས་ཚུལ་གཅིག་ཡོད། ད་འདི་ག་རེ་ཟེར་ན། ཨ་ནི་ཆབ་སྲིད་བཙོན་རྟ་ནག་འཇིགས་མེད་བཟང་པོ་ཁོ་རང་བཙན་བྱོལ་ལ་ཚུར་ཕེབས་རྗེས་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ལ་སྨན་བཅོས་གནང་བའི་སྐབས་སུ་ང་རང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་ལགས་ཀྱིས་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ལ་ཡ་ཁོ་རང་ཕར་མཇལ་ཁ་ཕེབས་རྗེས་དེའི་སྐབས་སུ་ཁོ་རང་གཉིས་བར་བཀའ་མོལ་ཁ་ཤས་བྱུང་ཞིང་། དེའི་སྐབས་སུ་དཔལ་ལྡན་རྒྱལ་ལགས་ཀྱིས་ཁོ་རང་ལ་སྐད་ཆ་དེ་འདྲ་དྲིས་ཤག་རེད་བ། ག་རེ་དྲིས་ཤག་ལབ་ན་འདི་འདྲས་གསུངས་སོང་། ངས་ཁོང་ལ་སྐུ་གཟུགས་གནས་སྟངས་སྐོར་ལ་བཀའ་འདྲི་ཞུས། ཁོང་གིས་གསུངས་དོན་ལ། ཁོང་གིས་ལོ་37རིང་རྒྱ་ནག་གི་བཙོན་ཁང་ནང་དཀའ་སྡུག་མྱོང་བའི་དམིགས་ཡུལ་ནི་ཇི་ལྟར་དུ་ཁོ་རང་གིས་གསུང་གི་ཡོད་རེད་ད། བོད་རང་བཙན་ཆེད་ཡིན་ཞེས་བློ་ཐག་ཆོད་པོའི་ངང་གསུངས་སོང་། ད་གང་ལྟར་ དེ་དུས་དཔལ་ལྡན་རྒྱལ་གྱིས་ཆབ་སྲིད་བཙོན་ཟུར་སྟག་སྣ་བྱང་བ་འཇིགས་མེད་བཟང་པོ་ལགས་ལ་བཀའ་འདྲི་ཞུས། ཁྱེད་རང་རང་བཙན་ལ་ཁ་སང་བཙོན་ཁང་ལ་སྡོད་དགོས་དམིགས་ཡུལ་གཙོ་བོ་ག་རེ་རེད་འདུག་ང་རང་བཙན་གྱི་ཆེད་དུ་ཡིན་ཅེས་ཁ་གསལ་པོ་ཞིག་གསུངས་ཤག་གསུངས་དོན་ཟེར་བ་དེ་འདྲ་གསུངས་ཤག་ངའི་ཚེ་སྟོད་ལའང་བོད་ནི་རང་བཙན་གྱི་གྲུབ་ཆ་ཚང་བའི་རྒྱལ་ཁབ་ཅིག་ཡིན་པ་དང་། ང་ཡི་ཚེ་སྨད་ལའང་སེམས་ལ་རང་བཙན་བཅིངས་ནས་བཙོན་ཁང་དུ་བསྡད་པ་ཡིན། བོད་ལ་ཆབ་སྲིད་ཀྱི་རང་བཙན་ཞིག་མ་ཐོབ་ཚེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་ཀྱི་གནས་ཐུབ་ཀྱི་དཀའ་མོ་རེད། དེ་བས་རང་ཁྱིམ་རང་བདག་དང་རང་ཐག་རང་གཅོད་རང་བཙན་རྒྱལ་ཁབ་ཞིག་ཐོབ་ཐུབ་པའི་རེ་བ་བྱེད་བཞིན་ཡོད་གསུངས་བྱུང་ཟེར། དེ་ཡིས་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་དཔལ་ལྡན་རྒྱལ་ལ་གསུངས་པ་སྐད་ཆ་ཞིག་རེད། ད་དེའི་རྗེས་ལ་དཔལ་ལྡན་རྒྱལ་ལ་ཕར་ག་རེ་གསུངས་བྱས་ཞུས་པ་ཡིན་ན། ཁོ་རང་གིས་སྐབས་དེར་ངས་ཁོང་ལ་གོང་ས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ངོས་ནས་བོད་རང་བཙན་རྩོད་ལེན་བྱེད་བཞིན་མེད་པར། ཆོལ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་གི་གནས་བབ་ཞིག་རྩོད་ལེན་བྱེད་ཀྱི་ཡོད་པ་དེ་དགོངས་ཚུལ་ག་རེ་ཡོད། ད་གང་ལྟར་བོད་གཞུང་གིས་དབུ་མའི་ལམ་རྩོད་ཀྱི་ཡོད་རེད། དེ་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོད་ཅེས་དཔལ་ལྡན་རྒྱལ་གྱིས་ཕར་སྟག་སྣ་འཇིགས་མེད་བཟང་པོ་ལགས་ལ་དྲི་བ་དེ་བཏང་བྱས། དེ་དྲི་བ་བཏང་ཁོ་རང་ག་རེ་གསུངས་ཤག་ལབ་ན། ང་དེ་མ་སླེབས་བར་དུ་གོང་ས་མཆོག་གི་དགོངས་ཚུལ་དེ་ངས་ཤེས་མ་སོང་ཟེར། བཙན་བྱོལ་མ་སླེབས་བར་དུ་དགོངས་ཚུལ་ཤེས་མ་སོང་། གོང་ས་མཆོག་གི་དགོངས་ཚུལ་དེ་ཡང་དགོས་པ་དམིགས་བསལ་ཅན་ཞིག་ཡོད་ངེས་ཡིན་པ་ངས་ཡིད་ཆེས་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེའི་གསུང་ལ་དགོས་པ་དམིགས་བསལ་ཅན་ཡོད་པ་དང་ཡིད་ཆེས་བྱེད་ཀྱི་ཡོད་ཟེར་ར། ཡིན་ན་ཡང་ང་རང་གི་བོད་རང་བཙན་གྱི་བསམ་བློ་ལ་འགྱུར་བ་མེད་ཅེས་གསལ་པོ་ཞེ་པོ་ཅིག་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་གསུངས་བྱས་ར། འདི་གཅིག་གསུངས་བྱས། དེ་ནས་ཁོ་རང་གིས་འདིའི་བར་ལ་ག་རེ་བྲིས་ཤག་ལབ་པ་ཡིན་ན། ད་ཁོ་ལ་རྒྱ། ད་ཁོང་ཨ་ནི་ཨ་རི་ལ་ད་སྨན་བཅོས་བྱེད་ག་ཕེབས་ར། མ་ཕེབས་གོང་ལ་རྒྱ་མི་གི་དཔོན་རིགས་དེ་འདྲས་ཁོང་ལ་བཀའ་མོལ་ཞུས་བྱས་པ་སྐད་ཆ་དེ་ག་རེ་འདུག་ལབ་པ་ཡིན་ན་ཨེ་འདྲས་ལབ་ཤག་གོ་བ་རྣམ་པ་ཚོ། ཨེ་འདྲ་ལབ་ཤག་དེ་རྒྱ་མི་གིས་ཁོ་རང་ལ་ག་རེ་ལབ་ཤག་ལབ་པ་ཡིན་ན། རྒྱ་ནག་གཞུང་གིས་ཁྱེད་རང་ཨ་ནི་ཕྱི་ཨ་རི་ལ་སྨན་བཅོས་འགྲོ་བ་རེད། ཡིན་ན་ཨ་རི་ལ་ཁྱེད་རང་བོད་རང་བཙན་སྐད་ཆ་བཤད་ཆོག་གི་མ་རེད་ཅེས་ཁོ་རང་ལ་ཨ་རི་གིས་དེ་འདྲ་ལབ་ཤག་ར། ཨ་ནི་ཡིན། བློ་བཟང་ཡོང་ནས་ཁྱེད་རང་སྨན་བཅོས་ཆེད་ཨ་རི་གཏོང་གི་ཡིན་ཙང་བློ་བཟང་ལགས་དེ་བཙོན་ཁང་ནང་གི་འགོ་ཁྲིད་ཅིག་ཡིན་ས་རེད། ཡིན་ན་ཡང་ཨ་རི་སྨན་བཅོས་བྱེད་དུ་འགྲོ་འདོད་ཡོད་པ་དང་བོད་རང་བཙན་སྐོར་ལ་བཤད་ཀྱི་མེད་ཟེར་ཡི་གེ་ཞིག་བྲིས་དགོས་རེད་ཅེས་སྟག་སྣ་འཇིགས་མེད་བཟང་པོ་ལགས་ལ་དེ་ཁོ་བཙོན་པ་དེ་གིས་ལབ་དང་བཙོན་སྲུང་བ་ལགས་ལ། ངས་ཀྱང་ཡི་གེ་ཐིག་ཕྲེང་ཁ་ཤས་བྲིས་ཡོད། དེའི་ནང་ང་རང་ཕྱི་རྒྱལ་ལ་སྨན་བཅོས་བྱེད་དུ་འགྲོ་འདོད་ཡོད། གང་ལགས་ཟེར་ན་ང་རང་ལ་སྨན་བཅོས་བྱེད་རྒྱུའི་དཔལ་འབྱོར་གྱི་ཆ་རྐྱེན་མེད་ལ། སྤུན་མཆེད་ཚོ་ལ་དཔལ་འབྱོར་ཁག་པོ་རེད། དེ་བས་སྨན་བཅོས་བྱེད་དུ་ཤོག་ཟེར་ས་དེར་འགྲོ་འདོད་ཡོད། བོད་རང་བཙན་སྐོར་ལ་སྐད་ཆ་མང་པོ་བཤད་ཀྱི་མེད་ཟེར་ནས་ཡི་གེ་བྲིས་པ་ཡིན། ད་སྟག་སྣ་འཇིགས་མེད་བཟང་པོ་ལགས་རང་བཙན་བཤད་ཀྱི་མེད་ད་བྲིས་པ་ཡིན་ན་རང་བཙན་སྐོར་ལ་སྐད་ཆ་མང་པོ་བཤད་ཀྱི་མེད་ཟེར་བྲིས་འདུག་དེ་འདྲ་རེད། སོང་ཙང་། ད་ངས་འདི་ག་རེ་བྱས་ནས་རྣམ་པ་ཚོ་ལ་བསྟན་པ་རེད་ཅེས་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་བཀའ་མོལ་དེ་དང་ག་རེ་བྱས་ནས་བསྟན་པ་རེད་ཟེར་ཡང་རྣམ་པ་ཚོ་ཁ་ཤས་ཀྱིས་བསམ་སྲིད། དེ་ངས་འདི་ག་རེ་བྱས་ནས་བསྟན་དགོས་རེད་ལབ་པ་ཡིན་ན། ད་ང་རང་ཚོ་ཁ་སང་རྡ་རམ་ས་ལ་ལ་དེ་འདྲའི་ཚོགས་འདུ་དེ་འདྲའི་ཚོགས་འདུག་ཚོགས་འདུ་ཚོགས་དུས་སྐབས་ལ། གཉིས་པ་དེ་ལ་ཁེ་ན། ག་རེ་ལབ་འདུག་ལབ་པ་ཡིན་ན། ད་ཁོ་རང་ཚོ་གིས་ད་ལྟ་དར་ནག་འཇིགས་སྐུལ་ཚོགས་པ་ག་རེ་ལབ་ལབ་པ་ཡིན་ན། ཁ་སང་ཉེ་ཆར་ཁེ་ན་ཌ་ལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཚོགས་ཆེན་ཐེངས་བདུན་པ་དེ་ཚོགས་པ་རེད། དེ་ཚོགས་པའི་སྐབས་སུ་ང་ཚོ་བཀུར་འོས་བོད་མི་མང་སྤྱི་འཐུས་བདུན་ཕེབས་ཡོད། ད་བདུན་ནང་ནས་གཅིག་གིས་ད་མཉམ་ཞུགས་བྱས་རག་ཡོད་མ་རེད། ཁོ་ཐོངས་མཆན་དེ་ཁ་ཐུག་མ་རག་པ་བྱས། ད་འདི་ཚང་མ་ཁེ་ན་ཌ་རང་བཙན་ལ་ཕེབས་མཁན་གྱི་སྤྱི་འཐུས་ཚང་མ་ཨ་ནི་དགོངས་པ་ཞུ་དགོས་ཡོད་ཅེས་འདུག་ཅེས་ཁོ་རང་ཚོ་གིས་ར། དེ་འདྲ་བཤད་ཀྱི་འདུག་འདི་རྣམ་པ་ཚོ་ཡང་ངས་དཔང་རྟགས་ཀྱི་ཚུལ་དུ་ངས་ཁོ་རང་ཚོ་ལ་གཞི་མེད་སྐྱོན་བརྗོད་མི་གཅིག་བཏང་གི་ཡིན་ར། གཉིས་པ་དེ་ལ་ཁེ་ན་ཌ་ལ་རང་བཙན་ཚོགས་འདུར་སྤྱི་འཐུས་ཡིན་བཞིན་དུ་ཚོགས་འདུར་ཕེབས་མཁན་རྣམ་པ་དགོངས་པ་ཞུ་དགོས། དེ་རྣམ་པ་ཚོ་གིས་གསན་ས་སོང་ཙང་། ད་ང་ཚོ་བསམ་བློ་ཅིག་བཏང་དགོས་ར། ད་ཕྱོགས་གཅིག་ལ་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་བཙོན་ཟུར་ད། དངོས་ཡོད་ཁ་ཡོད་ལག་ཡོད་ཡོངས་སུ་གྲགས་པའི་ཆ་སྟག་སྣ་འཇིགས་མེད་བཟང་པོ་ལགས་ཡང་ང་མི་ཡིན་པ་ལ་མི་རེད་མ་གཏོགས་ཁྱི་རེད་རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད་ཅེས་གསུང་གི་ཡོད། ད་ག་ནང་བཞིན་ཁོ་རང་གིས་རྒྱ་མིའི་བཙོན་ཁང་ནང་བསྡད་ཡོད་དེ་རང་བཙན་གྱི་ཆེད་དུ་བསྡད་པ་ཡིན། ཚེ་སྟོད་ལ་ཡང་རང་བཙན་རེད། ཚེ་སྨད་ལ་རང་བཙན་རེད། དེ་མ་གཏོགས་རང་བཙན་ཞིག་མ་རག་པ་ཡིན་ན་ང་ཚོའི་རིག་གཞུང་ག་རེ་ཡིན་པ་ཡིན་ན་དཔེ་མི་སྲིད་དཀའ་ངལ་ཅིག་འཕྲད་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ལ་ཕེབས་དགོས་རེད། བོད་གཞུང་དབུ་མའི་ལམ་ལ་ཕེབས་དགོས་རེད་ཕར་ཞུས་པའི་སྐབས་སུ། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ལ་ཕེབས་པ་དེ་དགོས་པ་ཁྱད་པར་ཅིག་ཏན་ཏན་ཡོད་རེད་ཟེར་ན། ཁོ་རང་གིས་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་ལྟ་བ་དེ་བོད་རང་བཙན་རང་ཡིན་ཅེས་ཚིག་ཐག་ཆོད་པོའི་ངང་ནས་འདུག་གསུང་གི་ཡོད་རེད། ད་དེ་རིང་གི་དུས་སུ་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ད་ཡོད་མ་རེད། ང་ཚོ་མཉམ་དུ་ཡོད་མ་རེད། ཁ་བྲལ་ཚར་རེད། སོང་ཙང་ཁོ་རང་སླར་ཡང་བོད་ཀྱི་དཔའ་བོ་ཅིག་ལ་སྐྱེ་བ་ལེན་སྨོན་འདུན་ཞུ་རོགས། ད་ང་ཚོ་ཕྱོགས་གཅིག་ནས་རྣམ་པ་ཚོ་བསམ་བློ་བཏང་། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་གྲལ་རྒྱག་རྒྱུ་ལབ་དགོས་ར། གྲལ་རྒྱག་རོགས། ཕྱི་རྒྱལ་ལུང་པ་ལ་ད་ཕྱི་རྒྱལ་ལུང་པ་ལ་འགྲོ་ས་གོ་སྐབས་ཅིག་རག་ཤོག་གུ་ཅིག་རག་སྐྱག་རྫུན་དེ་སྐྱག་རྫུན་བཞིན་ཤོག་གུ་རག་ཡོད། ད་དྲང་པོ་བཞིན་ཤོག་གུ་རག་ཡོད་མ་རེད། སྐྱག་རྫུན་བཞིན་སྐྱག་རྫུན་གྱི་འཁོར་ལོ་བསྐོར་གྱི་ཤོག་གུ་ཅིག་རག་ཨ་ནི་དངུལ་ཁྲ་ལ་ཕྲན་བུ་ཅིག་རག་ཡིན་དུས་ད་དཔེ་ཁྲལ་རྒྱག་བྱས། སོ་སོའི་ངོས་ནས་རང་བཙན་རྩོད་ཡས་ད་ཨ་ལེ་ཉིད་ལ་ཕར་བཞག་བཞག་ད་མི་གཞན་པས་རང་བཙན་རྩོད་པ་ཡིན་པ་ཡིན་ན་ཡང་དེ་ལ་ནི་དགག་པ་བརྒྱབ། སྡུག་རུས་ངན་ཚད་ལབ། སྤྱི་ཚོགས་ནང་ན་ག་འདྲ་བྱས་ནས་ཕུད་དགོས་འདུག་ཨ་ཁྲ་མ་འདྲ་ལྟ། ད་ང་ཚོ་བཟོ་འདྲ་བོ་དེ་འདྲ་ལ་ག་ལ་མ་ལ་ཁོ་ཁྱད་པར་ཁྱད་མི་ད་དེ་ཡིན་པ། ད་བཀུར་འོས་སྤྱི་འཐུས་ལ། བཀུར་འོས་སྤྱི་འཐུས་དྷ་རམ་ས་ལ་ལ་ཡ་ད་སྤྱི་འཐུས་སུ་འདྲ་བཞེངས་པ་ཡིན་ན་ཡང་། དེ་མི་མང་པོ་ཅིག་གིས་འོས་ཤོག་གི་ལམ་ནས་ཡར་སླེབས་བཞག་པ་ཤ་སྟག་བྱས་ར། དེ་འདྲ་ཡིན་དུས་དེ་ཚོ་མི་མང་གི་སྐུ་ཚབ་ཅིག་ལ་བསམ་བཏང་དགོས་རེད། ད་དེ་ཚོ་ལ་ག་རེ་ལབ་དགོས་རེད། དགོངས་པ་ཞུ་དགོས་ཡོད་སྐད་ཆ་བཤད་དགོས། ད་ང་ཚོ་རྣམ་པ་ཚོ་དེ་བསམ་བཏང་དགོས་སོང་ཙང་དེའི་ཆེད་ནས་ངེད་ཀྱིས་ད་རྟ་ནག་འཇིགས་མེད་བཟང་མོ་ལགས་ཀྱི་ཞལ་ཆེམས་འདི་བཏང་དགོས་རྒྱུ་མཚན་འདི། ད་ཆབ་སྲིད་བཙོན་ཟུར་ཚོ་ཡིས་ང་ཚོ་སྤྱི་ཚོགས་ལ་རེ་བ་ག་འདྲ་ཞིག་རྒྱག་གི་ཡོད་རེད། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་འདི་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་བསྡད་ཀྱི་ཡོད་རེད། ད་སྤྱི་འཐུས་ཚོ་དགོངས་པ་ཞུ་དགོས་ཡོད་ལབ་རྣམ་པ་ཚོ་གསན་རོགས། ད་སྤྱི་འཐུས་དགོངས་པ་ཞུ་དགོས་ཡོད་ན་ལབ་ཆོག་གི་རེད། ཡིན་པ་ཡང་ང་ཚོ་བསམ་བློ་ཞིག་བཏང་དགོས་རེད། དང་པོ་ཉིད་སྤྱི་འཐུས་མ་སླེབས་སྔོན་ལ་གང་ཟག་སུ་དང་སུ་ཡིན་པ་སྤྱི་འཐུས་མ་སླེབས་སྔོན་ལ་ཡ། སྤྱི་འཐུས་ཡར་སླེབས་ལ་ཡ་འོས་ཆོས་ལས་ཅི་ཡོད་རེད་ད། ང་ཚོ་ད་བོད་མིའི་སྒྲིག་འཛུགས་ཟེར་ན་མང་གཙོ་ཀ་བ་གསུམ་འདི་ད་ལྟའི་ཆ་ལ་ཡ་བཅའ་ཁྲིམས་ཀྱི་འོག་ལ་འགྲོ་གི་ཡོད་པའི་སྐད་ཆ་རེད། བཅའ་ཁྲིམས་ཀྱི་འོག་ལ་འགྲོ་གི་ཡོད་པའི་གནས་སྟངས་ཅིག་གི་ནང་ལོགས་ལ་སྐད་ཆ་བཤད་པའི་སྐབས་སུ། བྱ་བ་གང་དང་གང་འགྲིག་གི་མ་འགྲིག་གི་ས་མཚམས་དེ་ག་ནས་ཕྱེ་དགོས་རེད་ལབ་པ་ཡིན་ན། ཁྲིམས་དང་སྒྲིག་གཞི་དང་མཐུན་མ་མཐུན་གྱི་ཐོག་ནས་ཕྱེ་དགོས་རེད་མ་གཏོགས་གང་ཟག་སྒེར་བ། སྤེན་པ་ཚེ་རིང་སྣང་བ་འགྲོ་མ་འགྲོ་དང་ང་འདྲ་བོ་ཅིག་གི་སྣང་བ་འགྲོ་མ་འགྲོ་དང་དར་ནག་ཚོགས་པའི་སྣང་བ་འགྲོ་མ་འགྲོ་དེ་འདྲའི་གི་ལྟ་ནས་འགྲོ་གི་མ་རེད། ད་ག་ནང་བཞིན་ཆུ་བཞི་སྒང་དྲུག་གི་སྣང་བ་འགྲོ་མ་འགྲོ་དང་མདོ་སྨད་ཆོལ་ཁ་གི་མདོ་སྨད་ཚོགས་པའི་སྣང་བ་འགྲོ་མ་འགྲོ་དབུས་གཙང་ཚོགས་པའི་སྣང་བ་འགྲོ་མ་འགྲོ་མངའ་རིས་ཚོགས་པའི་སྣང་བ་འགྲོ་མ་འགྲོ། དེ་འདྲའི་གི་ཐོག་ནས་མི་དེ་ཡར་སྐྱེལ་བ་དང་མར་སྤེལ་བ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་དམངས་གཙོ་གི་སྤྱི་ཚོགས་དམངས་གཙོ་གི་སྤྱི་ཚོགས་མཚན་ཉིད་ཚང་བ་ཞིག་དང་ཨ་ནི་ཁྲིམས་ཀྱིས་སྲུང་སྐྱོབ་བྱས་པའི་ཁྲིམས་ཀྱི་ད་སྟངས་འཛིན་འོག་ལ་འགྲོ་གི་ཡོད་པའི་སྤྱི་ཚོགས་ཤིག་ཡིན་པ་ཡིན་ན། བྱ་བ་དེ་དང་དེ་འགྲིག་མ་འགྲིག་གི་ས་མཚམས་དེ་ཁྲིམས་ལ་ལྟ་དགོས། ད་ཁྲིམས་ལ་ལྟ་དགོས་དུས་ང་ཚོའི་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་ཡང་མ་ལངས་སྔོན་ལ་སྤྱི་འཐུས་ལ་ཚང་དགོས་པའི་འོས་ཆོས་གཅིག་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡང་སྤྱི་འཐུས་ལ་ཚང་དགོས་པའི་འོས་ཆོས་གཅིག་དང་སྤྱི་འཐུས་དེ་གལ་སྲིད་མར་ཕྱིར་འབུད་བཏང་པ་ཡིན་ན་ག་འདྲས་བཏང་དགོས་དེ་ལམ་ཁ་གཉིས་ཀ་བཟོས་བཞག་ཡོད་རེད། སོང་ཙང་ངས་དེ་རིང་རྣམ་པ་ཚོ་ལ་ཡང་སྤྱི་འཐུས་ལ་ཚང་དགོས་པའི་འོས་ཆོས་དེ་འདུག་མ་འདུག་ལ་འོས་ཆོས་དེ། བོད་རང་བཙན་ཚོགས་ཆེན་ལ་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་བདུན་དེ་ལ་ཡང་སྤྱི་འཐུས་ཀྱི་འོས་ཆོས་དེ་ཚང་གི་འདུག་ཚང་གི་མི་འདུག་དེ་ང་ཚོ་ཅིག་བསམ་བློ་ཞིག་བཏང་དགོས། དེ་སོང་ཙང་ངས་རྣམ་པ་ཚོ་ལ་གཟིགས་བདེ་པོ་ཡོང་བའི་ཆེད་དུ་འོས་ཆོས་དེ་མར་འདྲ་བཤུས་བྱས་ནས་འཁྱེར་ཡོད་ར། ངས་རྣམ་པ་ཚོ་ལ་རྣམ་པ་ཚོ་ཚང་མ་རྣམ་དཔྱོད་ལྡན་པའི་གང་ཟག་རིག་པའི་བརྡར་ཤ་ཆོད་པའི་གང་ཟག་དང་ནི་གཅིག་གི་ནམ་རྒྱུན་ལྡན་ནི། ད་ང་རང་ཚོ་མ་སྐད་ཆ་མ་སོ་བླང་དོར་འབྱེད་ཤེས་པའི་གང་ཟག་ཡིན་དུས་རྣམ་པ་ཚོ་དགོངས་པ་བཞེས། དང་པོ་དེ་ལ་ག་རེ་ཡོད་ལབ་པ་ན་བོད་ཀྱི་ཡུལ་མི་ཡིན་པ་ཟེར་ཞུ། བོད་ཀྱི་ཡུལ་མི་ཡིན་པ་ཟེར་ཚིག་དེ་གོ་བ་ལེན་པ་ཡུལ་མི་ཡིན་མིན་ས་མཚམས་ག་བ་ལྟ་དགོས་ན་པ་ཕ་མ་བོད་པ་ཡིན་མིན་སྐད་ཆ་ཡོད་མ་རེད། དེ་ཉི་མ་གྲོས་ཚོགས་ནང་ལ་བོད་ཀྱི་ཡུལ་མི་ཡིན་མིན་ཚིག་དེ་ག་ཟེར་ན་དཔྱ་ཁྲལ་ལག་དེབ་ལག་པ་ཡོད་མེད་དེ་རེད། རང་བཙན་ཚོགས་ཆེན་ལ་བོད་ཀྱི་སྤྱི་འཐུས་བདུན་ལ་འདི་འདུག་མི་འདུག་དང་པོ་འདི་ལྟ་དགོས་རེད། དེ་ནས་རང་ལོ་25་ཧྲིལ་བོ་ལོན་པ་ཟེར་ཞུ། 25་འདི་ཚང་མ་ལོངས་སྐྱོ་ཤ་སྟག་རེད། ང་ཚོ་ཧ་གོ་དགོས་ར། དེ་ནས་ཁྲིམས་ཁང་ངམ་སྨན་པ་ཚད་ལྡན་གྱི་རིག་ཚོགས་མ་ཟིན་པ་གསལ་བསྒྲགས་བྱས་པ་མ་ཡིན། ད་གང་ལྟར་ཁྲིམས་ཁང་དེ་འདྲའི་གི་མི་དེ་ཀླད་པ་ཏག་ཏག་ཡོད་མ་རེད། ད་གསལ་བསྒྲགས་མ་བྱས་པ་ཞིག་དགོས་དེ་ནི་མ་རེད། ང་ཚོ་སྤྱི་འཐུས་བདུན་ཀ་ཀླད་པ་ཐང་ཐག་ཆོད། ད་ཀླད་པ་ཐང་ཐང་མེད་མཁན་ད་ལྟ་རྡ་རམ་ས་ལ་མང་པོ་ཞིག་འཛོམས་བསྡད་འདུག་ཀླད་པ་ཐང་ཐང་མེད་མཁན་རྣམ་པ་ཚོ་ད་མཐོང་མཐོང་བ་རེད་བ། དྲ་རྒྱ་ནང་ལ་ཉི་མ་ཉིན་གང་མི་ཚང་མ་ལ་སྡུག་རུས་ངན་ཚད་རྐུན་མ་ཇག་པ་ལ་འགྲོ་དོན་ཀླད་པ་ཐང་ཐང་མེད་མཁན་དངོས་གནས་དེ་ཚོ་རེད་བ་ད། དེ་ནས་བུ་ལོན་སྒྲུབ་བྱེད་མ་ཐུབ་པ་མ་ཡིན་པ་ཟེར་ཞིག་དང་བུ་ལོན་སྒྲུབ་བྱེད་མ། ང་ཚོ་སྤྱི་འཐུས་བདུན་ཀ་ལ་བུ་ལོན་ཡོད་པའི་སྐད་ཆ་དེ་འདྲ་ནི་ཁྱད་མི་འདུག་ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཡིན་པ་ཟེར་དེ་མ་རེད། ད་མཐའ་མ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནི་མ་རེད། སྤྱི་འཐུས་བདུན་སུ་གང་བོད་མིའི་སྒྲིག་འཛུགས་ལས་བྱེད་མ་རེད། དེ་ནས་བོད་མིའི་ཁེ་ཕན་ལ་གནོད་གཞིའི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས་དངུལ་དངོས་ཁེ་ཕན་རིགས་མ་ཡིན་པ། ད་རྒྱལ་ཁབ་ད་དེ་ཚོ་ག་རེ་ལབ་དགོས་ཟེར་ན་སོ་པ་དེ་ཚོ་སྐད་བཤད་དགོས་རེད་བ། མི་རྒྱལ་ཁབ་གཞན་པ་ཟེར་ན་པེ་ཤག་ལེན་བྱས་སོ་སོའི་རྒྱལ་ཁབ་ལ་གནོད་སྐྱེལ་བའི་ལས་ཀ་སྐད་བཤད་དེ་ཚོ་ནི་མ་རེད། དེ་ཚོ་གི་ཡ་ལ་སྤྲད་ནས་ད་དཀའ་ངལ་ཞེ་པོ་བྱུང་སོང་བ། ཟླ་བ་ཕུན་སྐྱིད་ལགས་ཀྱིས་སྨོན་ལམ་མཐར་ཕྱིན་ལ་ཡ་ལ་སྤྲད་མི་དགོས་སྤྲད། དཀའ་ངལ་ག་ཚོད་བྱུང་སོང་ཁོང་ནི་སྐྱེལ་ཐུབ་མ་སོང་བ། ད་འདི་ཁོང་སྐྱེལ་ཡོད་པ་ཡིན་ན། ད་དེ་དེ་རིང་སྤྱི་འཐུས་སྨོན་ལམ་མཐར་ཕྱིན་ད་ཁྱེད་རང་ལ་སྤྱི་འཐུས་ཀྱི་འོས་ཆོས་ཚང་གི་མི་འདུག་ལབ་ཆོག་པ་རེད། ཡིན་པ་ཡིན་ན་ཁོང་སྐྱེལ་རག་མ་སོང་བ། དེ་ཡིན་དུས་འདི་ཚང་གི་ཡོད་མ། ད་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་འོས་བསྡུ་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ། འོས་བསྡུ་གི་སྒྲིག་གཞི་དང་མི་འགལ་བ་ཟེར། འོས་བསྡུ་སྒྲིག་གཞི་དང་འགལ་ཡོད་པ་ཡིན་ན་ཡར་ལངས་དགོས་ཆོག་གི་མ་རེད། འོས་བསྡུ་སྒྲིག་གཞི་དང་འགལ་མེད་པ་སོང་ན་ཡར་ལངས་ཡོད་རེད། ད་མཐའ་མ་དེ་ལ་བཙན་བྱོལ་ཡོད་མེད་བཅའ་ཁྲིམས་དེ་ད་དེ་ཚོ་གནད་འགག་གལ་མི་འདུག་སོང་ཙང་། དོན་ཚན་དགུ་ཡོད་རེད། ད་དོན་ཚན་དགུ། སོང་ཙང་ང་རང་ཚོ་ཁེ་ན་ཌ་རང་བཙན་ཚོགས་ཆེན་ལ་བའི་སྤྱི་འཐུས་བདུན་ལ། དེ་དོན་ཚན་དགུ་དང་འབྲེལ་བ་ཁོ་རང་ཡོད་མ་རེད། ད་གང་ལྟར། ཚོགས་འདུ་སྤྱི་འཐུས་ཀྱི་འོས་ཆོས་ཚང་མ་ཚང་ལ་སྐད་ཆ་བཤད་ས་བ་ཡོད་མ་རེད། ད་ཡིན་ན་ང་ཚོ་ཁ་ཤོབ་ཆེན་པོ་ཐོག་ནས་ཡ་དེང་སང་མི་ཁ་ཤས་ཀྱིས་སོ་སོ་སྣང་བ་མ་འགྲོ་བ་ལབ་སང་བ་ཁྱོད་ད་སྤྱི་འཐུས་ཀྱི་སྒྲིག་གི་ཁ་རེ་འོས་ཆོས་ཚང་གི་མི་འདུག་ཟེར། ད་སྒྲིག་ཁྲིམས་དང་འགལ་ཞིང་སྒྲིག་གཞི་དང་འགལ་ཞིང་མང་པོ་བཤད་བསྡད་ཀྱི་འདུག་ཁ་ནས་བཤད་ཆོག་ཡིན་ན་ཁྱེད་རང་གི་སྒྲིག་གཞི་དང་འགལ་ཟེར་སྒྲིག་གཞི་དེ་བསྟན་དགོས་ར། མཛུབ་གུ་བཙུགས་ས་ཞིག་དགོས་ཀྱི་རེད་བ། འདི་གཅིག་རེད། ད་འདི་རྣམ་པ་ཚོ་ཁེ་ན་ཌ་རང་བཙན་ཚོགས་ཆེན་ལ་ཕེབས་མཁན་སྤྱི་འཐུས་རྣམ་པ་ལ་སྤྱི་འཐུས་ཀྱི་འོས་ཆོས་ཚང་མ་ཚང་གི་གནད་དོན་གཅིག་དེ་རེད། ད་གཉིས་པ་དེ་ག་རེ་ཡོད་ལབ་པ་ཡིན་ན། སྤྱི་འཐུས་ཨའུཊ་བཏང་ཡ་ད་ང་ཚོ་མ་སོང་སྤྱི་འཐུས་འཕོ་འགྱུར་བཏང་ཡ་གི་ཡང་ལམ་ལུགས་གཅིག་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་རེད། ད་འོ་ན་ང་ཚོ་གི་ད་ལྟ་སྤྱི་འཐུས་བདུན་ཞོར་ལ་རང་བཙན་ཚོགས་ཆེན་ལ་ཕེབས་མཁན་སྤྱི་འཐུས་བདུན། སྤྱི་འཐུས་བདུན་འདི་ཨ་ནི་ཁྱེད་རང་ཚོ་རང་བཙན་ཚོགས་ཆེན་ལ་ཕེབས་ཤག་ད་འདི་འགྲིག་གི་མ་འདི་བྱས་པ་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ད་ཁྱེད་རང་ཚོ་སྤྱི་འཐུས་འཕོ་འགྱུར་བཏང་ཟེར་ཞོར་ཨའུཊ་བཏང་ད་ང་ཚོ་ཁ་ཐུག་བཤད་པ་ན་ཨའུཊ་བཏང་ཕྱིར་འབུད་བཏང་ཟེར་ཞོར་ར། ཕྱིར་འབུད་བཏང་ཡ་ཡིན་འོས་ཆོས་དེ་ཁྱེད་རང་ཚོ་ལ་ཚང་ཤག་ད་ཁྱེད་ཚོ་མ་ཕུད་ལབ་ཡ་གཅིག་ཡོད་རེད། འདི་འདུག་མི་འདུག་ལྟ་འོ་ར་ང་ཚོ། ད་སྤྱི་འཐུས་འཕོ་འགྱུར་བཏང་ཡ་གི་འོས་ཆོས་དེ་ག་རེ་རེད་ལབ་པ་ཡིན་ན་དེ་ཡ་རྣམ་པ་ཚོ་ཉན་དེ་ཁྱེད་དོན་ཚན་57པ་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་ཟེར་དེ་རེད། ད་འདི་ག་རེ་ལབ་ན་དོན་ཚན་དང་པོ་དེ་ལ་ག་རེ་ལབ་པ་ཡིན་ན་དོན་ཚན་གཉིས་མ་ཞོན་མ་རེད། དོན་ཚན་དང་པོ་དེ་ག་རེ། སྤྱི་འཐུས་སུ་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་བཅའ་ཁྲིམས་དེ་ཡི་དོན་ཚན་39པ་གསལ་བའི་དོན་ཚན་38པ་གསལ་བའི་ཟེར་བ། དོན་ཚན་38པ་གསལ་བའི་ཟེར་ན་དོན་ཚན་38པ་དེ་ག་རེ་ལབ་ན་ད་གིན་དེ་རེད། སྤྱི་འཐུས་འོས་ཆོས་དགུ་ཞུ་འདི་ཤེས་དགོས། དོན་ཚན་38པ་གསལ་བའི་སྤྱི་འཐུས་འོས་ཆོས་གང་རུང་མ་ཚང་བར་འགྱུར་བའམ་སྤྱི་འཐུས་ལྷན་ཚོགས་ནས་འཕོ་འགྱུར་བྱ་རྒྱུར་རྩ་འབོར་གསུམ་ཆ་གཉིས་ཡན་གྱི་ཐག་གཅོད་བྱུང་བ་ཟེར། འོ་འདི་རེད་ད། སོང་ཙང་དོན་ཚན་38ནང་ལ་གསལ་བའི་གི་འོས་ཆོས་དེ་དག་མ་ཚང་བའམ། ཡང་ན་ཨ་ནི་སྤྱི་འཐུས་འཕོ་འགྱུར་བཏང་ཡ་གི་ད་རྩ་འབོར་གསུམ་ཆ་གཉིས་དགོས་འདུག་བ། སྤྱི་འཐུས་ལྷན་ཚོགས་ནང་ལ་འོས་ཤོག་བླུགས་བྱས་ད་རྩ་འབོར་གསུམ་ཆ་གཉིས་ཀྱི་ཨ་ནི་སྤྱི་འཐུས་ད་རང་བཙན་ལྷན་ཚོགས་ལ་ཕེབས་མཁན་སྤྱི་འཐུས་བདུན་དེ་ད་ཕྱིར་འབུད་བཏང་དགོས་འདུག་ཅེས་འོས་ཤོག་འཕེན་པ་ཡིན་ན། ཨ་ནི་ཁོང་ཚོ་ཨའུཊ་འགྲོ་གི་རེད། དེ་མིན་པ་ཡིན་ན་ཁོང་ཚོ་ཨའུཊ་འགྲོ་གི་ཡོད་མ་རེད། ད་ཨའུཊ་ལ་ད་གང་ལྟར་ཕྱིར་འབུད་བཏང་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་གོང་ཞུས་ད་ལྟ་དར་ནག་འཇིགས་སྐུལ་ཚོགས་པ་གིས་ཁོ་རང་ཚོ་ཨ་མ་ལགས་དེ་གིས་ག་རེ་གསུང་གི་འདུག་ཨ་ནི་སྤྱི་འཐུས་ཁེ་ན་ཌ་རང་བཙན་ཚོགས་ཆེན་ལ་ཕེབས་པའི་ག་རེ་ཟེར་ཅི་འཕོ་འགྱུར་དགོངས་པ་ཞུ་བ་ལ་ཡ་ཞིག་ད་འདི་ཚོ་གཉིད་ལམ་བཏང་དགོས་ར་གཉིད་ལམ། ཁྱེད་རང་སྤྱི་འཐུས་ལ་ལངས་མ་ཐུབ་པ་ཡིན་དུས་ཁྱེད་རང་རྡོ་སྐྱོན་རེད་བ་དེ། མི་མང་གིས་འོས་ཤོག་མ་བླུགས་པ་ན་ཁྱེད་རང་རྡོ་སྐྱོན་རེད་དེ། དེ་མ་གི་ཆོས་བརྒྱུད་སྤྱི་འཐུས་འོས་ཤོག་གཅིག་ལ་ནས་གཅིག་ཐོབ་ནས་སླེབས་ཡོད་ན་རེད། གཉིས་ཐོབ་ནས་སླེབས་ཡོད་ན་རེད། ཁོང་ཚོ་ལ་ཕྲག་དོག་ཟ་ཡ་ཡོད་མ་རེད་བ། ཁོང་ཚོ་དེ་གས་དེ་མི་ལོ་10་20་དགོན་པ་ནང་ལ་བསྡད་སློབ་སྦྱོང་བྱས། དེ་སློབ་སྦྱོང་དེ་དེང་སང་ང་ཚོ་ཀོ་ལེ་ཇི་མཐོ་སློབ་ཀྱི་ཕོ་གསར་མ་གསར་སློབ་སྦྱོང་བྱེད་སྟངས་དེ་མ་རེད་བ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་དགོས་ར། སྡོམ་པ་ཡོད་པའི་སྟེང་ནས། ཨ་ནི་འཇིག་རྟེན་བྱེ་བྲག་པའི་གི་དགའ་དགའ་སྤྲོ་སྤྲོ་གི་བྱ་བ་མང་པོ་ཞིག་ལ་བློས་བཏང་བྱས་བྱས། ར་དོ་ལོག་ཚོན་མདོག་དམར་པོ་ད་སངས་རྒྱས་ན་བཟའ་ཚོན་མདོག་དམར་པོ་དེ་གོན་བྱས། མཚན་མོ་ཡིན་ན་རེད། ཉིན་གུང་ཡིན་ན་རེད། ཞོགས་ཀས་ཡིན་ན་རེད། ཞོགས་ཀས་སྔ་ལངས་དགོང་ཕྱི་ཉལ་བྱས་སློབ་སྦྱོང་བྱས་བྱས་གང་ལྟར་མ་ལྟར་རང་རང་སོ་སོ་ཡི་གདན་ས་ག་བ་ཡོད་པ་དེ་ནས་སློབ་སྦྱོང་བྱས་ནས་རྩེ་ཕུད་བཏོན་བྱས་པ་ཤ་སྟག་ཆགས་བསྡད་དགོས་ར། དེ་མིན་ན་ང་རང་ཚོ་ནང་བཞིན་མ་རེད་བ། ཡ་གའི་ཁུངས་མ་འཁྱོལ་ཕ་གའི་ཁུངས་མ་འཁྱོལ་བྱས་མཐའ་མ་དེ་ལ་མགོ་སྐོར་སྐྱག་རྫུན་འཁོར་ལོ་སྐོར་ཅིག་ཕྱི་རྒྱལ་ལ་སླེབས་བྱས་ཨ་ནི་ཁ་རྒྱག་པ་ཞིག་དེ་འདྲས་མ་རེད་བ། སོ་དེ་ཚོ་ལ་ཕྲག་དོག་ཟ་ན་སོ་སོ་རྡོ་སྐྱོན་རེད། རེད་བ། སོ་སོ་དེ་ཚོ་ལ་དགའ་གི་མེད་ན་དེ་ཡང་སོ་སོ་རྡོ་སྐྱོན་ཅིག་རེད། ཁོང་ཚོ་མ་རེད། སོང་ཙང་ཁྱེད་རང་ཚོ་གི་རང་བཙན་ཚོགས་ཆེན་ལ་ཕེབས་པའི་སྤྱི་འཐུས་བདུན་དེ་དགོངས་པ་ཞུ་དགོས་ལས་སྐད་ཆ་དེ་ཚོ་ཉི་མའི་གཉིད་ལམ་རེད་ཅེས་ངས་ད་དུང་འདི་ཞུ་ཡིན་ར། དེ་མ་གཏོགས་ངས་ཁོང་ཚོ་ལ་སྡུག་ཅག་དེ་འདྲས་ལབ་ན་ཡག་པོ་གང་ཡང་མི་འདུག་བོད་པ་གཅིག་པ་རེད། ད་དུང་ངས་ག་རེ་ལབ་ཡ་ལབ་ན། ཁེ་ན་ཌ་རང་བཙན་ཚོགས་ཆེན་ལ་ཕེབས་པའི་སྤྱི་འཐུས་བདུན་རྩ་དགོངས་ཞུ་དགོས་ལབ་དེ་ཉི་མའི་གཉིད་ལམ་རེད་ལབ་ཡ་འདི་གཅིག་རེད། ཉི་མའི་གཉིད་ལམ་ཟེར་བརྗོད་རོགས་ང་ཚོ། ཉི་མའི་གཉིད་ལམ་དང་དཔེ་ཆ་ནང་བཤད་པ་ན་རི་བོང་གི་རྭ་མོ་གཤམ་གྱི་བུ་ནམ་མཁའི་མེ་ཏོག་ཟེར་དེ་འདྲ་ཡོད་རེད། དེ་ཚོ་དང་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། སྤྱི་འཐུས་བྱེ་བྲག་པ་ཅིག་སྤྱི་འཐུས་ལངས་ཆོག་མ་ཆོག་གི་འོས་ཆོས་ཚང་མ་ཚང་ལྟ་དགོས་རེད་མ་གཏོགས་གང་ཟག་ཁྱེད་རང་ཚོ་འདྲ་བོ་ཅིག་གི་སྣང་བ་ག་འདྲ་གི་ཐོག་ནས་ཁོ་དགོངས་པ་ཞུ་དགོས་གཉིས་དགོངས་པ་ཞུ་དགོས་གསུམ་དགོངས་པ་ཞུ་དགོས་ལབ་ན་ཨ་ནི་ང་ཚོ་ཡི་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་ལབ་ཆོག་ལ། ང་ཡི་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་ལབ་ཆོག་ང་ཡི་ཨ་ནི་རྒྱ་རི་སྒྲོལ་མ་དགོངས་པ་ཞུ་དགོས་རྒྱ་རི་སྒྲོལ་མ་དགོངས་པ་ཞུ་གི་རེད་ག་བ་ཞུ་གི་རེད། རྒྱུ་མཚན་ཅིག་བཤད་དགོས་རེད་བ། འོ་འདི་སོང་འདི་སོང་ཙང་ངེད་ཀྱིས་རྣམ་པ་ཚོ་ལ་ད་ངས་འགོ་དེ་ལ་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་གསུང་དེ་རྒྱུ་མཚན་དེ་རེད། རྟ་ནག་འཇིགས་མེད་བཟང་པོ་ལགས་མི་ལོ་37རིང་བོད་རང་བཙན་གྱི་ཆེད་དུ་བཙོན་ཁང་ནང་བཞུགས་པ་རེད། ཁོ་རང་གསོན་པའི་རིང་ལ་ད་མ་ཤི་གོང་ལ་ཡང་ཕྱི་རྒྱལ་ལ་ཕེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པའི་རྗེས་ལ་ཡིན་པ་ཡིན་ན་ཡང་། ཁོ་རང་གིས་ག་རེ་གསུངས་ཡོད་ལབ་པ་ཡིན་ན་ང་བོད་རང་བཙན་ཡིན་ཞེས་ཁོ་རང་གིས་ཚིག་ཐག་ཆོད་པོས་གསུངས་ཡོད་རེད། ད་ཡིན་ན་དེ་རིང་སྟབས་མ་ལེགས་པ་ལ། ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་བཞུགས་ཡོད་མ་རེད་དེ་ཡིན་པ་ཡིན་ད་ཁོ་རང་གི་གསུང་དེ་ཚོ་ལ་ཡ། ཨ་ནི་ཁས་ལེན་ཕར་བཞག་པའི་རྩིས་མེད་བཏང་བྱས་དེ་འདྲས་བྱེད་བསྡད་ཀྱི་འདུག་ད་འདི་པར་དེ་འདིར་ཞིག་རྣམ་པ་ཚོ། དེ་དུས་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་མཚོ་མོ་ལགས་ཨ་མི་རི་ཀ་གི་སྨན་ཁང་ནང་བཞུགས་བསྡད་པའི་སྐབས་སུ་དཔལ་ལྡན་རྒྱལ་ལགས་ཕ་གིར་མཇལ་ཁ་ཕེབས་འདུག་འདི་གི་པར་དེ་འདི་རེད་དཔང་རྟགས། ཏོ། དེ་སྟག་སྣ་འཇིགས་མེད་མཚོ་མོ་ལགས་དེ་ཏོ། ད་དེ་སྨན་པ་འགྲོ་བཞིན་ཉེ་རང་དེ་དཔལ་ལྡན་རྒྱལ་རེད་བ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་VOA་འདི་གཅིག་རེད་ཁོང་། དེ་རེད། དཔང་རྟགས་འདྲ་བོ་ཞིག་རེད་ད་ག་ན་མ་ད། སོང་ཙང་འདི་བྱས་ངས་རྣམ་པ་ཚོ་ལ་ཅིག་ཞུ་དགོས་བསམ་སོང་བ། ཨ་ནི་འདི་གཅིག་ད་དེ་ནས་གཅིག་འདི་ག་རེ་ཡོད་ལབ་པ་ཡིན་ན། ཁ་ཤས་ཀྱིས་ལབ་ཀྱི་འདུག་ཨ་ནི་ད་ལྟ་འདི་ཡིན་པས་ཕལ་ཆེར་ད་ཡང་ངས་རྣམ་པ་ཚོ་ལ་བརྙན་ཐུང་ཅིག་བཏང་དགོས་བ། ད་ལྟ་འདི་རེད། སྤོ་ལགས་ཅིག་འདུག་ག་སྤོ་དེ་མིང་ག་རེ་ཟེར། ཕུར་བ་དཔོན། ཕུར་བ་དཔོན་ཅིག་ལབ་ཀྱི་འདུག་ད་ག་རེ་ཡིན་ན་མིན་ན་སྤོ་ལགས་ཅིག་འདུག་སྤོ་ལགས་འདི་ཡ་གི་བཞེངས་བྱས་ཁོ་རང་སྡིངས་ཆ་སྒང་ལ་སླེབས་བྱས་ཡང་ཁོ་རང་བཀའ་མོལ་ཅིག་གནང་གི་འདུག་དེ་བཀའ་མོལ་འདི་ད་ཁོ་རང་གིས་གཙོ་བོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཅིག་བཤད་བསྡད་ཀྱི་འདུག་ར། དེ་ཡང་ངེད་ཀྱིས་རྣམ་པ་ཚོ་ལ་ཅིག་སྐད་ཆ་དེ་ལ་ང་ཚོ་གཤག་བཅོས་ཅིག་བཏང་ན་བསམ་སོང་ར། གཤག་བཅོས་བཏང་ལས་ཤིག་དང་འདི་ན་ཤེས་བྱས་ངས་སྤོ་ལགས་ཀྱི་བཀའ་མོལ་དེ་ལ་གཤག་བཅོས་ཅིག་བཏང་། དང་པོ་ང་ཚོ་སྤོ་ལགས་ཀྱི་སྐད་ཆ་དེ་ཅིག་ཉན་དགོས་ར། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་མདོར་བསྡུས་ཤེས་ན་མ་ཤེས་དེ་བོད་མིའི་རྩ་དོན་རེད། ཉ། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་མདོར་བསྡུས་ཤེས་ན་མ་ཤེས་དེ་བོད་མིའི་རྩ་དོན་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་དང་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་རང་སྐྱོང་ཚད་ལྡན་གྱི་ཡོང་ཡག་གི་ཆེད་དུ་ལ་བཏོན་བཞག་པའི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཅིག་རེད། དེ་ལ་ཡང་མི་མང་གིས་རྒྱབ་སྐྱོར་བྱས་ཡོད་རེད། གྲོས་ཚོགས་ཀྱིས་མོས་མཐུན་བྱས་ཡོད་རེད། ད་དེ་ངོས་ལེན་མེད་ཟེར་ནས་དངོས་སུ་མར་དོན་བྱས་ནས་གི། ལྷག་པར་དུ། ལྷག་པར་དུ། ལྷ་རྒྱ་རི་གི་ད་ལྟ་གོ་མ་དེ་གི། ལག་པ་གཉིས་གཡོན་འདྲེན་བྱས་བྱས་ནས་སྐུ་མདུན་ལ། སྐུ་མདུན་གྱིས་དབུ་མའི་ལམ་བཤད་པ་རྒྱག་གི་འདུག་བ། ལག་པ་གཉིས་ཀ་འདར་སིག་བརྒྱབ་ནས། ལག་པ་གཉིས་འདར་སིག་བརྒྱབ་ནས་བཤད་ཀྱི་འདུག་བ། སོ་རྣམ་པ་ཚོ་གསན་ཡ་ཁོ་རང་ག་ལ་ལ་དབུ་མའི་ལམ་ངོས་ལེན་བྱེད་ཀྱི་མི་འདུག་ཅེས་དེ་ལབ་ཀྱི་འདུག་དབུ་མའི་ལམ་ངོས་ལེན་བྱེད་ཀྱི་མི་འདུག་ལབ་པ་ཡིན་ན་ད་ང་ཚོ་སྐད་ཆ་དེ་ལ་ག་བ་ཏོ་ང་ཚོ། ད་དཔེར་ན་ང་འདྲ་བོ་ཡིན་ན་ཁེ་ན་ཌ་ནང་བསྡད་དགོས། ཁེ་ན་ཌ་བསྡད་ཀྱི་ཡོད་དུས་ང་ཁེ་ན་ཌ་ཡི་རྒྱལ་ཁབ་ཀྱི་ཁྲིམས་ལ་ངོས་ལེན་བྱེད་དགོས་ད་རྩ་ཁྲིམས་ལ། དེ་ག་ནང་བཞིན་ང་དེབ་སྔོན་པོ་འཁྱེར་ནས་འགྲོ་མཁན་ཡིན་དུས་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ངས་བརྩི་བཀུར་བྱེད་དགོས། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་མགོ་ནས་མཇུག་ག་བ་ཡིན་པ་ཡིན་ན་དབུ་མའི་ལམ་ལ་འགྲོ་དགོས་རེད། དབུ་མའི་ལམ་ལ་ངོས་ལེན་བྱེད་དགོས་རེད་ཟེར་དེ་ཡོད་ཁོ་རང་མ་རེད་ད། དེ་ཡོད་ན་སྤོ་ལགས་ཁོ་རང་ང་ལ་བསྟན་ད་ར། བསྟན་ད་ར། ད་ཁོ་རང་ལ་པེ་ཤ་ནི་མ་དགོས་ལ་ཡོད་ན་གཞན་པ་ག་རེ་དགོས་ན་ང་ཚོས་སྤྲད་ཆོག་ར། ངེད་ཀྱིས་ད་ལྟ་ད་ང་ལོ་40་སླེབས་ཚར་རེད། ཕལ་ཆེར་ད་ང་མང་ན་ལོ་60་བར་བསྡད་ཡོད། 65་བར་བསྡད། དེ་ལོ་ལྷག་མ་ལོ་25་བྱེད་དོ། དེ་ངས་ལོ་དེ་སྤོ་ཁོ་རང་ལ་སྤྲད་ཆོག་ཁོ་རང་བསྡད་བཞག་འགྲིག་ར། ངས་ཚེ་ང་འཛམ་བུ་གླིང་འདི་ཞེ་པོ་ཞེ་པོ་བསྡད་ནས་བྱེད་ཤེས་བྱེད་མེད་ཨ། ཞེ་པོ་དེ་འདྲ་ཚེ་རིང་པོ་དེ་འདྲ་བསྡད་འདོད་པ་ཟེར་མཁན་མེད་ར། དྲང་པོ་ལབ་ང་དེ་འདྲ་ཚེ་ལ་ཆགས་ཞེན་འདྲ་བོ་དེ་འདྲ་གང་མེད། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་སྤོ་ལགས་ཁོ་རང་གིས་ཁོ་རང་ལ་འདི་དྲི་བ་འདི་ཡིན་ར། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས། བཅའ་ཁྲིམས་རིན་པོ་ཆེ་ཡི་མགོ་མཇུག་བར་གསུམ་ག་བ་ཡིན་པ་ཡིན་ན་ཡང་། བོད་པ་ཞིག་ཡིན་པ་ཡིན་ན་བོད་ཀྱི་ཡུལ་མི་ལབ་པ་དང་བོད་ཀྱི་ཡུལ་མི་ཞིག་ཡིན་པ་ཡིན་ན་དབུ་མའི་ལམ་འགྲོ་དགོས་རེད་ཟེར་དེ་འདྲ་ག་བ་འདུག་དེ་ཅིག་བསྟན་རོགས་བྱེད་དང་ཁོ་རང་ལབ་ཡས་ཡིན་ར། ངས་འདི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་པ་ཡིན་ན་མི་དེ་ཚོ་གྲས་དེ་ཚོ་བཙན་བྱོལ་ཡུལ་མིའི་བཅའ་ཁྲིམས་ཁྱོན་ནས་ཀློག་གི་ཡོད་མ་རེད་ད། དེ་ཚོ་གྲས་ཤིག་ཏོ། བཅའ་ཁྲིམས་ཁྱོན་ནས་ཀློག་གི་ཡོད་མ་རེད་ད། སྣང་བ་གང་དྲན་བཤད་འགྲོ་གི་རེད་ཚོ། ཨ་ནི་མང་པོ་བཤད་ན་ག་ལབ་རེད། ང་ཚོ་ལོ་ཆེན་པོ་རེད། ཉམས་མྱོང་ཞེ་པོ་བསགས་ཡོད་ལབ་རེད། ཉམས་མྱོང་བསགས་ཡོད་པ་བདེན་པ་རེད། ཉམས་མྱོང་བསགས་ཡོད་དེ་ང་ཚོའི་ཆེད་དུ་བསགས་ཡོད་མ་རེད་བ། མི་སུ་ཡིན་པ་ཡིན་ན་འཛམ་བུ་གླིང་ལ་སླེབས་པའི་ཉིན་མོ་ནས་བཟུང་ནས་སྐར་མ་རེ་རེ་ཉམས་མྱོང་ངང་ལ་འགྲོ་གི་རེད་བ། ཉམས་མྱོང་ཟེར་ན་དོན་དག་རྡོག་རྡོག་ག་རེ་བཤད་པ་ག་རེ་རེད་ལབ་པ་འདི་འདས་པའི་གནས་ཚུལ་ཅིག་རེད་བ། འདས་པ་ཟེར་ན་ད་ལྟ་ལ་ལྟོས་ཏེ་འདས་པ་བཞག་དགོས་རེད་བ། རེད་བ། ད་ལྟ་ངའི་སྔོན་ལ་ངའི་ད་ལྟ་ཆུ་ཚོད་ག་ཚོད་ཡིན་པ་ཡིན་ན་དེ་གི་སྐར་མ་གཅིག་སྔོན་དེ་ག་རེ་འདས་པ་ཕྱིན་འདས་པ་ཚར་ར། དེ་ཉམས་མྱོང་རེད་བ། དེ་འདྲ་ཡིན་དུས་ང་ཚོ་ལ་ཉམས་མྱོང་ཞེ་པོ་ཡོད་ལབ་ན་སུ་ལ་ཡུས་བཤད་ག་འགྲོ་བ་རེད། ང་འཛམ་བུ་གླིང་འདི་ག་སླེབས་ནས་ཕལ་ཆེར་ལོ་40་ཕྱིན་ཚར་ཤག་ང་སུ་ལ་ལབ་ག་འགྲོ་བ་རེད། ང་ལོ་40་ཉམས་མྱོང་བསགས་ཡོད་ལབ་ན་སུ་ལ་ལབ་ག་རེད། དེ་ལྡོག་སྐྱོན་རེད། ང་ཚེ་རིང་པོ་བསྡད་དགོས་ན་དེ་ལས་བས་ང་ཉམས་མྱོང་མང་ང་རག་གི་རེད། ང་ཚེ་ཐུང་ཐུང་བསྡད་ཡོད་ན་དེ་ལས་བས་ཉམས་མྱོང་ཐུང་ང་ཡོད་རེད། ཚེ་རིང་ཤོས་དེ་ལ་ཉམས་མྱོང་མང་ཤོས་ཡོད་རེད། འདི་ཁོ་རང་གི་རྒྱན་ཆ་ཡིན་མིན་བཟོ་འདྲ་འདི་ཁྱད་མ་རེད་བ། དེ་ཁོ་རང་ཚེ་རིང་པོ་བསྡད་པ་རེད། དེ་འདྲ་ཡིན་ནའི་སྤོ་ལགས་ཁོ་རང་སྤོ་ལགས་དེ་ཚོ་བཅའ་ཁྲིམས་ཁྱོན་ནས་ཀློག་གི་ཡོད་མ་རེད་ད། བཅའ་ཁྲིམས་དོན་ཚན་12་པའི་ནང་ལ་ག་རེ་ཡོད་རེད་ཞུ་བ་ཡིན་ན། བཅའ་ཁྲིམས་དོན་ཚན་12་པའི་ནང་ལ་གཞི་རྩའི་རང་དབང་དང་ཐོབ་ཐང་ཟེར། གཞི་རྩའི་རང་དབང་བེ་སིག་རའིཊ་ལབ་ཡོད་རེད། འདི་ཁྱེད་རང་མགོ་མཇུག་བར་གསུམ་ག་པར་ལྟ་བ་ཡིན་ན་ཡང་དབུ་མའི་ལམ་འགྲོ་དགོས་ཟེར་ནས་ཡོད་ཁོ་རང་མ་རེད་ད། བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་གང་ཡིན་དེ་ལ་ཡུལ་མི་ཚང་མ་གིས་དེ་ལ་ནི་བརྩི་བཀུར་བྱེད་དགོས་ཟེར་དེ་ནས་ཡོད་རེད། བརྩི་བཀུར་ཟེར་དེ་ཁས་ལེན་པ་གཉིས་ཁ་ཁ་རེད། རེད་བ། ག་རེ་ཡོད་ལབ་ན་ལུས་སྲོག་འདོད་དབང་ཁམས་དབང་བཅས་ཀྱི་ཐོབ་ཐང་ཟེར་ཅིག་བྲིས་ཡོད་རེད། དང་པོ་འདི་རེད། འདི་ལྟ་བ་སྐད་ཆ་བཤད་ཀྱི་ཡོད་མ་རེད། གཉིས་པ་དེ་ལ་གཏམ་བརྗོད་རེད། གཏམ་བརྗོད་རང་དབང་རེད་ལ། གཏམ་བརྗོད་རང་དབང་ཟེར་ན་སྐད་ཆ་ག་རེ་བཤད་བཤད་འདོད་པ་རེད་ལ། ད་ཡིན་ནའི་ཁོ་ སྐད་ཆ་ག་རེ་བཤད་པ་ཡིན་གཅིག་ཡོད་ཡོད་ར་མེད་དེ་ཆོས་ལུགས་ལ་དམའ་འབེབས་མ་བཏང་བ་ཞིག་དགོས་ཀྱི་རེད་བ། དེ་གསུམ་པ་དེ་ལ་འགྲོ་འོང་ལ། འགྲོ་འོང་ཟེར་དུས་ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་འགྲོ་འོང་ཞེ་པོ་བཤད་ས་གང་ཡོད་མ་རེད། འཛམ་བུ་གླིང་ཚང་མ་འཐོར་ཏེ་དཔེར་ན་ཁེ་ན་ཌ་འདྲ་བོ་ནི་ག་རེ་ཡོད་ལབ་པ། ཁེ་ན་ཌ་མི་སེར་ཆགས་པ་ཉིན་མོ་ནས་བཟུང་ནས་ཁེ་ན་ཌ་གི་ས་ཆ་ཚང་མ་ལ་ཁྱེད་རང་འགྲོ་ཆོག་གོ། བོད་ནང་ཡིན་ན་ལྷ་ས་ནས་གཞིས་ཀ་རྩེ་འགྲོ་ལ་ཆོག་མཆན་ཡོང་ཞུ་དགོས་རེད་ཟེར་གྱི་འདུག་ཡང་དེ་ལ་དེ་འདྲ་ཡོད་མ་དེ་འགྲོ་འོང་ཟེར་ན་འོ་འདི་ཟེར་དགོས་རེད། ད་དེ་ནས་གསུམ་པ་བཞི་པ་དེ་ག་ལ་གསར་ཤོག་དུས་དེབ་རྩོམ་ཡིག་རིགས་པར་འགྲེམས་དང་ཁྱབ་སྤེལ་ལ། གསར་ཤོག་ལ་ཚགས་པར་ལབ་དགོས། དུས་དེབ་ལབ་དགོས། རྩོམ་ཡིག་ནི་བྲིས་ཆོག་གི་རེད། དེ་གོ་བ་དེ་འདི་ན་ལ། རྩོམ་ཡིག་ནི་དབུ་མའི་ལམ་བྲིས་དགོས་རེད་ཟེར། དུས་དེབ་ནི་དབུ་མའི་ལམ་ནི་ཞིག་སྟོན་དགོས་རེད། གསར་ཤོག་ནི་དབུ་མའི་ལམ་ཟེར་ཁོ་གོ་བ་དེ་མི་འདུག་བ། ངས་འདིའི་སྐད་ཆ་འདི་སྤོ་ཕུར་པ་དཔོན་ལས་སྤོ་དེ་ལ་སྐད་ཤིག་ཡོད་དེ་ལ། ཁོ་རང་ཐུག་པ་ཡིན་ན་ཡང་ད་ག་རང་ལབ་ཡ་ཡིན་དེ། གལ་སྲིད་ཁོང་ང་ལ་སྐད་ཆ་རེ་དྲིས་པ་ཡིན་ད་ག་རང་ལབ་ཡ་ཡིན་དེ་ལ། ལྔ་པ་དེ་ལ་གོ་མཚོན་མེད་པ་ཞི་བའི་འདུ་ཚོགས་ཟེར། ད་དེ་ཚོ་ངོས་ནས་ཚུལ་རེད། གོ་མཚོན་མེད་པ་ཞི་བའི་འདུ་ཚོགས་ཟེར་དེ་འཛམ་བུ་གླིང་རང་བཙན་གཞན་པ་ལ་ད་འཇིགས་སྐུལ་རིང་ལུགས་པ་ཁ་ཤས་ཨ་ནི་མི་བཞི་ལྔ་དང་མཉམ་དུ་བསྡད་ཅིག་ལག་ཆ་འདྲ་མི་འདྲ་དེ་འདྲ་ཆིག་ཏུ་དེ་འདྲ་མ་བྱེད་ཟེར་གོ། དེ་ཚོ་འགྲིག་གོ་རེད་ད། ད་དེ་ནས་མ། དཔེར་ན་བདུན་པ་དེ་ལ་ཅིག་ལྟ་བ་ནི་ཆོས་དང་རིག་གནས་དཔལ་འབྱོར་མཉམ་འབྲེལ་སྤྱི་མཐུན་ཅན་གྱི་ཚོགས་ཁག་འཛུགས་པ་དང་ཚོགས་པར་ཞུགས་པ་ལ་ད། ཆོས་དང་རིག་གནས་དཔལ་འབྱོར་མཉམ་འབྲེལ་སྤྱི་མཐུན་ཅན་གྱི་ཚོགས་པ་བཙུགས་ཆོག་གོ། ཆོས་ཀྱི་ཚོགས་པ་བཙུགས་ཆོག་གོ། ཆོས་ཀྱི་ཚོགས་པ་ལ་དེ་ཡིན་གཅིག་མིན་གཅིག་དགེ་ལུགས་ཀྱི་ཚོགས་པ་བཙུགས་ཟེར་གྱི་མི་འདུག་བ། དེ་ནི་ཆོས་ལ་བྲིས་བཞག་འདུག་བ། ནང་པའི་ཚོགས་པ་ད་ནང་པ་ཟེར་ན་དགེ་ལུགས་བཙུགས། རྙིང་མ་བཙུགས། ས་སྐྱ་བོན་པོ་ཇོ་ནང་ད་གཞན་པ་ག་རེ་ཡོད་ན་མེད་ན། བུ་སྟོན་ག་རེ་ཡོད་ན་མིང་མི་འདུག་ག་རེ་ཡིན་ན་བཙུགས་ཆོག་འདུག་ཁ་ཆེ་ཡོད་ན་ཁ་ཆེ་ཚོགས་པ་བཙུགས་ཆོག་གོ། ཧིན་དུ་ཡོད་ན་ཧིན་དུ་ཚོགས་པ་བཙུགས་ཆོག་གོ། ད་ཡིན་གཅིག་མིན་གཅིག་དབུ་མའི་ལམ་གྱི་ཚོགས་པ་བཙུགས་གོ་ཁྲིད་ཤག་ད་ནི་རང་གི་ཤེས་ཚད་དང་མཉམ་པ་བོད་མིའི་སྒྲིག་འཛུགས་ཀྱི་ལས་རིགས་གང་རུང་དུ་ཞུགས་རྒྱུའི་གོ་སྐབས་འདྲ་མཉམ་ཟེར། སོ་སོ་གི་ཤེས་ཚད་ལ་དཔག་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཀ་ནང་ལ་འཛུལ་ཆོག་གོ་རེད་ལབ། དེ་མ་གཏོགས་དབུ་མའི་ལམ་འཁྱེར་དགོས། དངོས་གནས་བྱས་ན་དེ་ལ་བྲིས་དགོས་ར། བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ནང་འཛུལ་བ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་འཁྱེར་དགོས་རེད་ཟེར་གོ་དེ་མི་འདུག་བ། དེ་ན་མི་འདུག་བ། ད་གཞན་པ་ཚོ་ཕར་བཞག་ད་ཡོད། བྱས་ཙང་འདི་ཚོ་ང་ཚོ་ཧ་གོ་དགོས་ད། འདི་ཚོ་ཧ་མ་གོ་བ་ཡིན་ན་དཀའ་ངལ་ག་རེ་ཡོད་ཟེར་ན་སྤྱི་ཚོགས་ནང་ལ་མི་ཁ་ཅིག་གིས་བཤད་རྐྱང་བྱེད་འགྲོ་བསྡད་ཀྱི་འདུག་བ། ཨ་ནི་རིགས་གཅིག་གིས་དངོས་གནས་རེད་བསམ། ད་དེ་ཚོ་དེ་མི་རྒན་པ་རེད། རྡ་རམ་ས་ལ་ལ་བསྡད་དགོས། རྡ་རམ་ས་ལ་ལ་བསྡད་པ་ཡིན་ན་སྤྱི་སྤྱོད་ཡོད་མེད་བཅའ་ཁྲིམས་ཤེས་པའི་ཁྱབ་ཀྱི་མ་རེད་ད། ལྷ་ས་མི་གིས་ལྷ་སའི་བྱེའུ་མ་བྱ་ལབ་ཡ་དེ་འདྲ་འདུག་བ། དཔེར་ན་ང་འདི་ལ་སླེབས་ད་ལོ་4་6་འགོར་ཏེ་ང་ལུང་པ་དེ་གི་ས་ཆ་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཁ་ཤས་ང་འགྲོ་མ་མྱོང་བ་དེ་འདྲ་ད་ལྟ་ཡོད་ད། སོང་ཙང་ཧང་སང་ཡ་ཁྱད་མི་འདུག་བ། རྡ་རམ་ས་ལ་ལ་ཡོད་པ་ཙམ་གྱིས་གོང་ས་མཆོག་གི་བྱིན་རླབས་ཐོབ་བཞག་པ་ཅིག་དང་། རྡ་རམ་ས་ལ་ལ་ཐག་རིང་པོ་སྡོད་པ་ན་གོང་ས་མཆོག་གི་བྱིན་རླབས་མ་ཐོབ་པ་དེ་འདྲ་མ་རེད་འདུག་བ། དེང་སང་རྡ་རམ་ས་ལ་ལ་བསྡད་ཡོད་པ་ན་གོང་ས་མཆོག་གི་བྱིན་རླབས་མ་ཐོབ་པ། གོང་ས་མཆོག་གི་བྱིན་རླབས་ད་ལས་ཕར་བཞག་སངས་རྒྱས་ཀྱི་རིགས་ཁོ་རང་མེད་མཁན་དེ་འདྲ་མང་པོ་འདུག་བ། ཕྱག་དཔེ་གཟིགས་མྱོང་མཁན་ཚོ་ཧ་གོ་གི་རེད། ད་གང་ལྟར་མ་ན་རྒྱུད་བླ་མ་ཡིན་ན་ཅིག་ཚིག་ཅིག་ཡོད། ལ་ལ་ཐར་པ་ཆ་མཐུན་དགེ་བ་མེད། དཀར་པོ་དམན་པ་ཡི་རྒྱུ་དང་བྲལ་ཟེར་དེ་འདྲའི་རྡ་རམ་ས་ལ་ལ་མང་པོ་མཐོང་ཡ་འདུག་དེ་འདྲ་ཡིན་དུས། ངའི་སྤོ་ལགས་ཁོ་རང་ལ་ལབ་ཀྱི་ཡོད་རེད། ཁོ་རང་ག་ལ་ཡིན་ལབ་ན། དབུ་མའི་ལམ་ཁས་ལེན་གྱི་མི་འདུག་ད་གང་ལྟར་མ་ད་ཚུར་ལབ་དགོས་ལ་གཙོ་བོ་རང་བཙན་གྱི་ལྟ་བ་ཡོད་ཀྱི་སྤྱི་འཐུས་ཚོ་ལ་ལབ་དགོས་རེད་སྤོ་ལགས་ཀྱིས་ར། སོང་ཙང་ངའི་སྤོ་ལགས་ཁོ་རང་ཞུ་ཡས་དབུ་མའི་ལམ་ཁས་མ་ལེན་པ་དང་རང་བཙན་གྱི་ལྟ་བ་མེད་མཁན་དེ་ཕར་བཞག་ང་འདྲ་བོ་ཡིན་ན་དབུ་མའི་ལམ་ལྟ་བ་འགྲོ་མཁན་མི་དེ་ནས་མེད། ཡིན་ན་དཔྱ་ཁྲལ་ལག་དེབ་སྤོ་ལགས་ཁྱེད་རང་ལས་པེ་ཤ་མང་ང་ངས་སྤྲད་ཀྱི་ཡོད་རེད། ང་ཚོ་ཨ་མི་རི་ཀ་ཌོ་ལར་བརྩིས་ནས་སྤྲད་ཀྱི་ཡོད་རེད། ང་ཚོ་སྤྱིར་བཏང་བསྡད་ས་ཁེ་ན་ཌ་ལ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གི་པེ་ཤ་དེ་བརྩི་ས་དེ་ཨ་མི་རི་ཀ་པེ་ཤ་ལ་བརྩིས་ནས་སྤྲད་ཀྱི་ཡོད་རེད་ད། ཨ་རི་དང་ང་ཚོ་བར་ལ་ཨ་ན་རྒྱས་ཁྱད་པར་ཡོད་རེད། ཁོ་ཚོ་ང་ཚོ་དམག་རེད། དེ་བྱས་ཡིན་དུས་ཨ་རིའི་སྒོར་མོ་1་ལ་ང་ཚོ་པེ་ཤ་ང་ཚོ་སྒོར་མོ་1་དང་པེ་ཤ་60་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་འདྲའི་ངའི་སྤོ་ལགས་ཁོ་རང་ལབ་ཡ་ལ། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད། གསལ་པོ་འདུག་དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། མདོ་སྟོད་ཤེས། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། མདོ་སྟོད་ཤེས་ན་མ་ཤེས་དེ་བོད་མིའི་རྩ་དོན་རེད། རྒྱལ་བ་རིན་པོ་ཆེ་གི། དབུ་མའི་ལམ་བོད་མིའི་རྩ་དོན་རེད། དེ་ཡང་སྤོ་ལགས་ལ་སུས་ལབ་ཡིན། དཔེ་ཁྲིད་མཁན་ག་འདྲ་འདྲ་ཞིག་རག་ཡིན་ན་ངས་གོ་ཚོད་མ་སོང་ར། བོད་མིའི་རྩ་དོན་དབུ་མའི་ལམ་མ་རེད་བ། ངས་རེད་བསམ་གྱི་མེད། བོད་མི་གི་རྩ་དོན་ལ་རྩ་དོན་རང་བཙན་རེད། དབུ་མའི་ལམ་ནི་བོད་མིའི་རྩ་དོན། ང་ནམ་རྒྱུན་ནས་བོད་མིའི་རྩ་དོན་ཟེར་ནས་བོད་ཀྱི་བདེན་མཐའ་ལ་ངས་དབུ་མའི་ལམ་ལ་ངོས་ལེན་བྱེད་ཀྱི་མེད་ད། བོད་ཀྱི་བདེན་མཐའ་ཟེར་ནས་བོད་ཀྱི་བདེན་པ་འདི་ལབ་དགོས། བདེན་པའི་མཐའ་ལབ་དགོས། བོད་ཀྱི་བདེན་པ་དེ་བོད་རང་བཙན་རེད་མ་གཏོགས་དབུ་མའི་ལམ་མ་རེད། དབུ་མའི་ལམ་ག་རེ་ཟེར་ན་འཛམ་བུ་གླིང་གི་རྒྱལ་སྤྱིའི་གི་ད་འཕོ་འགྱུར་འགྲོ་སྟངས་དང་ད་ཡུ་རོབ་ལ་གོང་ས་སྐྱབས་མགོན་ཆེན་པོ་ཡུ་རོབ་ལ་དཔེ་བཞག་གསུང་གི་ཡོད་རེད་བ། དེ་ཡིན་དུས་དབུ་མའི་ལམ་ནི་བོད་ཀྱི་བདེན་མཐའ་འདྲ་བོ་དང་བོད་ཀྱི་རྩ་དོན་རེད་ངས་བསམ་གྱི་མེད། ད་ངའི་མཇིང་པ་སྒང་ལ་གྲི་འདྲ་བོ་བཞག་བྱས་ད་ཁྱེད་རང་ལབ་དགོས་ལབ་ན་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་པ་ང་ལ་གལ་སྲིད་བསམ་བློའི་རང་དབང་ཡོད་པའི་ཐོག་ནས་ང་རང་གི་ད་གདན་ས་ཆེན་པོ་ནས་ལོ་20་དཔེ་ཆ་དང་འཛམ་བུ་གླིང་གི་ཆབ་སྲིད་མང་པོ་ལྟ་བྱས་ང་རང་གི་སློབ་སྦྱོང་ཤེས་ཚད་ལ་དཔག་པའི་ངས་སྐད་ཆ་བཤད་པ་བྱུང་ན། དབུ་མའི་ལམ་བོད་ཀྱི་བདེན་པ་མ་བདེན་མཐའ་མ་རེད་ད། བདེན་པའི་མཐའ་ཞེས། སྒྲ་མི་རྟག་པ་འཛིན་པའི་བློ་གིས་བདེན་པའི་མཐའ་ལ་ཞོག་ན་སྒྲ་མི་རྟག་པ་བཞག་ཡ་རེད་བ། དེ་ནང་བཞིན་བྱས་བྱས་དབུ་མའི་ལམ་འདི་བོད་ཀྱི་བདེན་པ་མ་རེད། བོད་ཀྱི་རྩ་དོན་མ་རེད། དེ་ངས་ཚིག་ཐག་ཆོད་པོ་བཤད་ཀྱི་ཡོད་ལ། སུས་སྐད་ཆ་དྲིས་པ་ཡིན་ནའི། ད་དེ་ནས་མར་སྤོ་ལགས་ཀྱིས་ག་རེ་ལབ་པ་ཡིན་ན་ནི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ལག་པ་འདར་སིག་སིག་འདྲ་བོ་བྱས་བྱས་ཨ་ནི་ཁ་སང་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ལ་འགྲེལ་བཤད་རྒྱག་གི་འདུག་ཅེས་ཁོ་རང་བཤད་ཀྱི་འདུག་དེ་ཚོ་སྐད་ཆ་ཚང་མ་རྫུན་མ་བཤད་དགོས་ད་རྫུན་མ། ངས་རྫུན་མ་ཡིན་པ་དེ་ཡང་ཨ་ནི་ཀུ་རེ་བྱེད་དུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་བཀའ་མོལ་གནང་བཞིན་པའི་བརྙན་ཐུང་དེ་རྣམ་པ་ཚོར་ངས་སྤྱན་འབུལ་ཞུས་བྱས་ངས་དཔང་རྟགས་དང་བཅས་པ་ཞིག་བྱེད་ཀྱི་ཡིན་ར། དང་པོ་ཉིད་ལ་ང་ཚོ་སྤོ་ལགས་ཀྱི་བཀའ་མོལ་དེ་གཅིག་ཉན་དགོས། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་དང་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་རང་སྐྱོང་ཚད་ལྡན་གྱི་ཡོང་ཡག་གི་ཆེད་དུ་ལ་བཏོན་བཞག་པའི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཅིག་རེད། དེ་ལ་ཡང་མི་མང་གིས་རྒྱབ་སྐྱོར་བྱས་ཡོད་རེད། གྲོས་ཚོགས་ཀྱིས་མོས་མཐུན་བྱས་ཡོད་རེད། ད་དེ་ངོས་ལེན་མེད་ཟེར་ནས་དངོས་སུ་མར་དོན་བྱས་ནས་གི། ལྷག་པར་དུ། ལྷག་པར་དུ། ལྷ་རྒྱ་རི་གི་ད་ལྟ་འོ་མ་དེ་གི། ལག་པ་གཉིས་གཡོན་འདྲེན་བྱས་བྱས་ནས་སྐུ་མདུན་ལ། སྐུ་མདུན་གྱིས་དབུ་མའི་ལམ་བཤད་པ་རྒྱག་གི་འདུག་བ། ལག་པ་གཉིས་ཀ་འདར་སིག་བརྒྱབ་ནས། ལག་པ་གཉིས་འདར་སིག་བརྒྱབ་ནས་བཤད་གི་འདུག་བ། ལྷ་རྒྱ་རི་སྐུ་ངོ་དང་པོ་དང་ང་ཚོ་གྲོགས་པོ་ཡིན། ད་འོ་ནས་ད་ཁོ་རང་ག་རེ་ལབ་ལབ་ན་ནི་ལྷ་རྒྱ་རི་རྣམ་དམིགས་བསལ་གྱི་ལྷག་པར་དུ་ལ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལག་པ་གཉིས་འདར་སིག་བརྒྱབ་བྱས། གོང་ས་མཆོག་དབུ་མའི་ལམ་ལ་བཤད་པ་རྒྱག་གི་འདུག་ཟེར་ལབ་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིས་གོང་ས་མཆོག་དབུ་མའི་ལམ་ལ་བཤད་པ་རྒྱག་ཡོད་མེད་སྐད་ཆ་དངོས་ཡོད་གནས་ཚུལ་དེ་ག་རེ་རེད་ལབ་པ་ན། དེ་རིང་ནས་བརྩིས་ནས་ཡང་ལོ་གཅིག་གི་སྔོན་ལ་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཕྱོགས་བསྐྱོད་ལ་རྒྱ་གར་གྱི་ད་སོ་ཊ་ཚོང་དང་བོད་མིའི་སུད་ཚོང་གི་ས་ཆ་ཅིག་ལ་ཕེབས་པའི་སྐབས་སུ་མོ་རང་གིས་གཏམ་བཤད་ཅིག་བྱས་ཡོད་རེད། གཏམ་བཤད་དེ་གི་མོས་ག་རེ་བཤད་ཡོད་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བྱམས་སྙིང་རྗེ་ཡ་ནི་བྱམས་སྙིང་རྗེ་ཡི་ད། བྱམས་སྙིང་རྗེ་ཡི་བདག་ཉིད་ཡིན་པ་སོང་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་ཆེན་པོ་ཅིག་བཞེས་བྱས་ཡ་ནི། ང་ཚོའི་དགྲ་བོ་གུང་ཁྲན་ལ་འདུག་སེ་ཡིད་ཆེས་གནང་གི་ཡོད་རེད། དེ་ཚོ་རླབས་ཆེན་གྱི་དགོངས་པ་རེད། ཡིན་པ་ཡིན་ན་མོ་རང་སྒེར་འདྲ་བོ་ཆ་མཚོན་པ་ཡིན་ན་དེ་འདྲའི་གི་དགྲ་བོ་གུང་ཁྲན། དགྲ་བོ་རྒྱ་དམར་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ཅེས་དེ་གསལ་བོ་གསུངས་ཡོད་རེད། དེ་གསལ་བོ་གསུངས་པ་དེ་ལ་ད་ཐ་ན་གི་ག་རེ་ལབ་ཡོད་ལབ་པ་ཡིན་ན། དེ་འདྲའི་གི་དགྲ་བོ་གུང་ཁྲན་ལས་ཚིག་དེ་མ་གོ་ཨ་ནི་གོང་ས་མཆོག་ལ་ཡིད་ཆེས་མེད་ལ་བཤད་ཀྱི་འདུག་ལབ་ཅེས་ན་ནིང་སྤྱི་ཚོགས་ནང་བཀྲམ་ཡོད་རེད། བཀྲམ་པ་དེ་ལ་བརྟེན་ནས་གཞིས་ཆགས་ཁག་ལ་ཁུག་ཀྱོག་གཞིས་ཆགས་ཁུག་ཀྱོག་ཁ་ཤས་ལ་སྙིང་རྗེ་ད་དྲ་རྒྱའི་མཐུན་རྐྱེན་ཡག་པོ་མེད་པ་གློག་གི་མཐུན་རྐྱེན་ཡག་པོ་མེད་པ་ཁ་ཤས་དངོས་གནས་རེད་བསམ་གྱི་སྐད་ཆ་མང་པོ་བཤད་ཡོད་རེད། དེ་བཤད་པའི་རྗེས་ལ་ཡང་གཞིས་ཆགས་ཁག་ཅིག་མི་གཅིག་གིས་ད་དེ་འདྲས་མ་རེད་ཤག་ང་ཚོས་ནོར་ཤག་ང་ཚོ་མགོ་སྐོར་ཐེབས་ཤག་དགོངས་དག་ལབ་མཁན་དེ་འདྲས་བྱུང་ཡོད་རེད། དེ་བྱུང་ནས་དེ་བྱུང་བའི་རྗེས་ལ་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ལ་སྤྱི་འཐུས་སྒེར་གྱི་ད་སྐད་ཆ་བཤད་གོ་སྐབས་ཅིག་ལེན་བྱས་གསལ་བཤད་སྐར་མ་10ཡིན་ན་ཅིག་བྱས་ཡོད་རེད། སྐར་མ་10བྱས་ནས་འདི་ལ་ལན་གཉིས་སྤྱི་འཐུས་གྲོས་ཚོགས་ནང་ལ་སུ་གང་གིས་ཚིག་གཅིག་བཤད་ཡོད་མ་རེད། རེད་བ། འདི་སྔོན་ལ་བཤད་མཁན་དེ་ནས་བྱུང་ཡོད་རེད། འོ་འདི་གནས་ཚུལ་གཅིག་རེད། ད་དེ་རིང་ཕུར་བ་དཔོན་གྱིས་རྐང་བཙུགས་ནས་ཡང་སྐད་ཆ་རྫུན་མ་ཅིག་འཁྱེར་བྱས། གང་ལྟར། ཀུ་རེ་བྱས་ཏེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་མང་ཚོགས་ནང་ལ་དགའ་མོས་ཆེན་པོ་བྱེད་མཁན་མང་པོ་ཡོད་རེད། དམིགས་བསལ་གྱི་གཞོན་སྐྱེས་ནང་ལ་མང་པོ་ཡོད་རེད། དེ་ཡོད་དུས་ད་མ་འོངས་པ་ལ་ཡང་བསྐྱར་སྤྱི་འཐུས་ཐོབ་ཀྱི་རེད་བསམ་པའི་སེམས་ཁྲལ་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕུར་བ་དཔོན། ཕུར་བ་དཔོན་ཁོ་རང་དབུས་གཙང་མ་རེད། ཁོ་རང་ད་ཆོལ་ཁ་གཞན་པ་ཅིག་རེད། ཡིན་པ་ཡིན་ན་དབུས་གཙང་གི་སྤྱི་འཐུས་ནང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སེམས་ཁྲལ་ཞེ་པོ་ཅིག་ཁོ་ལ་ཡོད་རེད། ཁོ་ལ་སེམས་ཁྲལ་ག་ཅི་ནས་ཡོད་རེད། དེ་ཡང་ང་ཚོ་ཧ་གོ་དགོས་པའི་གནས་སྟངས་གཅིག་རེད་ད། རེད་བ། དབུས་གཙང་གི་སྤྱི་འཐུས་ལ་སླེབས་པའི་སེམས་ཁྲལ་དེ་དབུས་གཙང་གི་མི་རྒན་པ་ཅིག་གིས་འཁྱེར་པ་ཡིན་ན་ཁོ་རང་ཐོབ་ཐང་ཞིག་ཡོད་རེད། ཚུལ་དང་མཐུན་མ་མཐུན་ཟེར་ཁོ་གནས་ཚུལ་ཁག་ཁག་ཅིག་ཡིན་ན་དེ་ནས་ད་སེམས་ཁྲལ་བྱེད་ཆོག་པ་ཅིག་རེད། ཁོ་དབུས་གཙང་ཁོ་རང་མ་རེད་བ། དབུས་གཙང་མིན་པ་ཅིག་ཡིན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དབུས་གཙང་གི་སྤྱི་འཐུས་ནང་སླེབས་ལ་ག་རེ་སེམས་ཁྲལ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་ཚོ་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། དེའི་རྒྱབ་ལོགས་ལ་བསམ་བློ་ག་རེ་ཡོད་རེད། དེའི་རྒྱབ་ལོགས་ལ་ཆབ་སྲིད་ག་རེ་བརྩི་གི་ཡོད་རེད། སྤོ་ལགས་མི་རྒན་བཞུགས་ས་རྡ་རམ་ས་ལ་བཞུགས། གཅིག་བྱས་ན་ཞོགས་ཀས་དགོང་དག་གཙུག་ལག་ཁང་ལ་སྐོར་ར་རྒྱག་ག་ཕེབས་ཀྱི་ཡོད་རེད། ཞོགས་ཀས་དགོང་དག་གཙུག་ལག་ཁང་སྐོར་ར་ཕེབས་མཁན། ཉི་མ་ཉིན་གང་ཁ་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་དེ་ཟེར། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར། སྟོང་ཉིད་ལྟ་བ་རིན་པོ་ཆེ་ཟེར། དེ་འདྲའི་འདོན་བསྡད་མཁན་མི་གཅིག་གིས་ག་རེ་བྱས་ནས་ཨ་ནི་ཕ་གི་སྡིངས་ཆ་དེ་སྒང་ལ་ཆབ་སྲིད་བརྩི་གི་ཡོད་རེད། ཆབ་སྲིད་འཁྲབ་གི་ཡོད་རེད། དེ་ང་ཚོ་ཚང་མ་གིས་བསམ་བློ་བཏང་དགོས་གནས་སྟངས་གཅིག་འདི་རེད་རོ། སྐུ་ངོ་ཟླ་བ་ཚེ་རིང་། སྐུ་ངོ་ཟླ་བ་ཚེ་རིང་གིས་དེ་འདྲས་གསུངས་པ་ཡིན་ན་ཁོ་རང་གསུང་ཆོག་གི་ཡོད་རེད། སྐུ་ངོ་ཟླ་བ་ཕུན་སྐྱིད་ལགས་ཀྱིས་གསུངས་པ་ཡིན་ན་གསུང་ཆོག་རེད། ད་དེ་ནས་མ་དབུས་གཙང་མི་སུ་ཡིན་པ་ང་འདྲ་བོ་ཅིག་གིས་བཤད་པ་ཡིན་ན། ད་ང་ཡང་རྡ་རམ་ས་ལ་དབུས་གཙང་དེ་མ་རེད་ད། ང་ཡང་བོད་པའི་གི་སྤྱི་ཚོགས་ནང་ལ་ཡང་སྟོད་མངའ་རིས་སྐོར་གསུམ་སྨད་མདོ་ཁམས་ནས་བར་དབུས་གཙང་རུ་ཡོད་ཟེར་ཞིག་ད། འོ་དེ་དབུས་གཙང་དེ་ང་ཆགས་དགོས་ཡོད། ང་རྡ་རམ་ས་ལ་དབུས་གཙང་དེ་ང་མ་ང་འདྲ་བོ་ཅིག་བཤད་པ་ཡིན་ན་འགྲིག་གི་རེད་ད། ག་ཟེར་ན་ང་གཞིས་ཀ་རྩེ་རེད། ངའི་པཱ་ལགས་གཙང་བཀྲ་ཤིས་ལྷུན་པོའི་གྲྭ་ལོག་གཞིས་ཀ་རྩེ་བ་ཅིག་རེད། སོ་སོ་འདྲ་བོ་ཡིན་ན་སེ་ར་བྱེས་མཁས་སྙན་གྲྭ་ཚང་གི་གྲྭ་ལོག་ཅིག་རེད། སྤོབས་པ་ཆེན་པོའི་ཐོག་ནས་བཤད་ཀྱི་ཡོད། ད་ངོ་ཚ་དགོས་བཤད་ཀྱི་མེད། ད་སྤོབས་པ་ཆེན་པོའི་ཐོག་དེ་རིང་གི་དུས་ཚོད་སོ་སོ་བསམ་བཏང་དུས་ག་ལ་འདས་པའི་ད་ལོ་40སླེབས་ཚར་རེད། ངའི་མི་ཚེ་གི་དུས་ཚོད་ཡག་ཤོས་དེ་ག་པར་བཏང་ཤག་ལྟ་དུས་ག་ལ་ངས་གདན་ས་ཆེན་པོ་ནང་སློབ་སྦྱོང་སྒང་ལ་བཏང་ཤག་དེ་ངའི་མི་ཚེ་གི་སྤོབས་པ་རེད། གལ་སྲིད་དེའི་ཚབ་ལ་ངེད་ཀྱི་འདས་པའི་དུས་ཚོད་ཡག་ཤོས་ལོ་20དེ་འཛམ་གླིང་མགོ་སེར་གྱི་སློབ་སྦྱོང་སྒང་ལ་བཏང་ཡོད་ན། དེ་རིང་ང་ལ་གླ་ཆ་ཆེན་པོ་ཞིག་ད་རག་ཟེར་བ་ཡིན་ན་ངའི་སེམས་པ་ནང་ལ་རྒྱུ་ངོམ་ག་ཚོད་རྒྱུ་ལ་འདོད་རྔམ་ག་ཚོད་ཅིག་བླུགས་བཞག་ཡོད་རེད། འགྲན་སེམས་ག་ཚོད་ཅིག་བླུགས་བཞག་ཡོད་རེད། ད་ཆང་བཏུང་ཡ་ཨ་རག་བཏུང་ཡ་ད་མང་པོ་ཞིག་འདི་ཚང་མ་ང་ལ་སླེབས་ཡོད་རྒྱུ་རེད། ཡིན་ན་དེ་རིང་གི་དུས་ཚོད་དེ་ལ་ངའི་སེམས་པ་ནང་ལ་རྒྱུ་ལ་བབས་པའི་འདོད་རྔམ་ཆེན་པོ་དེ་འདྲ་མེད་པ་དང་། ཆགས་སྡང་རྨོངས་གསུམ་སེམས་པ་ནང་ལ་ ཆགས་སྡང་རྨོངས་གསུམ་དྲག་པོ་མངོན་དུ་གྱུར་པའི་སྐབས་སུ་འདི་ངོ་ཤེས་ཅིག་དང་། ཨ་ནི་ཆང་རག་དང་ད་མང་པོ་ཞིག་འདུག་བ། དེ་ཚོ་ལ་དེ་ཙམ་གྱི་ཆགས་ཞེན་མེད་པ་འདི་ག་སུའི་བཀའ་དྲིན་ལབ་པ་ཡིན་ན། དེ་གདན་ས་ཆེན་པོ་དེའི་ནང་ངས་ལོ་20་བཏང་བ་དེའི་བཀའ་དྲིན་རེད། དགེ་རྒན་ཚོ་ཡི་བསླབ་བྱ་བཀའ་དྲིན་རེད། འཛིན་གྲྭ་གཅིག་པ་ཚོ་བའི་བསླབ་བྱ་བཀའ་དྲིན་རེད། ཨ་ནི་མི་རྗེ་རིན་པོ་ཆེ་ད་ངའི་ཡིག་ཆ་ངོ་དེ་ཚོ་ཐུགས་རྗེ་གི་ང་སྤོབས་པ་ཆེན་པོའི་ཐོག་ནས་གྲྭ་ལོག་ཡིན་ལབ་ཡོད་ད་རོ། ཡིན་པ་ཡིན་ན་ངས་བཤད་འདོད་པ་དེ་ག་རེ་རེད་ལབ་པ་ཡིན་ན། དེ་སྤོ་ལགས་དེ་ག་རེ་བྱས་ནས་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་དང་པོ་བྱེད་དགོས་རེད། སྤོ་ལགས་དེ་ག་རེ་བྱས་ནས་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལ་དབུས་གཙང་སྤྱི་འཐུས་སླེབས་ལ་ག་རེ་བྱས་ནས་ཁོ་དེ་ག་སེམས་ཁྲལ་ཡོད་རེད། ཁོ་ལ་ག་རེ་གྱོང་རག་ཡོད་རེད། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལ་གལ་སྲིད་རང་བཙན་གྱི་ལྟ་བ་བཅང་མཁན་ཡིན་པ་ཡིན་ན་ཁོ་ལ་ག་རེ་གྱོང་རག་དགོས་རེད། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡིན་མོ་རང་གི་འཚོ་བ་དེ་མོ་རང་དཀའ་ལས་བརྒྱབ་ནས་སྐྱེལ་གྱི་ཡོད་རེད། མོ་རང་དང་མོ་རང་ཁྱོ་ག་གཉིས་དཀའ་ལས་བརྒྱབ་ནས་སྐྱེལ་གྱི་ཡོད་རེད། མོ་རང་གི་ཨ་མ་ལགས་ཨ་རི་བཞུགས། སྤུན་ཀྱག་ཁ་ཤས་ཁ་བ་ཁ་ས་འདུག་བ། རེད་བ། སྤོ་ལགས་ག་ཅན་ཟུག་རྒྱག་དགོས་རེད། ཨ་ནི་སྤོ་ལགས་ལ་སུས་ཟུག་རྒྱབ་བཅུག་དགོས་རེད། དེ་ང་ཚོ་བསམ་བློ་བཏང་དགོས་གཅིག་འདི་རེད། ད་སྐད་ཆ་གཉིས་པ་དེ་ད་སྤོ་ལགས་ཀྱིས་དེ་འདྲ་བཤད་པ་རེད། ཡིན་ན་སྤོ་ལགས་ད་སྤོ་ལགས་ཀྱིས་བཤད་པ་དེ་དངོས་ཡོད་གནས་ཚུལ་རེད་པས་ཟེར་ལབ་པ་ཡིན་ན་ང་ཚོ་དངོས་ཡོད་གནས་ཚུལ་ལྟ་དགོས་རེད། རེད་བ། ང་ཚོ་དཔེ་མཚོན་ན་ཡོད་ལ་དོན་དམ་དཔྱོད་བྱེད་རིགས་ཤེས་ཀྱི་རྙེད་དོན་ཡིན་པའི་ཕྱིར། མཐར་ཐུག་དཔྱོད་བྱེད་རིགས་ཤེས་རྙེད་དོན་ཡིན་པའི་ཕྱིར། ཨ་ནི་འཛིན་ད་ཤེས་པ་དང་དོན་ལ་གནས་མ་གནས། འཛིན་པ་དང་དོན་ལ་གནས་མ་གནས་རེད་བ། འཛིན་པ་དང་དོན་ལ་མ་གནས་པ་ཡིན་ན་ལོག་ཤེས་རེད་བ། སྣང་བ་དང་དོན་ལ་མ་གནས་པ་ན་འཁྲུལ་ཤེས་རེད་བ། ཤེས་པ་དང་དོན་ལ་མ་གནས་པ་ཡིན་ན་རྫུན་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་སྤོ་ལགས་ཀྱིས་བཤད་པ་དེ་དངོས་གནས་རེད་རྫུན་མ་རེད་དེ་ང་ཚོ་ཅིག་ལྟ་ཆོག་ར། དེ་ལྟ་བ་ལ་ང་ཚོ་ག་རེ་བྱེད་དགོས་ལབ་ན། ད་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་མོ་རང་གིས་བཤད་པའི་སྐད་ཆ་དེ་ངས་ཁྱེད་རང་ཚོར་བཏང་གོ། བཤད་པའི་སྐབས་སུ་སྐད་ཆ་ཅིག་མ་བཤད་དུས་དངོས་གནས་དཀའ་ངལ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡོད་དུས་རྣམ་པ་ཚོ་མཁྱེན་གསལ་ལྟར། ང་རང་ཚོའི་གི་དབུ་མའི་ལམ་གྱི་དགོངས་འཆར་གསུངས་ཡོང་གི་ཡོད་རེད། སྲིད་བྱུས་དེ་ག་རེ་ཆགས་ཀྱི་ཡོད་རེད། ང་རང་ཚོའི་གི་དགྲ་བོ། ང་རང་ཚོའི་གི་འཐབ་རྩོད་ཀྱི་དགྲ་བོ། ང་ཚོའི་གི་མི་རིགས་ཀྱི་དགྲ་བོ། འདས་པའི་ལོ་རྒྱུས་ཙམ་མ་ཡིན་པ་ད་ལྟ་ཡིན་པ་ནས་ང་རང་ཚོ་བོད་ནང་ལོགས་ལ་ང་ཚོ་བོད་མི་ཚོ་དམར་གསོད་བཏང་པའི་སྐབས་སུ་རེད་ད། ད་ལྟ་ཡིན་པ་ནས་བོད་ནང་ལོགས་ལ་ཡ་མ་འོངས་པའི་གི་འབྱུང་འགྱུར་ལོ་15་ནང་ལོགས་ལ་བོད་མི་ཚོ་ག་འདྲས་བཅུག་དགོས་འདུག་ག་འདྲས་ཀོན་ཊོལ་བྱེད་དགོས་འདུག་ལྟ་བྱས་ད་DNA་གི་སེམ་པལ་ལེན་བྱས་ཡ་དུས་བསྡད་པའི་སྐབས་སུ་རེད་ད། དེ་འདྲའི་གི་དགྲ་བོ་ཅིག་མཉམ་པོ་ད་དུང་ང་རང་ཚོ་སྐད་ཆ་བཤད་བྱས་བསྡད་ཀྱི་ཡིན་ལབ་དགོས། དེ་འདྲའི་གི་སྲིད་བྱུས། སྐྱབས་མགོན་རིན་པོ་ཆེ་གི་དགྲ་བོ་ལ་སྙིང་རྗེ་དགོངས་ཡ་གི་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད། ད་དེ་ལ་ཡ་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཡོད། ངས་ཧ་ལས་པ་རེད་བསམ་གྱི་འདུག་ཡིན་པ་ནས་སོ་སོ་གང་ཟག་འདྲ་བོ་ཆ་བཞག་ན་ག་རེ་ངོས་འཛིན་ཞུ་དགོས་ཞུ་ཡིན་ན། དེ་འདྲའི་གི་སྲིད་དབང་། དེ་འདྲའི་གི་གོ་སྒྲིག་ཅིག་ལ་ཡ། ཐེག་པ་གཅིག་ཡིད་ཆེས་མེད། རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་ལ། ཞི་ཅིན་ཕིང་འདྲ་བོ་ཅིག་ཐེག་པ་གཅིག་ཡིད་ཆེས་མེད། ཚོ་རྣམ་པ་ཚོ་གཟིགས་སོང་། སྤོ་ལགས་ཀྱིས་ག་ལབ་འདུག་དབུ་མའི་ལམ་ལ་འགྲེལ་བཤད་ཞེ་པོ་རྒྱག་གི་འདུག་དབུ་མའི་ལམ་འགྲེལ་བཤད་ག་པར་རྒྱག་གི་འདུག་དེ་འདྲའི་གི་སྲིད་བྱུས་བཟུང་མཁན་ཞི་ཅིན་ཕིང་དགྲ་བོ་གུང་ཁྲན་ལ་ཡིད་ཆེས་རྩ་བ་ཉིད་ནས་མེད། གོང་ས་མཆོག་གིས་བྱམས་དང་སྙིང་རྗེ་གིས་གཟིགས་པ་རེད། དེ་ཚོ་ལ་ཡིད་ཆེས་གནང་མཁན་ཡོད་རེད། ཧ་ལས་པ་རེད་ཟེར་འདུག་ཧ་ལས་པ་རེད་ཟེར་དུས་བསྔགས་བརྗོད་གནང་དགོས་རེད་བ། རེད་བ། ངོ་ཚ་བ། སོང་ཙང་ད། ཕལ་ཆེར་སྤོ་ལགས་དེ་ཉིད་སྤོ་ལགས་དེ་དགུང་ལོ་70་དོན་གྲངས་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་དགུང་ལོ་70་དོན་གྲངས་ལ་ཕེབས་ཚར་བའི་མི་གཅིག་གིས། དང་པོ་དེ་ལ་སྐྱག་རྫུན། གཉིས་པ་དེ་ལ་ཆབ་སྲིད་ཀྱི་གཡོ་སྒྱུ་འཁྲབ། བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལ། དེ་ཚོ་རྣམ་པ་ཚོ་ལ་ངེད་ཀྱིས་དེ་རིང་རྐང་བཙུགས་ནས་ངས་དེ་ཚོ་ཅིག་སྤྱན་འབུལ་ཅིག་ཞུ་དགོས། ཁ་སང་རྒྱ་ཆེ་མང་ཚོགས་ཀྱི་ཀླད་པ་དེ་སྐབས་རེ་དྲན་པ་བརྗེད་ལས་སླ་བོ་ཡོད་རེད། གཅིག་དེ་རེད། གཉིས་ནས་ང་ཚོ་མང་པོ་ཅིག་གིས་སོ་སོའི་ད་རྣམ་པ་ཚོ་མང་པོ་ཅིག་ཆབ་སྲིད་ནང་ལ་དངོས་སུ་ཕྱག་ལས་ཟིན་ད་དོ་སྣང་མ་བྱེད་དུས། སོ་སོ་གི་ཁ་པར་ནང་ལ་དེ་ཚོ་ཉར་གི་མ་རེད། དྲང་པོ་ཞུས་ན་བརྙན་ཐུང་དེ་ཚོ་ཉར་གི་མ་རེད། ཉར་གི་མེད་དུས་ཐབས་ཤེས་གང་ཡང་མེད་ར། ད་ང་ཚོ་འདྲ་བ་ཡིན་ན་ད་དེ་འདྲའི་སྒང་ལ་དོ་སྣང་བྱེད་དུས་བརྙན་ཐུང་ཁ་ཤས་ཉར་དགོས་རེད། ཁ་ཤས་ང་ཚོ་རག་གི་འདུག་ར། དེ་འདྲ་ཡིན་དུས་ང་ཚོ་ཡི་དུས་ནས་དུས་སུ་ཁྱེད་རང་ཚོ་ལ་ད་ངོ་སྤྲོད་བྱེད་དགོས་རེད། ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱབ་སྐྱོར་བྱེད་དགོས་གལ་མེད། མོ་རང་ལུང་པ་དང་ངའི་ལུང་པ་ནི་ཁ་ཁ་རེད། མོ་རང་གི་ཁྱོ་ག་ཡིན་ན་རོགས་པ་བྱེད་དང་དེ་ཡི་ལུང་པ་དང་ང་ལུང་པ་ཡི་ཁ་ཁ་རེད། ཨ་ནི་ང་ནི་ང་རང་པཱ་ལགས་ནི་གཞིས་ཀ་རྩེ་བ་རེད། ཨ་མ་ནི་སྟོད་ཕྱོགས་ནས་རེད། རོ་སྟོད་མངའ་རིས། སོང་ཙང་ད་མི་གཅིག་གིས་སྤོ་དེ་ལོ་84་རེད་གསུངས་ཤག་དེ་ཚོ་ད་ལོ་84་ཟེར་དུས་ལོ་80་ལ་ལོ་རྒས་སྟོན་སྲུང་བརྩི་བྱེད་དགོས་ར། ཆོག་ར་ཞིག་དེ་བསམ་བློ་བཏང་དགོས་ར་ང་ཚོ། ཨ་ནི་བཤད་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་མང་པོ་ཅིག་བཤད་རོགས། ཨ་ནི་ཁོ་རང་གི་བྱས་དེ་སྐྱག་རྫུན་སྐོར་ལ་བཤད་འགྲོ་གི་འདུག་ད་འདི་ངས་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུ་དགོས་བསམ་སོང་། སྐད་ཆ་ཅིག་མ། དེ་འདྲའི་གི་སྲིད་བྱུས། སྐྱབས་མགོན་རིན་པོ་ཆེ་གི་དགྲ་བོ་ལ་སྙིང་རྗེ་དགོངས་ཡ་གི་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད། ད་དེ་ལ་ཡ་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཡོད། ངས་ཧ་ལས་པ་རེད་བསམ་གྱི་འདུག་ཡིན་པ་ནས་སོ་སོ་གང་ཟག་འདྲ་བོ་ཆ་བཞག་ན་ག་རེ་ངོས་འཛིན་ཞུ་དགོས་ཞུ་ཡིན་ན། དེ་འདྲའི་གི་སྲིད་དབང་། དེ་འདྲའི་གི་གོ་སྒྲིག་ཅིག་ལ་ཡ། ཐེག་པ་གཅིག་ཡིད་ཆེས་མེད། རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་ལ། ཞི་ཅིན་ཕིང་འདྲ་བོ་ཅིག་ཐེག་པ་གཅིག་ཡིད་ཆེས་མེད། སོང་ཙང་གུང་ཁྲན་ཏང་ལ་ཐེག་པ་གཅིག་ཡིད་ཆེས་མེད་གསུང་གི་འདུག་གུང་ཁྲན་ཏང་ལ་ཐེག་པ་གཅིག་ཡིད་ཆེས་མེད་ཟེར་མཁན་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཅིག་པོ་ཚིག་མ་རེད། ཁ་སང་ཉེ་ཆར་སྐུ་ངོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་དེ་འདྲ་ཞིག་གསུངས་སོང་། ད་ལྟའི་གི་དཔོན་རིགས་ཞི་ཅིན་ཕིང་དེ་ལ་རྩ་བ་ཉིད་ནས་ཡིད་ཆེས་མེད་གསུངས་སོང་། དེ་དཔེ་མི་སྲིད་ཁག་པོ་རེད་ཤག་གསུངས་སོང་། དེ་ནས་ད་ག་ནང་བཞིན་ང་རང་ཚོ་བདམས་ཐོན་སྲིད་སྐྱོང་གིས་གྲོས་ཚོགས་ནང་ལ་གསུངས་ཡོད་རེད། ད་ཞི་ཅིན་ཕིང་ལ་དཔེ་མི་སྲིད་ཁག་པོ་རེད་གསུངས་ཡོད་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིན་པ་ཡིན་ན་ད་བོད་ལ་གཏན་དུ་ལོག་ཡ་དེ་ད་ལྟ་གི་རྒྱ་ནག་གུང་ཁྲན་འགྱུར་བ་ཞིག་མ་འགྲོ་བར་དུ་ད་བོད་ལ་གཏན་དུ་ལོག་ཡ་དེ་དཔེ་མི་སྲིད་ཁག་པོ་རེད་ཤག་གསུངས་ཡོད་རེད། ད་ག་ནང་བཞིན་ང་རང་ཚོ་སྐུ་ཚབ་བོད་རྒྱ་ཞི་མོལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་རེད་བ། ཁོ་རང་གིས་རྡ་རམ་ས་ལ་ཅིག་ལ་གསུངས་སོང་། ད་ང་ཚོ་བོད་རྒྱ་ཞི་མོལ་ཟེར་དེ་ཞེ་པོ་ཅིག་ཁག་པོ་རེད། རྒྱ་ནག་འགྱུར་བ་ཞིག་མ་རྒྱ་ནག་འགྱུར་བ་འགྲོ་ས། རྒྱ་ནག་ག་དུས་ཡིན་ན་ཁོ་རང་ཚོ་ཁེ་ཕན་ཡོད་པའི་སྐབས་སུ་ཅིག་ང་ཚོ་རྩ་བ་ཉིད་སྐད་བཏང་གི་མི་འདུག་ཅེས་གསུངས་སོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེས་ག་རེ་གསུངས་ཡོད། རྒྱ་ནག་འགྱུར་བ་འགྲོ་བ་ཙམ་མ་འཛམ་བུ་གླིང་འགྱུར་བ་མ་འགྲོ་བར་དུ་ད་ཁག་པོ་ཞེ་པོ་རེད་གསུངས་ཡོད། སོང་ཙང་འདི་ཚང་མ་ལ་སྐད་ཆ་བསམ་བཏང་ན་ཡག་པོ་འདུག་ཆབ་སྲིད་ཀྱི་སྐད་ཆ་བཤད་དུས་ག་འདི་ཚང་མ་གི་གསུང་ཚོ་བང་སྒྲིག་བྱས་ཨ་ནི་ང་ཚོ་སྐད་ཆ་བཤད་ན་ཡག་པོ་ཡོད་ར། དེ་ག་མི་གཅིག་གིས་སྤོ་ལགས་དེ་སྐད་ཆ་བཤད་རྒྱུ་བཏང་ཤག་ལབ་ངས་སྤོ་ལགས་དེ་གཅིག་བཏང་བ་ཁྱེད་རང་ཚོ། དབུ་མའི་ལམ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་མདོ་སྟོད་ཤེས་ན་མ་ཤེས་དེ་བོད་མིའི་རྩ་དོན་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་དང་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་རང་སྐྱོང་ཚད་ལྡན་གྱི་ཡོང་ཡག་གི་ཆེད་དུ་ལ་བཏོན་བཞག་པའི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཅིག་རེད། དེ་ལ་ཡང་མི་མང་གི་རྒྱབ་སྐྱོར་བྱས་ཡོད་རེད། གྲོས་ཚོགས་ཀྱིས་མོས་མཐུན་བྱས་ཡོད་རེད། ད་དེ་ངོས་ལེན་མེད་ཟེར་ནས་དངོས་སུ་མར་དོན་བྱས་ནས་གི། ལྷག་པར་དུ། ལྷག་པར་དུ། ལྷ་རྒྱ་རི་གི་ད་ལྟ་བུ་མོ་དེ་གིས། ལག་པ་གཉིས་འདྲ་བྱས་བྱས་ནས་སྐུ་མདུན་ལ། སྐུ་མདུན་གྱིས་དབུ་མའི་ལམ་བཤད་པ་རྒྱག་གི་འདུག་བ། ལག་པ་གཉིས་ཀ་འདར་སིག་བརྒྱབ་ནས། ལག་པ་གཉིས་འདར་སིག་བརྒྱབ་ནས་བཤད་གི་འདུག་བ། ལྷ་རྒྱ་རི་སྐུ་ངོ་དང་པོ་དང་ང་ཚོ་གྲོགས་པོ་ཡིན། འོ་དེ་ནས་རྣམ་པ་ཚོ། ཁོ་རང་དང་ལྷ་རྒྱ་རི་དེ་སྐུ་ངོ་དམ་པ་གཉིས་གྲོགས་པོ་ཡིན་ཟེར། ཆང་འཐུང་གྲོགས་པོ་ཡིན། ད་དེ་ཧང་སང་ཁྱད་མི་འདུག་ར། འོ་འདི་གཅིག་དེ་རྣམ་པ་ཚོ་ལ་བཏང་དགོས་བསམ་སོང་ངས་རྣམ་པ་ཚོ་ལ། ད་དེ་ནས་རྣམ་པ་ཚོ་ལ་སྐད་ཆ་གཅིག་ག་རེ་འདུག་ལབ་པ་ཡིན་ན། ད་གྲོས་ཚོགས་ཡར་ཚོགས་རེད། གྲོས་ཚོགས་ཡར་ཚོགས་ནས་ཨ་ནི་ད་གྲོས་ཚོགས་ལམ་ཁ་ལ་དེ་འདྲའི་སྤྱི་འཐུས་ད་ཁ་སང་གསར་འགོད་པ་ཚོ་གིས་ཁོང་ཚོ་སྤྱི་འཐུས་ཚོར་དྲི་བ་བཏང་གི་འདུག་དྲི་བ་བཏང་བའི་སྐབས་སུ་ཡ། མི་གཅིག་གིས་ག་ལབ་ཟེར་ལབ་པ་ཡིན་ན་ཨ་ནི། མི་མང་གིས་ཁ་སང་རེ་འབོད་ནི་གཅིག་བྱེད་དགོས་རེད་ཅེས་ལབ་སོང་ར། འདི་རྣམ་པ་ཚོ་ངས་གཅིག་བཏང་དགོས་ད། ད་རྣམ་པ་ཚང་མ་གི་མཁྱེན་གསལ་རེད། སྐབས་17པའི་གི་གྲོས་ཚོགས་ཚོགས་དུས་བདུན་པ་སྤྱི་ཟླ་3པ་ནང་ལ་ད་ཅིག་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་ནས་བཅའ་ཁྲིམས་ནང་ལ་ཡོད་བསྡད་པའི་དཀའ་ངལ་མང་པོ་ཅིག་བརྒྱ་ཆ་90ཙམ་ང་ཚོས་སེལ་ཚར་རེད། ད་ད་ལྟ་ལྷག་བསྡད་ཡ་དེ་ཁྲིམས་ཞིབ་ཁང་གི་གནད་དོན་དེ་སྒང་ལ་ལྷག་བསྡད་ཡོད་རེད། ཁྲིམས་ཞིབ་ཁང་གི་གནད་དོན་ལྷག་བསྡད་དུས་ཙམ་པ་ང་ཚོ་ག་དུས་ན་ཚང་མ་གི་རྡོ་རྗེ་སྐད་འགྱུར་བྱས་ནས་སྐད་ཆ་བཤད་རྒྱུ་ཡོད་མ་རེད། ཁྲིམས་ཞིབ་ཁང་གི་གནད་དོན་དེ་ལྷག་བསྡད་པ་དེ་ཡིག་ཆ་ཨང་39ལ་ཐུག་བསྡད་ཡོད་རེད། ཡིག་ཆ་ཨང་39དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པ་ཟེར་བཞག་བཞག་རྒྱུ་གི་ཡིག་ཆ་ཆགས་བསྡད་ཡོད་དུས་ཙམ་པ། སྐབས་16གི་བཞག་བཞག་རྒྱུ་ཡིག་ཆ་དེ་སྐབས་17གི་མེད་པ་བཟོ། 17གི་བཞག་བཞག་རྒྱུ་དེ་སྐབས་18ཀྱི་མེད་པ་བཟོ་ན་ཁྲིམས་བཟོ་ལྷན་ཁང་གི་འགན་དེ་ཏག་ཏག་ཅིག་བསྡད་ཀྱི་རེད་པས། རྣམ་པ་ཚོ་གིས་བསམ་བློ་བཏང་དགོས་རེད་བསམ་གྱི་ཡོད་རེད། དེ་སོང་ཙང་ཁྲིམས་ཞིབ་གཏང་དགོས་ཀྱི་ཡོད་ན་དང་པོ་ཡིག་ཆ་ཨང་39དེ་ག་འདྲ་ཞིག་མེད་པ་བཟོ་དགོས་ཡ་དེ་ང་ཚོ་ཚང་མ་གིས་བསམ་བློ་བཏང་ཡ་རེད། མ་གཞི་ཅིག་ཁ་ཤས་ཀྱིས་སྐད་འབོད་འདྲ་ཅིག་བྱས་གནོན་ཤུགས་འདྲ་ཅིག་སྐད་འབོད་དང་གནོན་ཤུགས་བརྒྱབ་ནས་ཡིན་ར་ཁྲིམས་སྒྲིག་གཞི་བསྐྱར་བཅོས་འགྲོ་གི་མ་རེད་ཞུ་ཡ་ཡིན་གྱི་ཡོད། ད་ཉན། མི་མང་གི་རེ་འདུན་དེ་གནོན་ཤུགས་ག་འདྲས་ཆགས་ཡིན་ན། ད། སོང་ཙང་འདི་གསར་འགོད་པ་དེ་སུ་ཡིན་ན་ཧ་གོ་མ་སོང་། ཁོ་རང་ག་ལབ་ལབ་ན། མི་མང་གི་རེ་འདུན་དེ་གནོན་ཤུགས་ག་འདྲས་ཆགས་ཀྱི་ཡོད་ན་ཅེས་ཁོ་རང་ལབ་ཀྱི་འདུག་བ། ད་འདི་ཚོ་ཐབས་སྐྱོ་བོ་རེད་བ། བསྡད་ས་རྡ་རམ་ས་ལ་འདི་གསར་འགོད་པའི་མིང་ཅིག་འཁྱེར་ཡིན་ན་གནས་ཚུལ་ཧ་གོ་གོ་མ་རེད་ད། གསར་འགོད་པ་ཡིན་ན་གནས་ཚུལ་ཧ་གོ་གོ་གལ་ཆེན་པོ་རེད་བ། གསར་འགོད་པ་ལབ་ཡ་དེ་གནས་ཚུལ་ག་རེ་ཡིན་པ་དེ་ཤེས་ཐོབ་ཐང་ཡོད་མ་གཏོགས་ཐག་གཅོད་བྱེད་པའི་ཐོབ་ཐང་དེ་གསར་འགོད་པ་ལ་ཡོད་མ་རེད་ད། གནས་ཚུལ་ག་རེ་མིས་ཕ་གི་ག་རེ་བཤད་པ་འདི་མར་བཀོད་དགོས་རེད་མ་གཏོགས། དེ་ལ་འགྲེལ་བཤད་རྒྱག་ཡའི་ཐོབ་ཐང་དེ་གསར་འགོད་པ་ལ་ཡོད་མ་རེད། ད་ག་ནང་བཞིན་དེ་ལ་ཐག་གཅོད་བྱེད་པའི་ཐོབ་ཐང་དེ་གསར་འགོད་པ་ལ་ཡོད་ཁོ་རང་མ་རེད། ནས་མི་དེས་ག་ལབ་འདུག་གསར་འགོད་པ་དེས། མི་མང་གི་རེ་འདུན་དེ་གནོན་ཤུགས་ག་འདྲས་ཆགས་ཀྱི་རེད་ལབ་ཀྱི་འདུག་གནོན་ཤུགས་ག་འདྲས་ཆགས་ཀྱི་ཡོད་མེད་ངས་ཁོ་རང་ལ་དཔེ་མཚོན་གཉིས་ཤིག་བསྟན་ན་བསམ། དེ་དཔེ་མཚོན་དེ་ད་ལྟའི་ཁ་ཅིག་རེད་ད། ཉི་མ་མ་རེད། དཔེ་མཚོན་བསྟན་དགོས། ཡིན་ན་ཡང་། ད་ད་རེས་ཡང་ང་ཚོ་དེ་མི་མང་གཅིག་འཛོམས་ཀྱི་ཡོད་རེད། ད་ཐབས་ཤེས་གཞན་མེད་འོང་དུས་ག་ལ། ཁོ་ཚོ་ལ་འགྲོ་སོང་བཏང་ཡས་འདུག་ཁོ་ཚོ་རྦད་དེ་མང་པོ་ཅིག་ཇུས་འགོད་བྱས་ནས་སླེབས་ཤག་ཀྱག་ཀྱག་ཅིག་བྱེད་དགོས་བསམ་ནས། ཡང་བསྐྱར་ཕྱག་ལས་དེ་འདྲས་ཅིག་གནང་པ་ཡིན་ན། གལ་སྲིད་དེ་འདྲས་ཅིག་གནང་གི་ཡོད་ན། མར་ཐོན་ཚར་བའི་རྗེས་ལ་ཡ། ཡར་འཛུལ་ས་མེད་པ་ཅིག་ཆགས་སོང་ན་དེའི་འགན་དེ་ང་ཚོ་ལ་མེད་ད། འོ་དེ་ཁོ་རང་ཚོ་མཁྱེན་དགོས་ཞུ་ཡས་ཡིན། སོ་གནོན་ཤུགས་གཅིག་འདིར་ག་ལ་ཡོད་དོ། སྤྱི་འཐུས་གྲོས་ཚོགས་གྲོལ་ནས་མར་ཐོན་ཚར་བའི་རྗེས་ལ་ཡར་འཛུལ་ས་མེད་པ་ཆགས་ཀྱི་རེད་ད་ཟེར་གྱི་འདུག་ ཡར་འཛུལ་མེད་པ་བཟོ་གི་ཡིན་ཟེར་གོ་ར། ད་གནོན་ཤུགས་གཅིག་འདིར། དེ་གསར་འགོད་པ་དེ་ལ་ཡིན་ད་ར། ད་གནོན་ཤུགས་གཉིས་པ་དེ་འདིར། བཀའ་རྒྱུན་དུ་བཤད་བསྡད་པ་ནང་བཞིན་ཚེ་ད་རེས་ང་རེ་གང་བཤད་དེ་ཚེ་ཕྱི་མ་ཆོས་རྒྱལ་དཔོན་ཆོས་རྒྱལ་གང་བྱེད་ཟེར་རེ་ཅིག་ཆགས་པ་ཡིན་ན་ཆགས་ཆོག་གི་རེད། ཁོ་རང་ཚོ་དབང་ཆ་ཁོ་རང་ཚོ་ལག་པ་རེད། ང་ཚོ་ལ་བྱེད་ཡ་གལ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ལག་ལེན་བསྟར་གནང་གི་མེད་པ་ཡིན་ན། ང་ཚོའི་ངོས་ནས་སྐབས་18པ་གི་སྤྱི་འཐུས་འདི་ནག་པོ་ནག་རྐྱང་ཞིག་བཟོ་ཐུབ་ཡ་འདི་ང་ཚོའི་དམ་བཅའ་ཡིན་ཟེར་ཞུ་གི་ཡིན། འོ་དེ་རེད། སོ་སོ་རྣམ་པ་ཚོ་གསན་སོང་། བཀའ་རྒྱུན། ཁོ་ཚོའི་ཁ་ལ་མ་ཉན་པ་ཡིན་ན་སྐབས་18པའི་སྤྱི་འཐུས་ཚང་མ་ནག་པོ་ནག་རྐྱང་བཟོ་ཡས་ཀྱི་ཨ་ནི་ཁོ་ཚོ་གི་དམ་བཅའ་ཡིན་ཅེས་ལབ་ཀྱི་འདུག་དེ་ལབ་མཁན་དེ་མི་དེ་ག་རེ་ཁོ་རང་ཚོ་གི་དེ་འདྲ་ཐ་ན་འཇིགས་སྐུལ་ཚོགས་པའི་འགན་འཁུར་མི་སྣ་ཅིག་སྐད་ཆ་རེད་ད། དེ་གསར་འགོད་པ་ཚོ་གི་མཐོང་ཡ་ད་མཐོང་བར་ཉན་ཧ་ཡིན་ན་ཁོ་ཚོས་ལབ་གི་མ་རེད། ར་ད་དེ་འཇིགས་སྐུལ་མི་སྣ་ག་རེ་དེ་རེ་འབོད་རེད། རེ་འབོད་ཟེར་དུས་ད་རེ་འབོད་ཟེར་དེ་ལ་ངུ་འབོད་ལབ་ཡ་དང་རེ་འབོད་གཉིས་ཡོད་རེད་བ། རེ་འབོད་ཟེར་ན་ད་གང་ལྟར་རྡོག་རྡོག་བྱས་ན་རེ་བའི་ཐོག་ནས་འབོད་སྐུལ་ཞུས་པ་ཟེར་གོ་རེད་བ། འབོད་སྐུལ་ཟེར་ན་སྐུལ་མ་བྱས་པ་ལབ་གོ་རེད་བ། རེ་བ་བྱས་པ་ལབ་གོ་རེད། ཁྱེད་རང་གིས་ཁྱོད་ཡ་ནི་ཁྱེད་རང་ཚོ་ད་བོད་པ་མང་པོ་ཅིག་ཤོག་གུ་དཀའ་ངལ་ཡོད་དུས་ཁྱེད་རང་ཚོ་ཤོག་གུ་ལས་ཁུངས་ལ་འགྲོ་བྱས། ཁྱེད་རང་ང་ལ་ཤོག་གུ་སྤྲད་ན་སྤྲད། ཤོག་གུ་མ་སྤྲད་པ་ངས་ཁྱེད་རང་ཚོ་ནག་པོ་བཟོ་གི་ཡིན་ལབ་དང་། འདི་རེད་བས་ནི། འདི་ག་ཚོད་རེ་བ་རེད། འདི་ཁོ་ཚོ་ག་ལབ་སོང་ཐེ་རེཊ་བྱས་སོང་ལབ་རེད་རོ། ལབ་སོང་བཙོན་ཁང་བཏང་གི་རེད་ཁྱེད་རང་། རོ། སྤོ་ལགས་ཁོ་རང་བལ་ཡུལ་ནས་སླེབས་ཡོད་རོ། ཁོ་རང་བལ་ཡུལ་གྱི་ཉེན་རྟོག་པ་ལ་ལབ་ད་དཔེར་ན་བལ་ཡུལ་ལ་མི་མང་པོ་ཅིག་ཤོག་གུ་དཀའ་ངལ་ཡོད་རོ། སྤོ་ལགས་ཁོ་རང་ལ་ཤོག་གུ་སྤོ་ལགས་ད་ཤོག་གུ་དཀའ་ངལ་ཡོད་མ་ངས་ཧ་གོ་གི། ཡིན་ན་ཡང་། ཁོ་རང་གི་བལ་ཡུལ་ཉེན་རྟོག་པ་ཅིག་ལབ་ད། ཁྱེད་རང་ང་ཚོ་བལ་ཡུལ་ལ་ཡོད་བོད་པ་ཚོ་ལ་ཤོག་གུ་སྤྲད་ན་སྤྲད་པ་རེད། མ་སྤྲད་པ་ནི་ང་ཚོ་ཡང་ཁྱེད་རང་བལ་ཡུལ་གཞུང་དེ་འཛམ་བུ་གླིང་སྡིངས་ཆ་ག་ནག་པོ་ནག་རྐྱང་བཟོ་གི་ཡིན། ང་ཚོ་དམ་བཅའ་བཞག་ཡིན་ལབ་ད། སྤོ་ཡ་ལང་ཡ་མེད་པ་བལ་ཡུལ་གྱི་ཉེན་རྟོག་པ་སྤོ་ལང་ཡ་མེད་པ་བཟོ་གི་རེད་ཁྱེད་རང་། རུ་ཁོག་ཚིག་ཡོད་ཚད་ལ་རྒྱུག་པ་གཞུ་ཏག་ཏག་བཟོ་གི་རེད་ཁྱེད་རང་། རེད་བ། སོང་ཙང་ངས་གསར་འགོད་པ་དེ་ག་རེ་ལབ་ཡོད་ལབ་པ་ཡིན་ན། རྡ་རམ་ས་ལ་ལ་ཡོད་པའི་ཚོ་རེ་འབོད་ཚོགས་པ་མ་རེད་ད། འཇིགས་སྐུལ་ཚོགས་པ་རེད། གྲོས་ཚོགས་ལ་འཇིགས་སྐུལ་བྱེད་དགོས་རེད་ཚོ། རེད་བ། དེ་ཡིས་ང་ཚོ། བཀྲ་ཤིས་བཟོད་པ་ལགས། Do you know why we can watch Parliament Part 3 from yesterday? འདི་དང་པོ་ད་ཤོད་ང་ཡི་གྲོས་ཚོགས་ཚོགས་དུས་གསུམ་པ་དེ་ང་ཡི་ལྟ་ཡ་རག་མ་རྗེས་ལ་ངས་སྤྱི་འཐུས་ཅིག་ལ་སྐད་ཆ་སྤྱི་འཐུས་དེ་ང་ལ་བཏང་ལ་ཟེར་ངོ་དེབ་ནང་ལྟ་ཐུབ་གོ་ད་ཁྱེད་རང་། འོ་འདི་རྣམ་པ་ཚོ་ལ་ངས་ཅིག་ཞུ་ན་བསམ་སོང་ར། ཨ་ནི་དེའི་ཚེག་མ་རེད་བ། ཁ་སང་ཁ་རས་དེ། མོ་བསྟན་འཛིན་དབང་མོ་ལགས་དེ་ཁ་ལ་ད་ལན་ཆོས་བརྒྱུད་སྤྱི་འཐུས་ཏག་ཏག་ཁོ་རང་མེད་པ་བཟོས་ཡིན་ཆེ། མོ་རང་གིས་ཤེས་ཀྱི་འདུག་ཁ་སང་། ཕལ་ཆེར་གོ་བ་ཡིན་ན་འདི། ཨ་ནུ་བསོད་ནམས་ལགས་ཀྱི་ངོ་དེབ་ནང་ཁ་སང་བཀོད་ཤག་བསམས། ད་ལྟ་ཡོད་ན་མེད་ན་གང་ཞིག་ད། འདིར་དེ། ལས་འགུལ་དེ་གང་དྲག་དྲག་ཨ་ནི་ད་ལན་ང་ཚོ་འཇམ་གྱི་ཕྱོགས་ནས་མེད། དྲག་པོའི་ཕྱོགས་ནས་ཡིན། དྲག་པོའི་ཕྱོགས་ནས་ཨ་ནི་ལས་འགུལ་དཔེ་མ་སྲིད་པའི་ཨ་ནི་རྦད་དེ་ཆོས་བརྒྱུད་སྤྱི་འཐུས་དང་དེ་ཚོ་མ་རྦད་དེ་ཕུད་ཡ་ཡིན་ད། ཕུད་ཡ་མཐའ་ཕུད་བཏང་ཡ་ཡིན་ད། ཁོ་ཚོ་ག་ཚོད་ཡིན་ནའི་རེད། ང་ཚོ་ཕུད་ཡ་ཡིན་ད། འདི་རྣམ་པ་ཚོ་གི་སྐད་ཆ་དེ་ཚོ་གསར་འགོད་པ་ཚོ་རྩིས་སྤྲད་ཤོག་རོགས་བྱེད་ར། དེ་གཅིག་རེད། ད་ད་དུང་ད་རེ་འབོད་ཚོགས་པ་ཡིན་ལབ་གོ། རྣམ་པ་ཚོ་རེ་འབོད་ཚོགས་པ་ཡིན་ན། དེ་རིང་གི་ཡི་གེ་དེ་འདིར་ག་དེ་ཡི་གེ་ནང་ག་རེ་ཡོད་ཟེར་ན། དེ་རིང་གྲོས་ཚོགས་གྲོལ་མཚམས་སྤྱི་འཐུས་རྣམ་པ་ལམ་ནས་ལམ་ཁ་ནས་ལོག་འགྲོ་བའི་བར་ལ། སྐེ་ལ་གྲོས་ཚོགས་རྟོག་ཞིབ་ཚོགས་པའི་དཔུང་རྟགས་ཡོད་པའི་རྒན་འཁོགས་ཚོས་སྤྱི་འཐུས་ཚོར་རྣམ་འགྱུར་འདྲ་མིན་བསྟན་འདུག་པ་མ་ཟད། སྤྱི་འཐུས་ཕེབས་སའི་མོ་ཊ་ལ་མཆིལ་མ་དང་ཁ་ལུད་གཡུག་པ་དང་ཁ་ནས་འདྲ་མི་འདྲ་དེ་འདྲ་བཤད་འདུག་དེ་ཚོ་རེ་འབོད་ཚོགས་པ་རེད། རེད་བ། དེ་ཚོ་སྐད་ཆ་ཚོ་དངོས་གནས་གནས་ཚུལ་རེད། ད་ད་ངས་ཡི་གེ་དེ་ང་ལ་སླེབས་ས། ཡི་གེ་དེ་སླེབས་ཚར་བའི་རྗེས་ལ་ངེད་ཀྱིས་དང་པོ་ཡི་གེ་དེ་ནང་སྤྱི་འཐུས་གཅིག་གཉིས་ཀྱི་མིང་བྲིས་ཤག་ད་ངེད་ཀྱིས་སྤྱི་འཐུས་ཀྱི་མིང་དེ་བསུབ་པའི་མིང་དེ་བྲིས་ན་ཡག་པོ་མི་འདུག་བསམ་སོང་། མིང་དེ་བསུབ་བྱས་ངས་སྤྱི་བཏང་ཡི་གེ་ཞིག་བྲིས་ནས་བཞག་ཡིན་པ། དེ་བྱེད་དུས། ངས་སྤྱི་འཐུས་མིང་བྲིས་ཡོད་དུས་སྤྱི་འཐུས་མིང་བྲིས་ཀྱི་སྤྱི་འཐུས་ཁག་ཅིག་ལ་ངས་སྐད་ཆ་དྲིས་པ་ཡིན། དེ་ལབ་དུས་ག་ལ་ད་ག་རང་བྱུང་རེད། ཡིན་ནའི་འདི་མིང་བྲིས་པ་ཙམ་མ་རེད། སྤྱི་འཐུས་མོ་ཊ་ནང་སྤྱི་འཐུས་ཁ་ཤས་ཤིག་ཡོད་རེད། མོ་ཊ་ལ་ཁ་ལུད་མཆིལ་ལུད་དེ་འདྲ་གཡུགས་སོང་ཟེར་ལབ་སོང་གསུང་གི་འདུག་སོང་ཙང་ད་དེ་འདྲས་བྱས་པ་ཡིན་ན་དེ་ག་འདྲས་ཆགས་ཀྱི་རེད། དེ་རིང་རྡ་རམ་ས་ལ་ལ་ཕ་གི་ཆང་ས་འདྲ་ཡོད་ས། སུའི་ཆང་ས་ཅིག་ཡོད་ས་རེད། དེ་འདྲས་ཅིག་ག་ལ་ད་སྤྱི་འཐུས་རྣམ་པ་ཚོ་ཕ་གི་གྲོས་ཚོགས་གྲོལ་ནས་ཕེབས་པའི་སྐབས་སུ་དེ་འདྲས་བྱས་སོང་ཟེར་གྱི་འདུག་སོང་ཙང་དེ་འདྲས་བྱས་པ་ཡིན་ན་ཨ་ནི་ག་ལབ་དགོས་རེད། ད་རེ་འབོད་ཚོགས་པ་ཟེར་ག་རེ་ཡིན་ན་མིན་ན་འོ་འདི་རེད་མ་རེད། དེ་བསམ་བློ་ཞིག་བཏང་དགོས་ར་ང་ཚོ་ར། འདི་སྐད་ཆ་གཅིག་འདི་རེད། ད་དོན་དག་རྡོག་རྡོག་ཤོད་པ་ཡིན་ན། ཐུག་ས་གཙོ་བོ་དེ་ག་པར་ཐུག་གི་ཡོད་ལབ་པ་ཡིན་ན། ཡིག་ཆ་ཨང་339ལ་ཐུག་གི་ཡོད། རྣམ་པ་ཚོ་ཧ་གོ་གི་ར། ཐུག་ས་དེ། ཡིག་ཆ་ཨང་339ལ་ཐུག་གི་ཡོད་དུས། ཇི་སྲིད་ཡིག་ཆ་ཨང་339དེ་གཙང་མ་མ་བཟོས་བར་དུ། ངས་གནས་ཚུལ་དེ་གཙང་མ་ཆགས་ཀྱི་རེད་བསམ་གྱི་མི་འདུག་སྤྱི་བཏང་གི་ང་ཚོ་མནའ་སྐྱེལ་དམ་འབུལ་བྱེད་ས་གི་ད་སྔོན་མ་ཡིན་ན་མནའ་སྐྱེལ་དམ་འབུལ་བྱེད་ས་མི་འདུག་ཁྲིམས་ཞིབ་པ་ཆེ་བ་མེད་ན་མནའ་སྐྱེལ་དམ་འབུལ་བྱེད་ས་མི་འདུག་ཟེར་ནས་དཀའ་ངལ་ཅིག་འཕྲད་ནས་ང་ཚོ་ད་ཅིག་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་མ་ཐུབ་གནས་ཚུལ་བྱུང་བ་རེད། ད་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་ཡིག་སྩལ་བྱས་གང་ལྟར་མ་ལྟར་སྤྱི་འཐུས་ཡར་ཚོགས་ཐུབ་པ་བྱུང་བ་རེད། ད་ཡིན་ན་ཡང་མནའ་སྐྱེལ་དམ་འབུལ་བྱེད་ས་མེད་ན་བཀའ་བློན་བསྐོ་ས་མི་འདུག་ད་མང་པོ་ཅིག་སྐད་ཆ་བྱུང་བ་རེད། ད་གང་ལྟར་ཡིན་ན་བཀའ་བློན་དེ་ཚོ་སྤེན་པ་ཚེ་རིང་ཁོ་རང་གིས་མ་བསྐོ་རེད་མ་གཏོགས་བཀའ་བློན་བསྐོ་ས་བཀག་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། ཁོ་རང་ཚོ་ཧ་གོ་དགོས་རེད། སྤྱི་འཐུས་ཚོགས་གཙོ་ཡིན་པ་ཡིན་ན་སྤེན་པ་ཚེ་རིང་ག་རེ་གསུངས་ལབ་པ་ཡིན་ན། དངོས་གྲུབ་རྡོ་རྗེ་མ་འགྲོ་བ་ཡིན་ན་གང་ཡང་ཡོད་མ་རེད། རྗེས་མ་གཉིས་དེ་མིང་བཏོན་ཤོག་ཟེར་དུས་སྤེན་པ་ཚེ་རིང་བསྐོས་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་ར། ཨ་ནི་ཁ་སང་འགྲོ་ར་འགྲོ་ལ་ད་ན་ནིང་རེད། ན་ནིང་འགྲོ་ར་འགྲོ་ལ་ཕོ་གསར་ཅིག་གིས་དྲི་བ་བཏང་པའི་སྐབས་སུ་སྤེན་པ་ཚེ་རིང་ག་རེ་གསུངས། ད་དེ་ང་རང་གི་འདོད་པ་རང་དབང་རེད། མ་གཞི་དུས་ཚོད་ཡང་མི་འདུག་ཅེས་ཁོ་རང་གིས་ཚུར་གསུངས་པ་རེད་མ་གཏོགས་སུ་གང་གིས་བཀའ་བློན་བསྐོ་ཡ་ལ་བཀག་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། གཅིག་དེ་རེད། ད་ཁ་ཤས་ག་ལ་བ་དམ་འབུལ་ཞུ་ས་མི་འདུག་སོ། དམ་འབུལ་ཞུ་ས་ད་ཁ་སང་སྔོན་མ་སྤྱི་འཐུས་གྲོས་ཚོགས་ཚོགས། ཁོ་རང་ཚོ་སྤྱི་འཐུས་རྣམ་པ་ཚོ་བགྲོ་གླེང་གནང་རྗེས་ད་དམ་འབུལ་ད་ལྟའི་ཆ་ལ་ཡ་དམ་འབུལ་བྱེད་ས་དཀའ་ངལ་དེ་སེལ་ཚར་རེད། དམ་འབུལ་བྱེད་ས་ག་འདྲ་དཀའ་ངལ་ག་འདྲ་སེལ་རེད་ལབ་པ་ཡིན་ན། ད་ཁོང་ཚོ་ཡིས་བཅའ་ཁྲིམས་ལ་བསྐྱར་བཅོས་ཅིག་གནང་རྗེས་ཚིག་ལ་བསྐྱར་བཅོས་གནང་རྗེས། ཁྲིམས་ཞིབ་པ་ཆེ་བ་ཡོད་པ་ཡིན་ན་ཁྲིམས་ཞིབ་ཆེ་བ་བྱས། ཁྲིམས་ཞིབ་ཆེ་བ་མེད་པའི་སྐབས་སུ་ཨ་ནི་སྤྱི་འཐུས་ཚོགས་གཙོ་དང་སྲིད་སྐྱོང་དང་དེ་འདྲའི་ཡི་རྩ་དམ་འབུལ་བྱེད་སའི་ལམ་ཁ་ཅིག་བཟོས་བཞག་ཡོད་རེད། ད་འདི་ལམ་ཁ་བཟོས་པ་འདི་ལ་ད་ད་ལྟ་དར་ནག་ཚོགས་པའི་ཁ་ལ་འདི་འགྲིག་གི་མི་འདུག་འདི་ཕར་རང་འཇགས་བཟོས་དགོས་ཡོད་ཟེར་གྱི་ཡོད་རེད། ད་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས། ད་ང་ཚོ་སུ་གང་གི་ཕྱོགས་བྱེད་པ་སྐད་ཆ་མ་རེད། དེ་རིང་ང་ཚོ་ཁྲིམས་ཞིབ་པའི་དཀའ་ངལ་ཅིག་འཕྲད་པ་རེད། མ་འོངས་པ་ལ་ཡང་སྲིད་སྐྱོང་གི་དཀའ་ངལ་འཕྲད་སྲིད་པ་རེད། མ་འོངས་པ་ལ་སྤྱི་འཐུས་དཀའ་ངལ་འཕྲད་སྲིད་པ་རེད། སོང་ཙང་ད་ལྟའི་ག་རེ་ལབ་ཡ་ལབ་ན་དམ་བཅའ་ཕུལ་ས་དེ་ལ། ཁྲིམས་ཞིབ་པ་ཡོད་ན་ཁྲིམས་ཞིབ་པ་བྱས། ཁྲིམས་ཞིབ་པ་མེད་ན། ཨ་ནི་སྲིད་སྐྱོང་གི་ས་ནས་དམ་བཅའ་ལེན་ན་འགྲིག་གི་ཡོད་ལབ་ཡོད་རེད། ད་སྲིད་སྐྱོང་མེད་ན་སྲིད་སྐྱོང་མེད། ཁྲིམས་ཞིབ་པ་མེད་ན་ཁ་ཅིག་རེད། ཨ་ནི་སྤྱི་འཐུས་ཚོགས་གཙོ་རྩ་ནས་དམ་བཅའ་ལེན་ན་འགྲིག་གི་རེད་ལབ་ཡོད། ད་དེ་ལས་ཡག་ག་ཅིག་ག་རེ་དགོས་འདུག་ང་ཚོ། དེ་ཚོ་སྐད་ཆ་ཚོ་དངོས་ཡོད་གནས་ཚུལ་རེད། ང་ཚོ་སྤྱི་ཚོགས་ནང་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་ཡིན་པ་སོང་ཙང་ཁོ་རང་ཚོ་དབུས་གཙང་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་ཚོ་རྒྱབ་སྐྱོར་གནང་ར། དེ་འདྲ་ཅིག་མེད་པ་ཡིན་ན་དབུས་གཙང་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་རྒྱབ་སྐྱོར་གནང་གི་མ་རེད་བ། ད་གལ་སྲིད་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་རྒྱབ་སྐྱོར་གནང་བ་ཡིན་པ་ཡིན་ན་ཡང་དབུས་གཙང་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་རྒྱབ་སྐྱོར་གནང་གི་མ་ཡིན་ན་ཁོ་རང་ཚོ་ཡང་ཧ་གོ་དགོས་ར། མི་ཟེར་མཁན་དེ་ལ་གནས་ལུགས་ཤེས་དགོས་ར། གནས་ལུགས་འདུག་བསམ་ན་ཁས་ལེན་དགོས་ར། གནས་ལུགས་ཀྱི་རྗེས་སུ་འབྲང་ཡ་ལ་ངོ་ཚ་དགོས་ཀྱི་མེད་ར། གནས་ལུགས་དང་ཆོལ་ཁ་བྱེད་པ་ནི་གནས་ལུགས་རྩ་ཆེ་གི་ར། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཡང་དམ་འབུལ་བྱེད་ས་དཀའ་ངལ་དེ་མེད་རེད། ད་ཡིན་ན་ཡང་དར་ནག་ཚོགས་པ་ཚོ་ག་རེ་ལབ་པ་ལབ་ན། ཁོང་ཚོ་གཅིག་དེ་ལབ་ཀྱི་འདུག་ཆེས་མཐོའི་ཁྲིམས་ཞིབ་པའི་སྐུ་དབང་བསྐྱར་གསོ་བྱེད་དགོས་ཟེར་དང་། སྐུ་དབང་བསྐྱར་གསོ་བྱེད་དགོས་ཟེར་ཏེ་སྐུ་དབང་གཞན་པ་གང་ཡང་བཤད་ཀྱི་ཡོད་མ་རེད་ད། ག་རེ་ལབ་པ་ལབ་པ་ཡིན་ན་དམ་འབུལ་བྱེད་ས་ཁྲིམས་ཞིབ་པའི་ཆེ་བའི་ས་དམ་འབུལ་བྱེད་ས་དགོས་ལབ་པ་རེད། དམ་འབུལ་བྱེད་ས་ཁྲིམས་ཞིབ་པའི་ཆེ་བའི་ས་ཡོད་རེད། འགྱུར་བ་ག་རེ་བཏང་ཙང་གལ་སྲིད་ཁྲིམས་ཞིབ་པ་ཆེ་བ་མེད་ན་ལབ་ཡོད་རེད། མེད་ན་ཨ་ནི་སྤྱི་འཐུས་ཚོགས་གཙོ་དང་སྲིད་སྐྱོང་དེ་ཡོད་ལབ་ཡོད་རེད། ད་དར་ནག་ག་ལབ་པ་འདི་འགྲིག་གི་མི་འདུག་ཁྲིམས་ཞིབ་པ་གཅིག་པུ་རྩ་ནས་དམ་འབུལ་ལེན་དགོས་འདུག་ད་དེ་ཚོ་སྐད་ཆ་ཚོ་ཧམ་པ་མ་རེད་རྣམ་པ་བསམ་ན་ད། ད་ཧམ་བཤད་རེད་བ། བཙན་བཤད་རེད་བ། ད་དེ་ཚོ། དེ་རྒྱ་ཆེ་མང་ཚོགས་ཀྱིས་དགོངས་པ་བཞེས་དགོས། ད་དེ་རིང་ངའི་ཐད་གཏོང་དེ་བརྒྱུད་ནས་རྣམ་པ་སུས་གཟིགས་ཀྱི་ཡོད་པ་ཡིན་ན་བསམ་བློ་ཡག་པོ་བཏང་དགོས། སྐད་ཆ་བཤད་མཁན་ང་ཡིན་མིན་ལྟ་ཡ་ཡོད་མ། ཐག་གཅོད་བྱེད་མཁན་ཆོས་བརྒྱུད་སྤྱི་འཐུས་ཡིན་ན་སུ་ཡིན་ན་ཡིན་ན་བཤད་པའི་སྐད་ཆ་དེ་ལ་སྙིང་པོ་འདུག་མི་འདུག་བཤད་པའི་སྐད་ཆ་དེ་ལ་ལྗིད་ཁོག་འདུག་མི་འདུག་ར། བཤད་པའི་སྐད་ཆ་དེ་དངོས་པོའི་གནས་ཚུལ་མཐུན་གྱི་འདུག་མི་འདུག་དེ་ལྟ་དགོས་ར། དེ་མ་གཏོགས་སྣང་བ་ག་འདྲ་འདྲ་བ་བྱས་བྱས་བཤད་བསྡད་པ་ད་ལྟའི་དཔེར་ན་རྡ་རམ་ས་ལ་ཡི་སྤོ་ལགས་རྨོ་ལགས་མང་པོ་ཞིག་འདུག་ཨ། གལ་སྲིད་དེ་ཚོ་སེམས་ནང་ལ་འཛུལ་བྱས་ཁྱེད་རང་ཚོ་སྤྱི་འཐུས་ག་ཚོད་ཡོད་སྐད་ཆ་ཞིག་དྲིས་དང་། སྤྱི་འཐུས་ཀྱི་གྲངས་ཀ་ཐེབས་མཁན་ཕལ་ཆེར་དཀོན་པོ་རེད། སྤྱི་འཐུས་གྲངས་ཀ་ག་ཚོད་ཡོད། ལྷན་ཁང་ག་ཚོད་ཡོད། བཀའ་བློན་གྱི་ལྷན་ཁང་ག་ཚོད་ཡོད། བཀའ་བློན་ག་ཚོད་ཡོད། ད་ལྟ་ག་ཚོད་ཡོད་དྲིས་དང་། ཨོ་ད་ལན་རྒྱག་ཡིན་ན་བརྒྱ་ཆ་2-3་ཅིག་ལ་ན་རང་ཡག་ཤོས་རེད། ད་མང་ཆེ་ཅིག་ཡོད་ཁོར་མ་རེད། མང་ཆེ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ཡིས་བཙུགས་བཞག་པའི་དམངས་གཙོ་དེ་གཏོར་བཤིག་བཏང་གི་འདུག་འགྲོ་ལ་རེད། ད་དེ་ལ་ཞེ་དྲག་ར་ཚིག་དེ་བེད་སྤྱོད་ལོག་པ་བཏང་། རྒྱ་གར་གྱི་འོས་བསྡུ་སྐབས་སུ་ར་ཇི་ག་ཁ་ས་ར་ཧུལ་གྷན་དྷི་ཡིས་ལབ་སོང་། མོ་དི་སླེབས་པ་ཡིན་ན་ཨ་ནི་རྩ་ཁྲིམས་འགྱུར་བ་བཏང་གི་རེད་ལབ་ཞེ་ན་སྐུ། སྙིང་རྗེ་མི་སྐྱོ་བོ་མང་པོ་ཞེ་པོ་ཅིག་གིས་ད་ནི་མོ་དི་ལ་འོས་ཤོག་མ་བླུགས་པ་བྱས། ད་འོས་ཤོག་འདྲ་མི་འདྲ་བླུགས་བྱས་མོ་དི་གང་འདྲ་མ་འདྲ་འོས་ཤོག་300་དང་རག་ཡོད་མ་གང་ལྟར་244་བར་དུ་མར་ཚར་རེད། འདི་ར་300་ནས་མར་244་བར་དུ་ཚར་རེད། རྒྱུ་མཚན་གཙོ་བོ་དེ་དེ་རེད་བ། ར་ཧུལ་གྷན་དྷི་གིས་སྤྱི་ཚོགས་ནང་ལ་དཔེ་དཀྲོག་ཤིང་བརྒྱབ་བྱས་གང་ལྟར། ངས་མོ་དི་ཕྱོགས་བྱེད་ཀྱི་མེད་ད། དེ་དངོས་ཡོད་གནས་ཚུལ་རེད་དེ། ཁོ་ཚོས་ག་ལ་ལབ་ན་ཁྱེད་རང་མོ་དི་ལ་འོས་ཤོག་བླུགས་པ་ཡིན་ན་མོ་དི་ཡིས་ནི་རྒྱ་གར་གཞུང་གི་ཁྲིམས་འགྱུར་བ་བཏང་གི་རེད་ལབ་རེད་ད། ད་རྩ་ཁྲིམས་འགྱུར་བ་བཏང་གི་རེད་ལ། རྩ་ཁྲིམས་འགྱུར་བ་བཏང་ག་ལ་རྩ་ཁྲིམས་ནང་ལོགས་ལ་ཡང་མི་རིགས་ད་མི་རིགས་སྐྱོ་བ་དང་དེ་ཚོ་ལ་རྗེས་ལུས་དེ་ཚོ་ལ་སྙིང་རྗེ་ཐོབ་ཐང་མང་པོ་ཞེ་པོ་ཅིག་ཡོད་རེད་ད། རྒྱ་གར་རྩ་ཁྲིམས་ནང་ཟུར་བཅད། འོ་འདི་ཚང་མ་མེད་པ་བཟོ་གི་རེད་ལབ་དུས་ད་མི་སྐྱོ་བོ་ཚོ་ཞེད་ཀྱི་རེད་བ། སྙིང་རྗེ་སོ་སོ་ཐོབ་ཐང་བརླག་འགྲོ་ས་ནི་འོས་ཤོག་ཚང་མ་ཕར་ ཚོགས་པ་འདྲ་མི་འདྲ་བླུགས་བྱས་ནས་མོ་དི་མ་ཐོབ་པ་ར། ད་མོ་དི་སླེབས་ནས་ཟླ་བ་ག་ཚོད་འགྲོ་སོང་། རྩ་ཁྲིམས་འགྱུར་བ་བཏང་ཡ་ཁྱད་མེད་ཨ། རྩ་ཁྲིམས་འགྱུར་བ་བཏང་ན་མོ་དི་གིས་སྔོན་མ་བཏང་གི་རེད། མོ་དི་སྔོན་མ་ཐེངས་མ་དང་པོ་སྐབས་སུ་270་རེད། ཐེངས་མ་གཉིས་པ་སྐབས་སུ་མོ་དི་300་ཙམ་ཐོབ་ཡོད་ར། ད་དཀྲུག་ཤིང་རྒྱག་ད་མི་འཁྲུག་འགྲོ། དེ་ནས་ད་ལྟའི་ཆ་ལ་ད་ག་རང་བྱེད་ཀྱི་འདུག་གོང་ས་མཆོག་གིས་ཁ་ས་ཅིག་གོང་ས་མཆོག་གིས་བཙུགས་གནང་བའི་ཨ་ནི་ཆབ་སྲིད་ཀྱི་ད་སྐུ་ངོ་ཁ་ས་དེ་དམངས་གཙོའི་གཞུང་ནས་གཏོར་བཞག་ལས་འགྲོ་ན་ནི། འབོ་བླུགས་བཞག་ལས་ལབ་བསྡད་ཀྱི་འདུག་ཁ་སང་དེ་རིན་ཆེན་མཁའ་འགྲོ་ལས་ཨ་ཅག་དེ་གིས་ནི་འབོ་བླུགས་བཞག་ལས་འབོ་ག་པར་བླུགས་འདུག་དམངས་གཙོ་ཀ་བ་གསུམ་ཀ་འདུག་ཁྲིམས་ཞིབ་ཁང་ནས་ཡོད་རེད། ཁྲིམས་ཞིབ་ཁང་ནང་ལ་མི་གཅིག་ཡོད་རེད། ཁོ་རང་ཚབ་འདྲ་བོ་བྱས་ནས། ཡིན་ན་ག་རེ་ཡོད་མ་ལབ་ན་ད་ཁྲིམས་ཞིབ་པ་ཚད་དང་ལྡན་པ་ཞིག་ཡོད་མ་རེད། ད་ལྟ་ཡོད་པ་རེད། རྫུན་མ་འདི་མ་ཐོན་གོ་མ་རེད། ད་ལྟ་ཤོན་འདི་ར། འདི་མ་ཐོན་ཡ་འདི་ཁོ་རང་བྱས་བྱས་པ་ར། ཁོ་རང་ཚོ་ཡི་ཧམ་པ་ཧམ་བཤད་རང་གི་ཐོག་ནས་ཐོབ་ཐང་མེད་ས་ལ་ཐོབ་ཐང་། སྤྱི་འཐུས་རྒྱུན་ལས་ཚང་མ་འོས་ཤོག་བླུག་ཡའི་ཐོབ་ཐང་མེད་པ་བཟོས་ནས་བྱས་ས། སོང་ཙང་ང་ཚོ་གཞི་རྩའི་གི་ད་ཅིག་འགྲོ་སྟངས་ག་འདྲ་ཡིན་པ་ཡིན་ན་ཆ་ཚང་ཅིག་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། ད་ད་ལྟ་ཡིན་ན་ག་ལབ་ཡོད་དོ། ཡིག་ཆ་ཨང་གསུམ་གསུམ་ཀ་ཕ་གི་ན་ལྷག་བསྡད་ཡོད་རེད། ད་ཡིན་ན་ཡིག་ཆ་ཨང་གསུམ་གསུམ་ཀ་ཡོད་མ་རེད་འགྲོ་ལ་འགྲོ་བསྡད་ཀྱི་འདུག་གསར་འགོད་པ་དེ་ཚོ་གིས་ལབ་ཀྱི་འདུག་དཔེ་ར་དེ་ཚོ་ཚང་། འདི་སྤྱི་འཐུས་ཀུན་དགའ་དཀོན་མཆོག་ཡར་འཕེལ་གྱིས་ལན་ཡག་པོ་རྒྱག་གི་འདུག་སྔོན་མ་བྱེད་རྒྱུ་དེ་ད་ལྟ་བསུབ། ད་ལྟ་བྱེད་རྒྱུ་རྗེས་མ་བསུབ་པ་ཡིན་ན་གཞི་འཛིན་ས་རག་གི་མ་རེད་ཟེར་དེ་བདེན་པ་རེད་བ། དེ་འདྲ་ཡིན་དུས། མི་526་རྩ་དགུ་དེ་འདྲའི་50་ལྟ་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་ར། སོང་ཙང་དེ་ཚོ་རྣམ་པ་ཚང་མ་གིས་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གི་འདུག་ར། ང་ཚོ་དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ཁེ་ན་ཌ་ནང་སླེབས་ཚར་རེད། ཁེ་ན་ཌ་གི་ཤོག་གུ་འདྲ་རག་ཡིན་དུས་བོད་གཞུང་ཡོད་ན་རེད་མེད་ན་རེད། ང་ཚོ་གི་སྒེར་གྱི་མི་ཚེ་ལ་ཞེ་པོ་ཞེ་པོ་དོ་ཕོག་འགྲོ་བཞག་ཡ་དེ་འདྲ་ཁྱད་ཡོད་མ་རེད་ད། ང་ཚོ་གི་ཟ་ཡ་བཏུང་ཡ་ཡིན་ན་རེད། ང་ཚོ་གི་གཉིད་ཁུག་ཡ་ཡིན་ན་རེད། ང་ཚོ་གི་སྒེར་གྱི་ཐོབ་ཐང་དང་ཅིག་ཡོད་རེད་བ། ཞེ་པོ་ཞེ་པོ་དོ་ཕོག་འགྲོ་བཞག་ཡ་དེ་འདྲ་ཁྱད་ཡོད་མ་རེད་ད། དོ་ཕོག་དངོས་གནས་དེ་ག་པར་འགྲོ་གི་ལབ་པ་ནི་གཞིས་ཆགས་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚོ་ལ་དོ་ཕོག་འགྲོ་གི་རེད་ད། གཞིས་ཆགས་ནང་ལ་ཡོད་དེ་བའི་སྤོ་ལགས་རྨོ་ལགས་ད་ང་ཚོ་མི་གཞོན་པ་མ་ད་ལོ་ན་གཞོན་པ་མང་པོ་ཅིག་ཕྱི་རྒྱལ་ལ་ཚུར་སླེབས་བསྡད་ཡོད་ར། གཞིས་ཆགས་ལ་ཡོད་མཁན་གྱི་སྤོ་ལགས་རྨོ་ལགས་ཕ་ཡུལ་ལ་ཡོད་མཁན་སྤོ་ལགས་རྨོ་ལགས་དེ་གས་དེ་ལ་དོ་ཕོག་ཅིག་འགྲོ་བསྡད་ཡོད། སོང་ཙང་འགོ་ཁྲིད་ཡག་པོ་སླེབས་དགོས་གལ་ཆེན་པོ། གལ་ཆེན་པོ་རེད་ལབ་དགོས། རྒྱུ་མཚན་གཙོ་བོ་དེ་ང་ཚོ་གི་སྦ་ཁུག་ལ་ཁྱད་པར་གང་ཡང་མེད་ད་ལ། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ང་ཚོ་རང་བཙན་ལ་ད་འགྲིག་གི་མེད། རང་བཙན་ལ་ད་ཕར་ལོག་བཞག་པ་ཡིན་ན་ང་ཚོ་ཞེ་པོ་ཞེ་པོ་གནོད་བྱེད་མཁན་མེད་རོ། ཨ་རི་ལ་བཞུགས་མཁན་ཨ་རིའི་མི་སེར་དེ་ཚོ་ཚང་མ་ཁོ་རང་ཚོ་ཨ་རིའི་མི་སེར་ཡིན་ཤག་ཨ་རི་གི་ཁྲིམས་ཀྱི་ཁྱེར་ནས་འགྲོ། བོད་རང་བཙན་ལ་དེ་འདྲ་བོ་ནི་ཕར་ཨ་རིའི་སྐུ་ཚབ་དོན་གཅོད་ལ་ཕར་རྩིས་སྤྲད་བཞག་པ་ཡིན་ན་ག་རེ་བྱེད་ཤེས། བྱེད་ཤེས་མཁན་མེད། ཆོས་དང་གཅིག་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་དེ་གོང་ས་མཆོག་ལ་དད་པ་བྱས་དེ་ཚོ་ནི་མུ་མཐུད་ནས་བསྡད་བསྡད་ཀྱི་རེད། དེ་ཚོ་ལ་འགྱུར་བ་གང་ཡང་འགྲོ་གི་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ལ་བོད་པ་མ་གཏོགས་ཡོང་ཆོག་གི་མེད་ཟེར་དེ་འདྲ་ནི་ཁྱད་ཡོད་མ་རེད། ཡོད་མ་རེད་བ། ཞེ་པོ་ཞེ་པོ་འགྲོ་ཤེས་ཁྱད་ཡོད་མ་རེད་ད། གྱོང་དངོས་གནས་དེ་རྒྱ་གར་ལ་ཡིན་རག་གི་རེད། ད་རྣམ་པ་ཚོ་ཟེར་བ་ད་ལྟའི་དར་ནག་སྤྱོད་པ་ཚོ་བྱེད་སྟངས་བྱེད་པ་མ་འོངས་པ་རྒྱ་གར་ནས་མགྱོགས་པོ་ཕུད་ས་རེད་ངས་བསམ་གྱི་ཡོད་ད། ད་ལྟ་དར་ནག་གི་འཇིགས་སྐུལ་ཞེ་པོ་ཅིག་བསྐུལ་ཡོང་གི་འདུག་གཞིས་ཆགས་ཟླ་བ་ལ་འཇིགས་སྐུལ་ཞེ་པོ་བསྐུལ་གི་འདུག་ག་ལེ་ག་ལེ་རྒྱ་གར་ནས་མཁན་བོད་པ་ཚོ་100%རྒྱ་གར་གཞུང་ལ་མྱང་གི་རེད། རྒྱ་གར་གཞུང་གིས་ང་ཚོ་རྙོག་དྲ་སློང་རོགས་བྱས་ན་བསམ་གྱི་མ་ཡིན་ན་ང་ཚོ་ང་རང་ཚོ་རྙོག་དྲ་བསླངས་བྱས་རྒྱ་གར་གཞུང་གི་ལག་པ་མ་འཆང་རང་འཆང་བཟོས་ཉེན་ཁ་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཞབས་པད་སྨན་བཅོས་ལམ་ལྷོང་བྱུང་ཡིན་ན་ཡང་ད་ལྟ་ཡིན་ན་སྐུ་ངལ་གསོ་དགོས་ཀྱི་འདུག་ཡིན་ནའི་བརྟན་བཞུགས་ཡས་མེད་རེད། ག་ཚོད་ག་ཚོད་བྱེད་ཀྱི་འདུག་འཚང་ཁ་ག་ཚོད་རྒྱག་འགྲོ་གི་འདུག་ད་ང་ཚོ་བསམ་བློ་ཡག་པོ་བཏང་དགོས་ར། དེ་འདྲ་ཡིན་དུས་ཅིག་ག་ལབ་དགོས་རེད། རྡ་རམ་ས་ལ་ལ་འགྲོ་ཤེས་པ་ཙམ་གྱིས་རྡ་རམ་ས་ལ་འགྲོ་ཡ་ཞེ་པོ་ཞེ་པོ་གང་སོ་སོའི་ལས་ཀ་ནས་གུང་སེང་རག་མ་རག་ཅིག་གནས་སྟངས་ཅིག་རེད་མ་གཏོགས་གཞན་པ་ཧང་སང་ཡ་གང་ཡང་མེད་ར། ད་ལྟ་རྡ་རམ་ས་ལ་ལ་ཡོད་པ་དེ་གིན་དེ་མང་ཆེ་བ་ཅིག་ནི་རྒན་གོག་རེད་ཤག་དེ་གིན་དེ་སྙིང་རྗེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་མཇལ་ཁ་འདྲ་བོ་ཞིག་རག་གི་རེད་བསམ་བྱས་མགོ་སྐོར་རེ་ཐེབས་བྱས་སླེབས་བསྡད་པ་ཅིག་རེད། ནི་རིགས་གཅིག་ནི་སོ་ཊར་བཙོང་མཁན་ཚོ་རེད་དོ། སོ་ཊར་བཙོང་མཁན་ཚོ་ནི་ཁོ་རང་ཚོ་སོ་ཊར་བཙོང་ག་འགྲོ་ཡ་ཡིན་དུས་ཁོ་ལམ་ཞོར་འདྲ་བོ་ཅིག་རྡ་རམ་ས་ལ་ཁྱུག་ཅིག་པ་སླེབས་བཞག་པ་ཅིག་རེད་མ་གཏོགས་དངོས་ཡོད་གནས་ཚུལ་རྡ་རམ་ས་ལ་དཀའ་ལས་བརྒྱབ་འགྲོ་བཞག་པ་དེ་འདྲ་ནི་གང་ཡང་མ་རེད་བ། ཁ་ཤས་ནི་འདི་ནང་ལ་བོད་པ་མ་ཡིན་པ་ནེ་པ་ལི་དེ་འདྲ་འདུག་ཟེར་གྱི་འདུག་དཔང་རྟགས་དང་བཅས་པ་ཚང་མ་བསྟན་ཡོང་གི་འདུག་དེ་འདྲས་འདུག་བ། དེ་ཚོ་འདྲ་བོ་ཡིན་ན་བོད་པའི་གི་ནང་གི་ཆབ་སྲིད་ལ་ཇུས་གཏོགས་བྱེད་ཐོབ་ཐང་མེད་ལ། བོད་པའི་གི་ཕྱི་ལོགས་ཀྱི་ཆབ་སྲིད་ལ་ཅིག་ཇུས་གཏོགས་བྱེད་ཡ་ལ་ཁོང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་གྱི་ཡོད། འདི་ནང་འཛུལ་ན་འགྲིག་གི་རེད་མ་གཏོགས་ང་ཚོ་བོད་པ་ནང་ལོགས་ཀྱི་ཆབ་སྲིད་ལ་འཛུལ་ན་ཁོང་ཚོ་ཇུས་གཏོགས་ག་རེ་མེད་བ། དེ་ཡང་ང་ཚོ་ཧ་གོ་དགོས་གནས་སྟངས་ཅིག་འདི་ར། སོང་ཙང་དེ་འདྲ་ཡིན་དུས་ངེད་ཀྱི་བསམ་བློ་ག་འདྲས་བཏང་པ་ཡིན་ན་ཡང་། དམངས་གཙོ་སྤྱི་ཚོགས་ནང་ལ་མཐའ་མའི་ཐག་གཅོད་དེ་འོས་བསྡུ་ལམ་ནས་བྱས། སོང་ཙང་བོད་ཀྱི་གྲོས་ཚོགས་བཙན་བྱོལ་བོད་པའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་མཐའ་མའི་ཐག་གཅོད་དེ་འོས་བསྡུ་ལམ་ནས་བྱས། བཅའ་ཁྲིམས་ལ་འགྱུར་བ་བཏང་དགོས་ན་གསུམ་ཆ་གཉིས་དགོས་རེད་ད། གསུམ་ཆ་གཉིས་ཁྱེད་རང་ཚོ་འདི་ཧ་གོ་དགོས་རེད་ད། གསུམ་ཆ་གཉིས་དེ་ག་ནས་འཁྱེར་སླེབས་ཡིན་པས། དབུས་གཙང་གི་དགུ་དེ་བྱས་མདོ་སྨད་ཀྱི་10་དེ་བརྒྱབ་པ་ན་19་མ་ཞིག་རག་གི་མ་རེད་ད་ད་ལྟ། 19་མ་ཞིག་ཡོད་མ་རེད་ད། འདི་ག་ལ་ཨོ་སི་ཀྲེ་ལི་ཡ་དེ་གཅིག་བརྒྱབ་པ་ཡིན་ན་ག་ཚོད་ཆགས། 20་མ་ཆགས་མ་སོང་། ད་དུང་19་ག་10་ག་ནས་འཁྱེར་སླེབས་ཡིན་པས་ཁྱེད་རང་ཚོ། ཡུ་རོབ་གཉིས་དེ་ར་བ་བྱས་12་བྱས། ཨ་རི་གཉིས་དེ་ར་བ་14་བྱས། ད་དུང་དྲུག་ག་ནས་འཁྱེར་སླེབས་ཡིན་པས། རེད་བ། ད་ལྟའི་མདོ་སྟོད་ནས་དྲུག་དགོས་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་ནས་དྲུག་དགོས་ཀྱི་ཡོད་རེད། ཨ་ཙང་ཡང་མིན་ན་མདོ་སྟོད་ཡང་མིན་ན་ཆོས་བརྒྱུད་སྤྱི་འཐུས་དྲུག་དགོས་ཀྱི་ཡོད་རེད། དྲུག་དེ་ག་ནས་ཁྱེར་སླེབས་ཡིན་པས། དྲུག་དེ་ལ་ནི་ཁྱེད་རང་ཚོ་ཉི་མ་ཤར་ཚད་སྡུག་རུས་ཉིན་ཚད་ལ་འགྲོ་གི་འདུག་སྡུག་རུས་ཉིན་ཚད་བཤད་འགྲོ་གི་འདུག་སྡུག་རུས་ཉིན་ཚད་བཤད་རོགས། ཨ་ནི་མཐའ་མ་དེ་ཞུ་བ་ཞིག་བརྒྱབ་པ་ཡིན་ན་ག་འདྲ་སེ་ཡོང་གི་རེད་དོན་དག་ཕ་གིའི་མདོ་སྟོད་སྤྱི་འཐུས་དེ་ཚོ་ཡིན་ན་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རྩ་བའི་མི་སངས་རྒྱས་ཀྱི་ན་བཟའ་མཆོད་ཡིན་ན་ཁོ་ཚོ་ཉོན་མོངས་སྤངས་ཚར་བའི་གང་ཟག་མ་རེད་ད། ཁོ་ཚོ་ལ་ཉོན་མོངས་ཡོད་རེད་ད། ཆགས་སྡང་ཡོད་རེད། ཆགས་པ་ཡོད་རེད། སྡང་བ་ཡོད་རེད། ཁོ་ཚོ་ལ་དགའ་མི་དགའ་ཚང་མ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཁོ་ཚོ་ལ་སྡུག་རུས་ཉིན་ཚད་ལབ་ར། གླང་གོག་དམར་པོ་ལ་ཁྱི་དམར་པོ་དང་སྡུག་རུས་ཉིན་ཚད་ལབ་ཀྱི་འདུག་ག་ས་གླང་གོག་དམར་པོ་ཁྱི་དམར་པོ་ག་ས་མགོ་རིལ། ད་དུང་ག་རེ་ག་རེ་ལབ་ཀྱི་འདུག་སྤྱི་འཐུས་སྨོན་ལམ་མཐར་ཕྱིན་ད་རྒྱ་མིའི་སོ་པ། ནང་མི་རྒྱ་མིའི་སོ་པ། བོན་པོ་ཆོས་བརྒྱུད་ཁོ་རང་དཔེར་ན་རྒྱ་མིའི་སོ་པ་ཅིག་ལབ་འགྲོ་བསྡད་ཀྱི་ད། དེ་ཚོ་ཨ་ནི་དེ་ཚོས་ལབ་བསྡད་པ་ཡིན་ན་ག་པར་ཡོང་གི་རེད་འདི། ཨ་ནི་ཁྱེད་རང་ངོ་རྒོལ་བརྒྱབ་ནས་ཨ་ནི་དོན་དག་འགྲུབ་ཟེར་ཡིན་འདི་རེད། ཁག་པོ་ཡོད་རེད་ད། ངོ་རྒོལ་བརྒྱབ་ནས་དོན་དག་འགྲུབ་དགོས་ན་ད་ང་ཚོ་ད་ཚོ་བོད་རང་བཙན་ཐོབ་ཚར་དགོས་ཚོད་རེད་མ་རེད། ང་ཚོ་མི་ལོ་ག་ཚོད་ང་ཚོས་ངོ་རྒོལ་རྒྱག་ཡིན་པས། རྒྱ་གར་ནང་ད་ངོ་རྒོལ་ག་ཚོད་རྒྱག་གི་འདུག་དོན་དག་འགྲུབ་པས་སུ་ལྟོས། དོན་དག་འགྲུབ་པས་ཡོད་མ་རེད། དོན་དག་འགྲུབ་པས་ལ་ཞི་བའི་ཐོག་ནས་སྐད་ཆ་བཤད་འབོད་སྐུལ་ཞུ་དགོས་རེད། ད་ལྟ་ཁོ་རང་ཚོ་བྱེད་སྟངས་འདི་བྱེད་ན་ག་པར་ཡོང་གི་རེད་འདི་འདྲ། སྡུག་རུས་ཉིན་ཚད་ལབ་རོགས་སྤྱི་འཐུས་འདི་ཚོ་ལ། གྲྭ་པ་ཡིན་ཟེར་བའི་གུས་ཞབས་ཡོད་མ་རེད། སྤྱི་འཐུས་ཡིན་ཟེར་བའི་གུས་ཞབས་ཡོད་མ་རེད་ད། འོ་ཡ། ཡིན་ན་རྩ་ལ་ཐུག་དུས་སྐབས་ལ་ཞི་མི་ནང་བཞིན་འཁུམ་ཞི་མི་ནང་བཞིན་འཁུམ་འགྲོ་གི་འདུག་ལ། དེ་ང་ཚོ་ཚང་མ་ཡི་དགོངས་པ་བཞེས་དགོས་རེད་བསམ་གི་འདུག་ལ། སྨོན་ལམ་མཐར་ཕྱིན་ལ་ཁ་སང་སྨོན་ལམ་མཐར་ཕྱིན་དང་ད་བསྟན་པ་ཡིན་པའི་ཚང་མ་ང་ཚོ་ཁེ་ན་ཌ་ལ་ཉི་མ་ག་ཚོད་རེད། ལྔ་དྲུག་མཉམ་དུ་འགྲོ་ར། མི་འདུག་སུ་གང་ལབ་མཁན་ཚིག་གཅིག་དྲ་རྒྱ་ལ་ཞེ་པོ་ལབ་ཀྱི་འདུག་ད་ལྟ་དེ་དེ་འདྲ་ཁ་ཨ་མི་རི་ཀ་གི་དེ་ཤར་མ་སྨྱོན་མ་དེ་ག་ཚོད་བཤད་ཀྱི་འདུག་ཁ་སང་ཉི་མ་ས་སྐྱ་གོང་མ་རིན་པོ་ཆེ་ནིའུ་ཡོག་དུ་བ་ཅིག་ཕེབས་དུས་སྐབས་ལ་མཁན་པོ་ཀ་ཏྲ་དང་ཁོ་རང་གཉིས་མཉམ་དུ་པར་རྒྱག་འདུག་པར་ཞིག་ན་ངས་མཐོང་སོང་། གང་ཚོ་བཀུར་འོས་སྤྱི་འཐུས་མཁན་པོ་ཀ་ཏྲ་མཆོག་དང་ཤར་མ་སྨྱོན་མ་གཉིས་མཉམ་དུ་ཕ་གི་ནང་ལ། ང་རྒན་མོ་ར་ཤོག་ཚང་མ་བཤད་འོ་དོ་ར། ནམ་རྒྱུན་དེ་འདྲ་བཤད་ཀྱི་འདུག་ཕ་གི་དྲ་རྒྱ་ནང་འཛུལ་བྱས་ཉི་མ་ཉིན་གང་ཁ་བཏང་བྱས་པའི་མགོ་རིལ་དང་མགོ་རིལ་དང་ལབ་ནས། ཨ་ནི་ཁ་སང་སི་ཏུ་རིན་པོ་ཆེ་ལ་ག་འདྲ་སྡུག་ཅག་ལབ་ཀྱི་འདུག་རྒྱལ་བ་ཀརྨ་པ་ལ་ཁམས་ཕྲུག་ཅེས་ག་ཚོད་ལབ་ཀྱི་འདུག་རྒྱལ་བ་ཀརྨ་པ་གི་སྤུན་ཀྱག་དེ་ལ་ག་ཚོད་ལབ་ཀྱི་འདུག་ཨོ་རྒྱན་སྤྲུལ་སྐུ་ལ་ག་ཚོད་སྤྲུལ་སྐུ་ཨོ་རྒྱན་སྤྲུལ་སྐུ་ར་ཨོ་རྒྱན་སྤྲུལ་སྐུ་ལ་ག་ཚོད་ལབ་ཀྱི་འདུག་ད་ཕོ་ཁྱོ་ག་ནང་རྡ་རམ་ས་ལ་ནས་ཙག་ཙག་ར་ཚང་མ་སི་ཏུ་རིན་པོ་ཆེ་རྡ་རམ་ས་ལ་ནས་ཆུ་ཚོད་ཁ་ཤས་ཕྱིར། ཨོ་རྒྱན་སྤྲུལ་སྐུ་ཡིན་ཚང་མ་ཆུ་ཚོད་གཅིག་གཉིས་ཤིག་ལང་ཀ་ར་ད་རྒྱུག་ད་ཕ་ག་ལ་སྐད་བཤད་ག་དེ་ཚོ་ང་ཚོ་བསམ་བློ་བཏང་དགོས་གལ་ཆེན་པོ་རེད། དེ་ས་ཨ་རི་ལ་དེ་ནས་ཡོད་ཚད་བཤད་ར་ཕ་གི་རྒྱ་གར་ལ་དངོས་སུ་སླེབས་དུས་ཁེ་ཁུ་བྱས་མི་འདུག་ད་དཔེར་ན་ཤར་མ་མོ་རང་ཡིན་ན་ད་རྒྱ་གར་འགྲོ་སོང་ཨ་ཅཱརྱ་ཡེ་ཤེས་མཚོ་ལྡི་ལི་ལ་ཡོད་ར་ད་ག་རེ་བྱས་ངས་ལྟ་བ། ང་ནམ་རྒྱུན་ཞེ་པོ་བྱེད་ཀྱིན་ཡོད་ལབ་ཀྱི་འདུག་དེ་བྱེད་ལབ་ཀྱི་འདུག་བྱེད་ཀྱིན་མ་ལབ་ཁྱེད་ཡོད། བསམ་ཚུལ་ལ་དགག་པ་རྒྱག་པ་ཁྱེད་ཡོད་མ་རེད་ད། སྐུ་ངོ་ཨ་ཅཱརྱ་གཅིག་བཤད་བཤད་འདི་འགྲིག་གི་མ་རེད་བཤད་སྐད་ཆ་དགག་པ་རྒྱག་ཁྱེད་ཡོད་མ་རེད། ང་ཚོས་ནི་སྤེན་པ་ཚེ་རིང་སྐད་ཆ་ལ་དགག་པ་ཡིན་ན་སྤེན་པ་ཚེ་རིང་ལ་གཏོང་གི་ཡིན་དེ་འདྲ་ལབ་གི་མེད་ད་གོ་ཞིག་རེད་བ། ང་ཡིན་ན། དེ་ཟླ་བ་ཕུན་སྐྱིད་ལགས་ཀྱི་ཉི་མ་དེ་བསྟན་པ་ཁ་སང་སྨོན་ལམ་མཐར་ཕྱིན་ལ་དེ་སོགས་ལ་ལ་དེ་རླུང་ཞུ་ལངས་ཟེར་ན་ང་དེ་འདྲའི་སྨོན་ལམ་མཐར་ཕྱིན་སྡུག་རུས་ངན་སེམས་ལ་རྐུ་མ་ཇག་པ་གཏད་རུང་ལབ་མ་མྱོང་ད་དེ་འདྲས། གལ་སྲིད་ང་ལ་ང་ཐུག་པ་ན་གུས་ཞབས་བྱེད་ཀྱི་རེད་མ་དེ་འདྲས་གོ་བ་ཡིན་ན་ང་ཚོ་སྐད་ཆ་ལ་དགག་པ་རྒྱབ་ཆོག་རེད། བསམ་ཚུལ་ལ་དགག་པ་རྒྱབ་ཆོག་པ་རེད། ཡིན་ན་དེ་འདྲས་ལབ་ཡ་གོ་ཡ་རེད། ད་སི་ཏུ་རིན་པོ་ཆེ་ཕ་གིའི་དྷ་རམ་ས་ལ་རྩ་ལ་ཡོད་ར་ཕ་གི། ད་ཀརྨ་པ་ད་ཡོ་རོབ་ད་ཡོད་ཀྱི་གོ་ཡིན་མི་ཤེས་ད། སྤྲུལ་སྐུ་ངའི་ཕ་གི་ཡོད་ར། ཕོ་ཁྱོ་ག་ནས་རྒྱུ་དང་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནང་འཛུལ་བྱས་སྤྱི་འཐུས་ཚང་མ་ཨ་ནི་སྦིར་གྱི་ཁ་ས་བྱས་ཀྱི་སོ་དྲུག་རེད་ལ་ཤོ་ལ་འགྲོ་གི་འདུག་བ། ད་ད་ལས་ཁོ་རང་ཚོ་དར་ནག་ཕ་གི་མི་ག་ཚོད་དེ་400་400་ཙམ་བྱས་འདུག་བ། ད་ཁོ་རང་ཚོ་སྦིར་ལ་རྒྱུ་དང་ངས་ལྟ་འོ་ར་ཕ་གི་སྤྲུལ་སྐུ་ངའི་རྩ་ལ་རྒྱུ། ནམ་རྒྱུན་དྲ་རྒྱ་ནང་དབུ་ཅིག་ལག་བསྡད་ཤི་ཏོ། ཡིག་ཆ་རྫུན་མ་དེ་འདྲ་བསྟན་ནས་གཅིག་རེ་ཉོན་ཚེ་ཕར་ཁྱི། སྤྲུལ་སྐུ་གིས་ཁྱེད་རང་ལ་གསལ་བཤད་བྱེད་ཀྱི་རེད། རྒྱུ་དེ་ར། དེ་ཚོ་ཆོས་སྐད་ཡོད་མ་རེད་དངོས་གནས་ལབ་ཀྱི་དེ་ར། ཕོ་ཁྱོ་ག་ནས་སྐད་ཆ་བཤད་སྐད་ཆ་ལ་རྒྱུ་མཚན་བཤད་ཆབ་སྲིད་ཡོད་དེ། བཙན་བྱོལ་མའི་བཅའ་ཁྲིམས་ཁུངས་དྲངས་སྒྲིག་གཞི་ཁུངས་དྲངས་བཅའ་ཁྲིམས་ཁུངས་དྲངས་གཞན་པ་སུས་ལུང་དྲངས་དེ་ལུང་དྲངས། རིག་པ་དྲངས། ཉམས་མྱོང་བཤད། དུ་ཟེར་ནས་སྦྱང་གོ་བསྡུར་བྱས་པ་ཡིན་ན་ཀླད་ས་ཅིག་སླེབས་ཀྱི་རེད། དེ་མིན་པ་ཅིག་ང་རང་བདེན་པ་ཡིན་ང་བདེན་པ་ཡིན་ང་ཆེན་པོ་ཡིན་ངས་ཤེས་རྒྱུ་ཡིན་ང་ལྷག་མེད་བསམ་བསྡད་ན་ང་ཚོའི་འདོད་པ་ནང་བཞིན་བྱེད་དགོས་ལ་འདི་ཡོང་མ་རེད་ད། ཡང་མིན་ན། དོན་དག་རྡོག་རྡོག་བཤད་པ་ན་འདི་ཚང་མ་གིས་ག་རེ་བྱས་ནས་བྱེད་དགོས་ལབ་ན་ཆོལ་ཁ་བྱེ་བྲག་པ་ཅིག་ད་དམིགས་སུ་བཟུང་བྱས་སྤྱི་ཚོགས་ནང་ལ་ཟུར་ཕུད་བཟོ་ཡས་དང་སྤྱི་ཚོགས་ནང་ལ་ནག་པོ་བཟོ་ཡས་ཀྱི་འབད་བརྩོན་ཅིག་རེད་བ་ད་ག་འདྲ་མ་འདྲ། ངས་མིང་བཏོན་ན་མ་བཏོན་དོན་དག་རྡོག་རྡོག་ང་ཚོ་སྤྱི་ཚོགས་ནང་གི་ཆོལ་ཁ་བྱེ་བྲག་པ་ཅིག་ད་དམིགས་སུ་བཟུང་བྱས་ནག་པོ་བྱེད་བསྡད་ཡོད་རེད་བ། ངས་ཁ་སང་སྔོན་མ་ཞུས། གལ་སྲིད་ཆོས་བརྒྱུད་སྤྱི་འཐུས་ནང་ནས་ཡང་ཁམས་པའི་མདོ་སྟོད་མིན་པ་ཅིག་ཆོལ་ཁ་གཞན་པ་སླེབས་ཡོད་ན་ད་ལྟ་ཚིག་གཅིག་ལབ་གི་མ་རེད། ནས་ད་འདི་ན་མདོ་སྟོད་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི་ཆེད་དུ་གཉེར་ནས་ད་ནག་པོ་བཟོ་ཡའི་འབད་བརྩོན་བྱེད་བསྡད་ཀྱི་འདུག་ད་མདོ་སྟོད་སྤྱི་འཐུས་དེ་དཔེ་ཤེས་ཀྱི་ཡོད་མ་ད་ཆོལ་ཁ་སྤྱི་འཐུས་དེ་དཔེ་དགོས་བསམ་གོ་ར་བ། དེ་ཚོ་ཡག་པོ་མ་རེད་བ། བསམ་བློ་ཡག་པོ་བཏང་དགོས་ར་ང་ཚོ། ལར་ནས་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་དེ་ང་ཚོ་གཅིག་པུར་ལྟ་ནས་བཟོས་བཞག་པ་མ་རེད་བ། བོད་དང་ང་ཚོ་གཉིས་ཀ་ལ་ལྟ་ནས་སྒྲོམ་གཞི་བཟོས་བཞག་པ་ཞིག་ར། དེ་ཡིན་པ་དེ་རྣམ་པ་ཚོ། ང་ཚོ་བཀུར་འོས་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གསར་འགོད་པ་ཅིག་ལ་གསུངས་བཞག་པའི་བཀའ་མོལ་ཞིག་འདི་ངས་ཁྱེད་རང་ཚོར་བཏང་དགོས་ར། འདི་ཡོད་བསམ་སོང་། གཙོ་བོ་འདི་བཙན་བྱོལ་ནང་ལ་ཡོད་པའི་བོད་མི་གཅིག་པོ་གཅིག་གི་ཨ་ནི་ལྟ་སྐྱོང་གཟིགས་སྐྱོང་གཅིག་པོ་གཅིག་གི་དོན་དག་ལ་མ་ལྟ། བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་ཀྱི་སྐུ་ཚབ་མཚོན་ཡས་ཀྱི་སྒྲིག་འཛུགས་གཅིག་གི་ཐོག་ནས་ཨ་ནི་ཡིན་པ་གཅིག་60་གྲངས་ནང་ལ་བཀའ་ཕེབས་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཇི་སྲིད་ཀྱི་1990་ཨ་ནི་དམིགས་བསལ་ཚོགས་ཆེན་སྐབས་སུ་ལ་ཡ་བཀའ་མོལ་ད་ག་རང་གཞི་ལ་བཞག་ནས་ཨ་ནི་ཆོལ་ཁའི་ནང་ལ་ཡ་ཨ་ནི་གྲངས་ཚད་ག་ཚོད་ཅིག་སྤར་ཡས་ཡིན་པ་དང་ཆོས་བརྒྱུད་ཀྱི་ནང་ལ་ཡ་ག་ཚོད་ཅིག་སྤར་ཡས་ཡིན་པ་དེ་བགྲོ་གླེང་འདི་མི་འབོར་ལ་བརྟེན་ནས་གསུངས་ཡོད་མ་རེད། བོད་མིའི་འཐབ་རྩོད་ཀྱི་ངོ་བོ་མཚོན་ཡས་ཀྱི། བོད་མི་ཡོངས་རྫོགས་ཀྱི་ངོ་བོ་མཚོན་ཡས་ཀྱི་སྐུ་ཚབ་མཚོན་ཡས་ཀྱི་ཆེད་དུ་ཨ་ནི་ང་ཚོས་ཆོལ་ཁ་གསུམ་དང་ཨ་ནི་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཆེན་པོ་བཞི་གི་དེ་གས་དེ་གི་ཨ་ནི་སྐུ་ཚབ་འདི་གྲངས་འབོར་ག་འདྲ་གནང་གི་ཡིན་པ། དེ་ག་ནང་བཞིན་རིམ་པས་ལ་ཡ་ད་ང་ཚོའི་བོད་མི་ཨ་ནི་ག་སོ་རེད་ད། བྱང་ཨ་རི་གཙོས་པའི་གི་ཨ་ནི་ཡུ་རོབ་རྒྱལ་ཁབ་དང་ཨེ་ཤི་ཡའི་རྒྱལ་ཁབ་གཞན་དག་ནང་ལ་ཡོད་པ་ཡིན་ཙང་ཨ་ནི་དེ་གས་དེ་ལས་ཡང་ཅིག་སྐུ་ཚབ་མཚོན་ཡས་ཀྱི་ཞབས་བཀྱག་ཅིག་ཕུལ་ན་བྱས་ནས་རེད་མ་གཏོགས་མི་འབོར་མང་ལོས་ལ་བརྟེན་ནས་དེ་གི་ཆེད་དུ་ཞབས་བཀྱག་ཅིག་ཕུལ་བཞག་པ་ཅིག་དེ་འདྲ་མ་རེད། བྱས་ཙང་ཡང་ང་ཚོ་སྐབས་རེ་བཀའ་མོལ་གནང་ཕྱོགས་ནང་ལ་ཡང་དེ་འདྲས་ཀྱི། སོང་ཙང་ཁོ་རང་གིས་ད་གསུང་གི་འདུག་ཆོལ་ཁའི་སྤྱི་འཐུས་བཟོས་དང་ཆོས་བརྒྱུད་སྤྱི་འཐུས་བཟོས་ཏེ་གཞིས་བྱེས་གཉིས་སུ་གནས་པའི་བོད་པ་ཡོངས་ལ་བསམ་བཏང་བྱས་གྲུབ་ཆ་ལ་བསམ་བཏང་བཙུགས་བཞག་པ་ཅིག་རེད་མ་གཏོགས་མི་འབོར་ལ་ནི་བཟོས་བཞག་མ་རེད། སོང་ཙང་ངས་ཁ་སང་ཉི་མ་བགྲོ་གླེང་གཅིག་གི་རྣམ་པ་ཚོ་མི་འབོར་ལ་གྲངས་ཀ་བརྒྱབ་ནས་བཟོས་དགོས་བྱུང་ན་ཅ་སིང་པོ་ཡོད་རེད་ཅེས་ངས་ད་ལྟ་ཐོབ་ཐང་རྩོད་མཁན་ཚོར་ཞུས་ཡིན་པ། སོང་ཙང་དེ་ཚོ་རྒྱ་ཆེ་མང་ཚོགས་ཚོ་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་གཅིག་རེད། དེ་ནས་ད་གང་ལྟར་ད་ང་ཚོ་བསམ་བློ་ཞིག་བཏང་དགོས་ར། ད་ལྟ་ཅིག་རྡ་རམ་ས་ལ་ལ་ཟིང་ལངས་ཏེ་དེ་ཚོ་ལ་ཤུགས་འགྲོ་དེ་ག་ནས་སླེབས་དགོས་ར་ཟེར་ཞིག་ཡོད་ར། ཤུགས་འགྲོ་དེ་ག་ནས་སླེབས་དགོས་ར། ད་དེ་བསམ་བློ་ག་བ་ལ་ཐུག་ས་དེ་ག་བ་ཐུག་དགོས་ཟེར་ན་ང་ཚོ་བཀའ་ཤག་ལ་ཐུག་དགོས། ད་ཐུག་ས་དེ། དེ་ག་རེ་བྱས་ནས་ཐུག་དགོས་ལབ་ན་བཀའ་ཤག་གིས་ཁ་སང་ཉི་མ་སྐད་ཆ་ག་རེ་བཤད་འགྲོ་དགོས་རེད། གྲྭ་བཙུན་ཚོ་ལ་སྤྱི་འཐུས་འོས་ཤོག་13་བླུག་ཡས་དང་མི་མང་ཚོ་ལ་10་མ་ཞིག་བླུག་ཡས་མེད། དེ་ནི་འོས་ཤོག་གི་གྲངས་ཀ་1000་ཟེར་ཅིག་10%་ཅིག་ཁྱད་པར་འདུག་ཟེར་ཅིག་ཚང་མ་ལ་འདྲ་མཉམ་དགོས་རེད་ཟེར་ལབ་ཡས་སྐད་ཆ་ཞིག་བཀའ་ཤག་གིས་དང་པོ་བཤད་རེད་ད། བཀའ་ཤག་གིས་བཤད་དེའི་བར་ལ་ད་ལྷ་རོང་ཟེར་ཅིག་གི་ཕོ་གསར་ཅིག་འདུག་ཨ། ཁོ་རང་ཐ་ན་གི་གོ་བའི་རྒྱུན་ཕོ་གསར་འདི་གིས་བཤད་ཡོད་རེད། སོང་ཙང་ཐུག་ས་གཙོ་བོ་རུ་དེ་ང་ཚོ་ག་བ་ཐུག་དགོས་ཟེར་ན་འདི་ཚང་མ་རྒྱབ་ལོགས་ལ་ཡོད་དེ་བཀའ་ཤག་ཡོད་བསྡད་པ་ཅིག་རེད། ད་བཀའ་ཤག་དངོས་སུ་ཡོད་ལབ་གི་མ་རེད། ཡིན་ནའི་བྱེད་སྟངས་དང་བསམ་བློའི་འཁྱེར་སོ་ལ་ལྟ་ཡོང་དུས། བསམ་བློའི་ཤུགས་དེ་ག་བ་ལ་གལ་སྲིད། ཁོ་ཚོ་གིས་དེ་འདྲ་བྱས་པ་ལ་སྤེན་པ་ཚེ་རིང་ག་གེ་མོས་རླུང་འགྲོ་བསྟན་བྱས་པ་ན་ཁོ་ཚོ་100%་བྱེད་ཀྱི་མ་རེད། ངས་ཧ་གོ་གི་ཡོད། ཡིན་ན་བཀའ་ཤག་གིས་ཁུ་སིམ་སིམ་དེ་རྒྱབ་ལོགས་ལ་རྣམ་འགྱུར་བསྟན་བསྡད་ཡོད་རེད། ད་དེ་ཚིག་མ་རེད། ད་ད་དུང་གོ་ཡ་ཅིག་ག་རེ་ཡོད་ལབ་ན་ཁ་སང་ཁེ་ཉིན་ང་འདོད་པ་ཅིག་རྡ་རམ་ས་ལ་ཡི་གེ་ལ་ཡི་གེ་ཞིག་འགྲོ་བསྡད་ཀྱི་འདུག་ཡི་གེ་ནི་ག་རེ་ཡོད་ལབ་ན། བཀའ་ཤག་ནང་ལོགས་ལ་ཡང་མི་ཚང་མ་གི་སྤྱི་འཐུས། མི་ཚང་མ་གི་ཆོས་བརྒྱུད་སྤྱི་འཐུས་བླུག་ཡས་འོས་ཤོག་འདྲ་མཉམ་དགོས་པའི་གྲོས་ཆོད་ཅིག་སྤྱི་འཐུས་ལྷན་ཚོགས་ནང་ལ་གལ་ཆེ་རེད་ཟེར་གྱི་འདུག་དེ་བྱེད་པའི་སྐབས་སུ་རྒྱ་རི་སྒྲོལ་མ་དང་ནོར་འཛིན་སྒྲོལ་མ་གཉིས་རྒྱབ་སྐྱོར་བྱས་ཡོད་ས་མ་རེད། ད་དེ་ངས་དེ་ཡི་གེ་ཞུ་བ་ཡི་གེ་དེ་ན་དེ་བ་ཞིག་ཡོད། ངའི་ཁ་པར་ནང་ཡོད་ཟེར། ཡི་གེ་ནང་ག་རེ་བཀོད་ཤག་ལབ་པ་ཡིན་ན་རྒྱ་རི་སྒྲོལ་མ་དང་ནོར་འཛིན་སྒྲོལ་མ་གཉིས་རྒྱབ་སྐྱོར་བྱས་ཡོད་མ་རེད། ཐར་ལམ་སྒྲོལ་མ་ཡག་པོ་འདུག་ལབ་པ་རེད། ད་ཡིན་ནའི་དང་པོ་ཉིད་ལ་བཀའ་ཤག་ནང་ལ་ཚོགས་འདུ་ཚོགས་དགོས་ར། ཁོ་རང་ཚོགས་འདུ་ཚོགས་ནས་བཀའ་ཤག་ནང་ལ་མང་མོས་རྒྱབ་སྐྱོར་བྱས་པ་ནི་དེ་ནས་གཞི་ནས་སྤྱི་འཐུས་ལྷན་ཚོགས་ནང་ལ་འཁྱེར་དགོས་ར། སྤྱི་འཐུས་གྲོས་ཚོགས་ནང་། བཀའ་ཤག་ནང་ལ་རྒྱ་རི་སྒྲོལ་མ་ནོར་འཛིན་སྒྲོལ་མ་དེ་འདྲས་བྱས་པ་ན་སྤྱི་ཚོགས་ལ་ཐོ་རེ་ཉེན་ཁ་དང་སྤྱི་ཚོགས་འཁྲུག་འགྲོ་གི་རེད། རྒྱབ་སྐྱོར་བྱེད་མིན་དང་། དེ་མ་བྱས་པ་སོང་ཙང་འཁྱེར་ཐུབ་ཡོད་མ་རེད། ད་ཁ་སང་མཚོ་ཁ་ལྷ་མོ་ནང་ལ་ཡང་བསྐྱར་ཁོང་ཚོ་ཚོགས་འདུ་ཅིག་ཚོགས་ཡིན་ཟེར། ཚོགས་འདུ་ཚོགས་དུས་སྐབས་ལ་ཡང་བསྐྱར་ནོར་འཛིན་སྒྲོལ་མ་དང་རྒྱ་རི་སྒྲོལ་མ་གཉིས་རྒྱབ་སྐྱོར་བྱེད་མིན་འདུག་ཨ་ནི་ཐར་ལམ་སྒྲོལ་མ་ད། ཐར་ལམ་སྒྲོལ་མ་སྤྱིར་བཏང་གི་པ་ར་པ་ར་ན་བྱས་དགོངས་པ་ཞུ་གི་ཡོད་ཟེར། ཨ་ནི་དགོངས་པ་ཞུས་ཡོད་དུས་ད་ལམ་ལྷོང་མ་བྱུང་བར། དེ་མ་བྱུང་བ་སོང་ཙང་ད་ལན་གྲོས་ཚོགས་ནང་འདི་འཁྱེར་ཐུབ་ཀྱི་ཡོད་མ་རེད་ད། ཡིན་པ་བཀའ་ཤག་ཁོ་སྒོ་བཀའ་ཤག་ཁོ་རང་འདི་འདྲ་འཁྱེར་འབད་བརྩོན་བྱེད་ཀྱི་ཡོད་རེད། རྣམ་པ་ཚོ་བསམ་བཏང་དང་ལ། འོ་འདི་འདྲའི་སྐད་ཆ་ཡོད་རེད་ད། ད་དེ་འཁྱེར་མ་ཐུབ་པ་སོང་ན་ད་ད་ལྟའི་གཞན་པ་ཞིག་འཁྱེར་སླེབས་པ་རེད་མ། ད་སང་ཉིན་ནས་གྲོས་ཚོགས་རྣམ་པ་ཚོ་གཟིགས་ཡ་རོ། གནས་ཚུལ་གཞན་པ་དེ་འདྲ་ཡོང་གི་རེད། ངས་དེ་རིང་ད་ལྟ་དེ་ཡང་མ་འོངས་ལུང་བསྟན་སོགས་ཞིག་བཤད་བསྡད་ན་ཡག་པོ་མི་འདུག་ཡོང་གི་རེད། རྣམ་པ་ཚོ་སང་ཉིན་ནས་གཟིགས་བསྡད་ཡ་གྲོས་ཚོགས་ནང་ལོགས། སོང་ཙང་ང་ཚོ་དེ་ཚོ་བསམ་བློ་བཏང་བ་དང་། ད་ཕྱོགས་གཅིག་ནས་ང་ཚོ་བཀའ་ཤག་གི་ནུས་པ་མཉམ་སྤུངས་ཁ་ས་གོམ་པ་མདུན་སྐྱོད་ལ་ད་གོམ་པ་མདུན་སྐྱོད་ལབ་ཀྱི་འདུག་དེ་ཚོ་གོམ་པ་མདུན་སྐྱོད་རེད། ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་ཆུ་བཞི་སྒང་དྲུག་རྙོག་དྲ་དང་དེ་ཚོ་གོམ་པ་མདུན་སྐྱོད་ཅིག་དེ་མ་རེད་བ། དེ་ཚོ་རྙོག་དྲ་རྙིང་པ་རེད་བ། དེ་ཚོ་ཚང་མ། ད་འདོད་གོ་ཡ་ཅིག་ལ་ག་རེ་འདུག་ལབ་པ་ཡིན་ད་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་གི་གྲོས་ཆོད་དང་། མི་མང་ཚང་མ་གི་ཆོས་བརྒྱུད་སྤྱི་འཐུས་འོས་ཤོག་བླུག་ཡའི་ཐོབ་ཐང་དེ་ཚོ་བཟོ་ཐུབ་ཀྱི་མེད་པ་སོང་ད་ག་རེ་བཟོ་ད་ཇོ་ནང་གི་ཆོས་བརྒྱུད་སྐོར་ལ་ཡང་གྲོས་ཆོད་དེ་འདྲ་འཁྱེར་ཡོང་ཡ་གི་བང་ཅིག་སྒྲིག་གི་ཡོད་རེད། ཆ་ཤས་རེ་ཡོད་ས་རེད། ངས་དེ་འདྲ་གོ་སོང་། ད་དེ་ང་ཚོ་བལྟ་ཆོག་ར་ག་རེ་ཡིན་མིན་དེ་ར། ད་དེ་ཚོ་ང་ཚོ་བསམ་བཏང་བ་དང་བསམ་བློ་ར། ང་ཚོ་སུ་གང་ལ་བསད་གཏུབ་འདི་ཁྱེད་ལབ་གོ་མ་དེ་ན་དེ་ཚང་མ་ཆབ་སྲིད་བརྩི་དགོས་དང་། ད་དེ་ཚང་མ་གི་ཐུག་ས་དེ་བབས་ས་དེ་ག་པར་བབས་དགོས་ཟེར་ན་ནི་2026ལ་འོས་ཤོག་ལ་བབས་དགོས་དང་། ལོ་འོས་ཤོག་ད་ཁོ་རང་ཡང་བསྐྱར་འོས་ཤོག་རག་ཡ་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་རེད། སོང་ཙང་དེ་འདྲ་བསམ་བཏང་ཡིན་དུས་མཚམས་མཚམས་དངོས་གནས་ཡིན་ར། རང་བཙན་ལ་དེ་ཕར་རྩིས་སྤྲད་བཞིན་ད་ཁ་སུམ་མ་བསྡད་བཞིན་ཡག་ཤག་རེད་བསམ་བསམ་དེ་འདྲ་ཡོང་གི་འདུག་བ། ང་ཚོ་སེམས་པ་ནང་ལ་མཚམས་མཚམས། ཆོས་གལ་མི་འདུག་བསམ་བསམ་དེ་འདྲ་བྱས། རིགས་གཅིག་གིས་སོ་སོའི་རྐུབ་བཀྱག་དེ་ནང་ཆེད་མངགས། ད་སྤེན་པ་ཚེ་རིང་ཁོ་རང་ནི་སྲིད་སྐྱོང་ཚར་བའི་རྗེས་ལ་100%ཁེ་ན་ཌ་འགྲོ་གི་རེད། རྣམ་པ་ཚོ་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཁོ་རང་སྐྱེ་དམན་སྤུ་གུ་ཚང་མ་བསྡད་འདུག་བ། ཁོ་རང་ཁེ་ན་ཌ་འགྲོ་བཞག་གི་རེད། དཀའ་ལས་དེ་རྒྱ་གར་བཞུགས་མཁན་ཚོ་དཀའ་ངལ་འཕྲད་ཀྱི་རེད། ཟིང་འགྲོ་གི་ལ་བོད་གཞུང་སྒོ་བརྒྱབ་འགྲོ་གི་དེ་འདྲ་བྱས་པ་ནི་གཞིས་ཆགས་སྒང་ལ་བཞུགས་མཁན་སྤོ་ལགས་རྨོ་ལགས་ད་ལྟ་སྨན་རྩིས་ཁང་དང་སྡེ་བ་གི་ད་སྨན་ཆེ་ཆག་དང་མང་པོ་ཅིག་མཐུན་རྐྱེན་རག་གི་འདུག་བ། སྙིང་རྗེ། དེ་ཚོ་ཚང་མ་ཆད་འགྲོ་གི་རེད་ད། སོང་ཙང་དཀའ་ངལ་འཕྲད་ས་དེ་གཞིས་ཆགས་ནང་ལ་བཞུགས་མཁན་དང་གདན་ས་ཁག་ལ་བཞུགས་པའི་སྐུ་ཞབས་རྣམ་པ། མཁན་པོ་རྣམ་པ། མཁན་ལས་ཟུར་རྣམ་པ། གདན་ས་ཁག་དང་བཤད་གྲྭ་ཁག་དང་སྐུ་ཞབས་དེ་གའི་དཀའ་ངལ་འཕྲད་ཀྱི་རེད། སྐུ་ཞབས་ནང་ལ་རིགས་གཅིག་ད་ཕྱི་རྒྱལ་འགྲོ་དགོས་བསམ་མཁན་ཚང་མ་དེ་འདྲས་མ་རེད་བ། ཁ་ཤས་དངོས་གནས་སེམས་པ་གཏིང་ནས་ཡ། སོ་སོ་སངས་རྒྱས་བསྟན་པ་ལ་བསམ་བློ་བཏང་མཁན། དགེ་རྒན་ལ་བསམ་བློ་བཏང་མཁན། སོ་སོའི་ཆོས་བརྒྱུད་ཀྱི་བླ་མ། བླ་མ་མང་པོ་འདུག་ཨ། གྲྭ་མཁན་པོ་དེ་འདྲ་གྲྭ་པ་མང་པོ་འདུག་ཨ། རིན་པོ་ཆེའི་བཀའ་ལ་བརྩི་ད་ལྟ་བར་ཧུར་ཐག་པ་དང་ཕྱིན་བསྟན་ཡིན་ཟེར་མཁན་ལ་སོགས་པ་དང་། དཔེར་ན་ཁྱེད་རང་ཚོ་ངས་དཔེ་མཚོན་གཅིག་བཤད་འོ། ཉི་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བླ་མའི་ཁ་ལ་ཉན་ད་བོད་མི་སྒྲིག་འཛུགས་ཀྱི་ཞབས་ཕྱི་ཞུས་པར་གསུངས་ལ། དེ་དུས་མི་ཁ་ཤས་ཀྱིས་ད་ཞེ་པོ་རེད་ལབ་ཀྱི་འདུག་ང་ད་གས་ཧང་སང་མ་ག་ཟེར་ན། དགོན་པ་ན་དེ་འདྲ་མང་པོ་ཡོད་རེད། དཔེར་ན་ཁྱེད་རང་ཚོ་ད་ཡོངས་གྲགས་ཧ་གོ་ཡས་དེ་དགེ་བཤེས་སྨོན་ལམ་མཐར་ཕྱིན། བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་ཆ་མཚོན་པ་ཡིན་ན། ཁོ་རང་ད་ལྟ་ཕ་གི་ཁ་རེ་ཤི་ལི་གུ་རི་ཕྱོགས་འདུག་བ་ཡང་དགོན་པ་གཅིག་ལ་ཁ་ས་སློབ་གྲྭ་གཅིག་ལ་ལྟ་རྟོག་བྱས་ནས་བཞུགས་ཀྱི་འདུག་ཁོ་རང་སྐད་ཆ་རེད་དེ། ཁོ་རང་ལ་ཁོ་རང་གི་བླ་མ་གིས་དེ་འདྲའི་བཀའ་ཕེབས་རྒྱུ་རེད་དང་། ཁྱེད་རང་ཕ་གི་ལ་བསྡད་ཤོག་སྤུ་གུ་ཚོ་ལྟ་ཤོག་ལབ་ནས་ཁོ་ཕ་གིར་བསྡད་བསྡད་ཀྱི་འདུག་འདུག་ཟིན་དེ་འདྲ་མང་པོ་རེད། ད་ག་ནང་བཞིན་ཁ་སང་ད་ལྟ་བཀའ་བརྒྱུད་ཀྱི་དགོན་པ་ཞིག་འདུག་ཀརྨ་ཟབ་གསལ་གླིང་ཟེར་གྱི་འདུག་བཀའ་བརྒྱུད་ཀྲོ་རན་ཊོ་ནས་ཕར་ཆུ་ཚོད་1་འགྲོ་བ་ཡིན་པ་མཆོད་རྟེན་མང་པོ་བྱེད་ས་ཞིག་འདུག་དེ་ལ་བླ་མ་བཀྲ་ཤིས་ཟེར་མཁན་ཞིག་འདུག་བླ་མ་བཀྲ་ཤིས་ཁོ་རང་ཁ་སང་ང་ཚོ་མཇལ་ཁ་ཞུས་ཡོད་ནི་ད། ང་ད་རྩ་ཆེ་བ་མ་རེད། ད་ངེད་གཉིས་ད་སྤྱི་འཐུས་གཉིས་ཡོད་རེད་བ། ཨ་ནི་བཀའ་མོལ་ཞུས་པས་ཁོ་རང་འདི་གསུང་གི་འདུག་ཁོ་རང་ད་ཕ་གིར་སླེབས་ནས་ལོ་20་30་ཞིག་འགྲོ་ས་ཞིག་ཕ་གིར་ཆོས་ཚོགས་དཀའ་ལས་བརྒྱབ་ཤག་ཁོ་རང་དང་པོ་ཁོ་རང་ཡང་གཙོ་བོ་རྒྱལ་བ་ཀརྨ་པ་ཡི་བཀའ་རེ་ཕེབས་ཡིན་ས་ར། ཁྱེད་རང་ཀྲོ་རན་ཊོ། ཀརྨ་པ་ཡིན་ན་བླ་མ་གཞན་པ་གཅིག་གི་བཀའ་ཕེབས་བྱས་ད་ཁྱེད་རང་ཀྲོ་རན་ཊོ་འགྲོ་ཤོག་ཆོས་ཚོགས་དེ་འདྲ་བཀའ་ཕེབས་བྱས་ད་ཕ་གིར་བཞུགས་དེ་ད། ད་ཕ་གི་ལ་ཁྱེད་རང་ཚོ་མཇལ་བ་ཡིན་ན་སྐུ་ཞབས་ད་མཚན་ལ་བླ་མ་བཀྲ་ཤིས་གསུང་གི་མི་འདུག་གལ་སྐུ་ཞབས་མི་འདུག་པས་ཁོ་རང་འདོད་ཆུང་ཆོག་ཤེས་རང་གི་ཅིག་འཚོ་བ་སྐྱེལ་འདི་བཞུགས་ཀྱི་འདུག་གདན་ས་ཁག་དེ་འདྲ་མང་པོ་ཡོད་རེད་ད། ཉི་མ་ང་ཚོ་སེ་ར་བྱེས་ལ་ད་འདན་མ་ཁང་ཚན་ཡང་རྒན་ཤོས་རེད། ད་རྒན་གྱི་མིང་ཆོས་རབ་ཅན་ཅིག་ཅིག་རྒན་ཤོས་རེད། ག་དུས་ཡིན་ན་ཞོགས་ཀས་ཆུ་ཚོད་7་པ་ལ་ཡ་ཕྱག་མཛོད་ཁང་ལ་ཡར་སླེབས། ཡ་གི་ཕྱག་མཛོད་ཁང་ལ་ལས་ཀ་བྱས་དང་ཆོས་ར་གཙང་མ་བཟོས་ད་པ་ཉི་མ་ཉིན་གང་ལས་ཀ་བྱས་འདིར་གྲྭ་ཚང་གི་གླ་ཆ་ཡང་ཁྱད་དགོས་ཀྱི་ཡོད་མ་རེད། དེ་འདྲ་མང་པོ་འདུག་སོང་ཙང་གྲྭ་པ་ཚང་མ་ནི་ཕྱི་རྒྱལ་འགྲོ་གི་མ་རེད། གདན་ས་ཁག་དཔེ་ཁྲིད་རྒན་ཁ་ཤས་རྩ་ཆེན་པོ་ཁ་ཤས་ཕྱི་རྒྱལ་ཁྱོན་ནས་མ་ཕེབས་བཞུགས་ཀྱི་འདུག་གཙོ་བོ་གྲྭ་པ་དེ་ཚོ་གི་སློབ་སྦྱོང་རང་ཁོང་པ་བཞེས་བྱས། དེ་ཚོ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་འཕྲད་ན། སྤེན་པ་ཚེ་རིང་ཁེ་ན་ཌ་འགྲོ་ཤེས་ཀྱི་རེད། ད་ད་དུང་ལོ་5་ཐོབ་པ་ཡིན་ན་ལོ་ད་ལོ་6་ཆགས་ཀྱི་རེད། ད་ལྟ་ལོ་4་འགྲོ་ཚར་ད། ད་ལྟ་ཅིག་སྤྱི་ཚོགས་དྲ་རྒྱ་ནས་ཐོན་བསྡད་མཁན་དེ་འདྲ་འདུག་ཁ་རྒྱག་པ་བཤད་བསྡད་མཁན་དེ་འདྲ་རྡ་རམ་ས་ལ་ལ་ཛ་དྲག་པ་དེ་ཚོ་ནི་མང་ཆེ་ཕྱི་རྒྱལ་བསྡད་ཀྱི་རེད། རྒྱ་གར་ལོག་མ་རེད། ཁ་ཤས་ཨ་རི་མི་སེར་ཁ་ཤས་ཧྥ་རན་སི་མི་འདུག་ཕྱིན་བསྡད་བསྡད་ཀྱི་རེད་ད་རོ། དེ་ཚོ་བསམ་བློ་བཏང་དགོས་གནས་སྟངས་ཅིག་བསྡད་རེད་ད། རྒྱ་ཆེའི་མང་ཚོགས་ཀྱིས་དེ་ཚོ་ཚང་མ་དགོངས་པ་བཞེས་དགོས་ད། སུ་མདོ་སྨད་མིན་སུ་མདོ་སྟོད་མིན་ལྟ་མཁན་སུ་གང་ཡོད་མ་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་མདོ་སྨད་ཡིན་པ་ཡིན་ན་སུ་གང་གིས་མདོ་སྨད་རེད་ལ་ཕར་བཞག་གི་ཡོད་མ་རེད་ད། པཎ་ཆེན་རིན་པོ་ཆེ་སྐུ་གོང་མ་དེ་མདོ་སྨད་ཡིན་པ་ཡིན་ན་སུ་གང་མདོ་སྨད་རེད་ལ་བཞག་གི་མེད། ཚང་མ་ཡང་བརྩི་གི་ཡོད་རེད། ད་ལྟའི་ཆར་རི་བོ་དགེ་ལུགས་པའི་དགའ་ལྡན་ཁྲི་རིན་པོ་ཆེ་གཙང་པ་ར་རྗེ་བཙུན་བློ་བཟང་བསྟན་འཛིན་ཡོངས་གྲགས་ལ་རྒན་གྲུབ་ཐོབ་ལགས། ཡིན་ན་ཡང་ད་རི་བོ་དགེ་ལུགས་པའི་གདན་ས་ཚང་མ་ནས་སྤྱི་འཐུས་ག་ས་ཁམས་པ་ཐོབ་ཀྱི་ཡོད་པ་ཡིན་ནའི་དགའ་ལྡན་ཁྲི་པ་དབུས་གཙང་པ་རེད་ད། དད་པ་ཆེན་པོ་བྱས་ནས་བཞུགས་བསྡད་ཡོད་རེད་ད། རེད་བ་ཡ། རྒྱལ་བ་ཀརྨ་པ་ཁ་སང་ཉི་མ་ཤར་མོ་དེ་ཁམས་ཕྲུག་ཅིག་རེད་ལབ་ཀྱི་འདུག་གལ་སྲིད་རྒྱལ་བ་ཀརྨ་པ་ཁམས་པ་ཡིན་པ་ཡིན། རྒྱལ་བ་ཀརྨ་པ་ཁམས་པ་རེད་ན་སུ་ལ་སུས་བཞག་དགོས་རེད། ཚང་མ་བརྩི་འགྲོ་གི་འདུག་ད་དེང་སང་ང་ཚང་མ་བརྩི་གི་མི་ཤེས་ད་ག་ལ་བརྩི་མཁན་ཅིག་ཁག་པོ་འདུག་རེད་བ། སོ་དེ་ཚོ་ཡིན་དུས་ང་ཚོ་བསམ་བློ་བཏང་དགོས་གལ་ཆེན་པོ་རེད་ཞུ་ཡ་ཡིན། ད་སྤྱི་འཐུས་གྲོས་ཚོགས་ནང་དངོས་གནས་སུས་དཀའ་ལས་རྒྱག་གི་འདུག་སུས་དྲི་བ་བཏང་གི་འདུག་རེད་བ། གནད་འགག་སུས་དྲི་བ་བཏང་གི་འདུག་དེ་ང་ཚོ་བསམ་བློ་བཏང་དགོས་རེད། དྲི་བ་བཏང་བ་ཙམ་མ་ཡིན་པར་གནད་འགག་ལ། རྒྱ་གར་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོའི་དཀའ་ངལ་དེ་སུས་སྤྱི་འཐུས་གྲོས་ཚོགས་ནང་གླེང་གི་འདུག་དཔེར་ན་དེང་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ངལ་གསོ་དགོས་རེད་ཟེར་ཁ་སང་དང་པོ་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱིས་གསུངས་སོང་། མཁན་པོ་ཀ་བྲག་ར་དེ་ནས་མར་རིམ་པས་བྱས་ནས་ཚང་མ་གསུངས་སོང་། གཞན་པ་བཤད་མཁན་ཅིག་མི་འདུག་བ། དེ་ཚོ་ང་ཚོ་བསམ་བཏང་དགོས་རེད་བསམ་གི་འོང་དེ་འདྲའི་འགྲོ་བཞིན། ཨ་ནི་ད་ཆུ་ཚོད་12་ཟིན་བཞག་ཨ་ནི་དེ་འདྲའི་འགྲོ་བཞིན་ས་མི་529། ད་ང་ཡང་530 40་འགྲོ་བ་ཅིག་ད་ཐད་གཏོང་ལ་དེ་འདྲ་རེ་ལྟ་གི་འདུག་ར། རྣམ་པ་ལྷན་རྒྱས་ཚང་མ་ལ་དངོས་གནས་དེ་ལྟར་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་གི་ཡོད་རེད། ཐུགས་རྗེ་ཆེ། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་པ་ནི་ང་རང་གིས་ད་ཅིག་ག་ཚོད་ཐུབ་ཐུབ་ཀྱིས། སྐད་ཆ་ག་དུས་བཤད་པ་ཡིན་ན་སྐད་ཆ་མ་བཤད་སྔོན་ལ་ཅིག་གྲ་སྒྲིག་འདྲ་བོ་བྱས། དཔང་རྟགས་ཕྱོགས་སྒྲིག་བྱས། ཡིག་ཆ་ཕྱོགས་སྒྲིག་བྱས། ཚིག་ཚོ་ག་འདྲས་བེད་སྤྱོད་བྱེད་དགོས་ཡོད་མེད་དེ་གས་དེ་བསམ་བློ་ཅིག་བཏང་བང་ཅིག་སྒྲིག་བྱས་རྣམ་པ་ཚོ་མཉམ་དུ་ཁ་བཏོན་ནས་སྐད་ཆ་བཤད་ཀྱི་ཡོད་སོང་ཙང་། ག་ལབ་དགོས་རེད། ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་མཐའ་མའི་ཐག་གཅོད་ནི་སོ་སོ་གིས་བྱས་རོགས། ང་ནི་ཐག་གཅོད་བྱེད་མཁན་དེ་ནི་མ་རེད། རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་དྲི་བ་གཅིག་གཉིས་ཤིག་བཏང་ངས་ལན་རྒྱག་རོགས། ཨ་ནི་ཐག་གཅོད་ནི་ཚང་མ་སོ་སོ་བྱས་རེད། ངས་ནི་སུ་གང་ལ་ཐག་གཅོད་འདི་བྱེད་དགོས་འདི་བྱེད་དགོས་ལབ་མ་མྱོང་ད་ལྟ་བར་དུ་ར། ཨ་ནི་རྣམ་པ་ཚོ་གིས་དྲི་བ་ཡིན་ན་དྲི་བ་བཏང་རོགས་གྱིས། ཨ་ནི་ངས་ག་ཚོད་ཐུབ་ཐུབ་ཀྱིས་ལན་ཞིག་རྒྱག་ཆོག་ར། ཨ་ནི་ངེད་ཀྱི་ངོ་དེབ་འདི་སྐད་ཆ་བཤད་ཚར་བའི་རྗེས་ལ་ངོ་དེབ་སྒང་ལ་བཞག་བསྡད་ཀྱི་མ་རེད། ག་རེ་ཟེར་ན། དེ་ངོ་དེབ་སྒང་ལ་བཞག་པ་ན་དཀའ་ངལ་ཞིག་འཕྲད་ཀྱི་འདུག་ར། ལྷ་མོ་སོ་ནི་ཀ་ལར་འཚམས་འདྲི་ཡོད་ད། ལྷ་མོ་སོ་ནི་ཀ་ལར་ཁ་སང་ཀྲོ་རན་ཊོ་ལ་ང་ཚོ་མཛེས་མ་ལ་མཇལ་ས། མཛེས་མ་ལ་སྣང་བ་སྐྱིད་པོ་ཞིག་འདུག་ཇོ་ནང་ལ་དགོས་ན་ཤུགས་ལྡན་ཚོགས་པ་ལ་དགོས་རེད་བ་ས། ལགས་སོ་ལགས་སོ། སྤྱི་འཐུས་ལགས་ཡིན་ས་རེད། ད་ཚོ་ད་གི་དེ་བྱས་ར། ཤུགས་ལྡན་ཚོགས་པ་ལ་དགོས་ན་མ་དགོས་ན་ཚོ། ཤུགས་ལྡན་ཚོགས་པ་ཁོ་རང་ཚོ་གི་ད་ལག་པ་ལ་ར། བཀྲ་ཤིས་ཚང་མེག་སི་སྦུ་གུ་ལུང་རྟོགས་ལགས་སོ། མེག་སི་སྦུ་གུ་ལབ་ན་ག་རེ་ཕ་ཧྥ་རན་སི་ན་རྡོག་ཡང་འགྲོ་ཞིག་ལབ་དགོས་ཡོད་བསམ་སོང་ད། ཐུབ་བསྟན་ཡེ་ཤེས། Thank you so bro. ས་སོ་རྣམ་པ་ཚོ་ངས་སྐད་ཆ་བཤད་ཚར་བའི་རྗེས་ལ་དེ་རྣམ་པ་ཚོ་ཡུ་ཊུབ་དང་ཊེ་ལི་གྷ་རམ་དེ་བ་ན་རག་གི་རེད། རྣམ་པ་ཚོ་ཕར་ཚུར་ཤེར་བྱེད་ཤེས་རོགས་བྱེད་ར། ངོ་དེབ་སྒང་ལ་བཞག་ན་ཡུན་རིང་པོ་བསྡད་ཀྱི་མི་འདུག་དེ་ངོ་དེབ་ཀྱི་ག་རེ་ཅིག་བྱེད་འགྲོ་བརླག་འགྲོ་གི་མཚམས་མཚམས་ཡ། བརླག་ན་ཡང་རྗེས་ལ་མི་ཁ་ཤས་ཀྱིས་འབྲེལ་བ་བྱིན་ད་ངས་ལས་ཀ་ག་སུ་ལྟ་ཡ་རག་མ་སོང་། ད་ལྟ་མི་འདུག་འགྲོ་ལབ་ཀྱི་ད། འོ་འདི་ཡི་རེད། རྣམ་པ་ཚོ་ཀུ་ཤུ་16་ད་ཐོན་ཚར་སོང་། ད་སྐུ་ཕྲེང་16་པ་ཐོན་ཚར་སོང་། ཨ་ནི་ཟླ་བ་འདི་ཟླ་མཇུག་ཏུ་སོ་སོའི་ལག་པ་ལ་འབྱོར་གྱི་རེད་ཟེར་གྱི་འདུག་ད། འོ་འདི་རྣམ་པ་ཚོ་གིས་ཧ་གོ་བ་བྱིན། འཕྲུལ་ལས་ལ་ང་ནི་འཕྲུལ་ཆས་ལ་དགའ་བོ་ཡོད། དམིགས་བསལ་གྱི་ད་ལྟ་ཀུ་ཤུ་གསར་པ་འདི་ནང་ལ་AI་ལས་དེ་ཡག་པོ་ཡོད་ཟེར། ཨ་ནི་དམིགས་བསལ་ཀེམ་ར་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་སྐད་ཆ་བཤད་དུས་ག་ལ་ཁོ་ཚོ་འདི་ལེགས་འདུག noise cancellation ཕྱི་ལོགས་སྐད་མ་ཚུད་ཡོད་ཞིག་ད། འོ་འདི་མཐུན་རྐྱེན་འདི་ཡོད་ས། འདི་ཡོད་ན་ཐད་གཏོང་ཕེབས་མཁན་དང་ནམ་རྒྱུན་པར་རྒྱག་མཁན་ཚོ་ལ་ཕན་པོ་ཡོད། འདི་འདྲ་རེད་ཤག་རྒྱ་གར་ནང་ལ་ནི་གོང་ཏིས་ཆུང་ང་འདུག་ཟེར་གྱི་འདུག་ར། 15་ལས་གོང་ཏིས་ཆུང་ང་བཞག་བཞག་ཟེར་ན་རྒྱ་གར་ལ་བཞུགས་མཁན་ཚོ་རྒྱ་གར་ནས་ཉོས་ན་ཡག་པོ། ག་ཟེར་ན་ད་ཚ་ད་ཀུ་ཤུ་རྒྱ་གར་ལ་ཡོད་ར། མི་གཅིག་གིས་དྲི་བ་ཅིག་བཏང་ཞིང་། གོང་ས་མཆོག་གིས་སྲོལ་བཏོད་པའི་དབུ་མའི་ལམ་དེ་ལ་རྡ་ས་བཙོན་པའི་སྤོ་བོ་ཞིག་གིས་གོང་ས་མཆོག་གིས་དང་པོ། བྱས་ཙང་འདི། དགའ་བཅུ་ཨན་ཚེ་བརྟན་ནཱ་རེ་གིས་ཁྲིམས་ལ་གཏུག་གི་ཡིན་ལབ་སོང་། ད་ནི་ཁྱེད་རང་གིས་ཚེ་བརྟན་ནཱ་རེ་ལན་ཁྱེར་ལེགས་དང་ཕར་ལ་བཤད་རོགས་ཞེས། ག་བ་གཏུག་ན་གཏུག་རོགས་བྱེད་ལབ་རོགས་ཞེས་ལོ། དར་པ་ཚོའི་རྒན་ཁོག་འདི་རྒན་ཁོག་མངོན་འདུས་ཚོ་མགོ་ཚོས་མི་འདུག་ར། ཚེ་བརྟན་ནཱ་རེ་གིས་མི་370་ཡིན་ན་400་ཡན་ཅིག་ལབ་ཀྱི་ད། མོ་བསྟན་གྱིས་600་ཡན་ཅིག་ལབ་ཀྱི་འདུག་ར། འདི་གང་ཞིག་ཁོ་རང་ཚོ་དང་པོ་གྲངས་ཀ་འོར་ཚུགས་ཀྱི་མི་འདུག་ར། ཁ་སང་ལ་དྭགས་མི་གཅིག་ནི་2000་ཅིག་དགོས་ཡོད་ལབ་ཀྱི་འདུག་ར། གང་ཞིག་གྲུབ་འབྲས་ཅིག་ཐོན་ཡོད་མ་རེད། ངོ་རྒོལ་བ་ཚོ་སྤོ་ལོ་རྩེ་སྟངས་མ་གཏོགས་ལམ་ལ་སྡོད་ཆོག་པའི་ཆོག་མཆན་མ་སྤྲོད་ན་ཡག་པ་མི་འདུག་བ། ད་དེ་ཆོག་མཆན་སྤྲོད་མཁན་ཁོ་རང་ཚོ་ལག་པ་ར། ཨ་ནི་ཐུབ་བསྟན་ལབ་ཅིག་འདུག་ར། ཁྲིམས་ལ་སྦྱར་ཡ་བསམ་ཚུལ་ག་རེ་ཡོད། ད་གཅིག་གཅིག་ཁ་ནས་ལབ་ཡ་ལྟ་ཡ་ཞིག་མེད་ལ་རྟག་པར་ལ་ལ་དེ་ར། སྦྱར་བཅུག་མ་རེད། ཁྲིམས་ལ་སྦྱར་ཡ་ཁྲིམས་ལ་སྦྱར་ཡ་ད་ག་རེ་རེད་ནི། ང་ཚོ་མི་ནི་སེམས་མེད་རྐུ་མ་ནི་རྒྱལ་མེད་སྡུག་ཤོས་འདི་ར་འདི། ད་སྨྲ་བརྗོད་རང་དབང་གི་ཐོག་ལ་རྙོག་དྲ་རེ་བཟོས་ན་བཟོས་ར་དེ། ཁ་བསྟན་འཛིན་ཞིག་ཁོ་ཁ་སང་ཉི་མ་ཁོ་རང་ཚོ་ལོ་ཁེ་ན་ཌ་ཌོ་ལར་200000་ཙམ་ཞིག་འཕྲོག་ཚར་སོང་མ་རེད་ནི། ད་དུང་ཁོ་རང་ཚོ་སྤྲད་འདོད་པ་ཡིན་ན་ཁྲིམས་རྒྱག་ཆོག་ཡ་རེད་དེ་མ་རེད། གཞན་པ་ག་རེ་ཡོད། ཕུར་པ་དཔོན་གྱིས་རྒྱ་ནག་གི་རྟིང་མ་སེ་གསུམ་དང་གསང་བ་བྱ་བ་བྱེད་ས་ཡིན་ལབ་ཀྱི་འདུག་ད་ང་ཕུར་པ་དཔོན་གྱིས་ཚང་མ་ཉན་མེད་ར། སུའི་ད་ན་ཚོ་འགྲོ་སོང་འགྲོ་གྲོན་འགྲོ་སོང་འདི་ཁོ་རང་ཚོ་གི་ཞལ་འདེབས་ལོ་འགྲོ་སོང་བཏང་གི་འདུག་འགྲོ་སོང་ན་ནིང་འགྲོ་སོང་བཏང་བ་འདི་ད་ལྟ་ཡིན་ན་རྩིས་ཁྲ་བཟོས་ཡོད་མ་རེད། རྣམ་པ་ཚོ་འདི་ཧ་གོ་ཡ་གཅིག་འདི་རེད། ད་ན་ཚོ་ན་ནིང་འགྲོ་སོང་བཏང་ཡོད་ར། ན་ནིང་འགྲོ་སོང་བཏང་ནས་ད་ལྟ་རྩིས་ཁྲ་བཟོས་ཚར་མི་འདུག་ད་ད་ལོ། ཁོ་ཚོ་ལ་ཡ་ལ་ལེན་གྱི་འདུག་ཚ་ནས་རྩིས་ཁྲ་དེ་ཡི་གཙོ་བོ་མ་རེད་ད། ཁ་སང་ཟླ་བ་རྩིས་ཁྲ་ཡག་པོ་མི་འདུག་ལ་མི་འདུག་ལ་ནས་མི་ཁ་ཤས་ཀྱིས་སྐད་ཤུགས་བརྒྱབ་སོང་། ད་ཁོ་ཚོ་ནད་མ་འཁྱོག་བྱས་ད་བཟོས་ཀྱིན་ཡིན་ལབ་ཀྱི་ད། འདི་འདྲའི་བསྟན་འཛིན་ཡེ་ཤེས་བཀྲ་ཤིས་བདེ་ལེགས། ཆོས་བརྒྱུད་སྤྱི་འཐུས་གྲྭ་བཙུན་མ་གཏོགས་གཞན་གང་ཡང་འོས་བླུག་མི་ཆོག་པ། གྲྭ་བཙུན་སོ་སོས་མི་སྐྱ་འོས་བླུག་མི་ཆོག་ཟེར་འདི་ནས། ཀྲིབ་ཀྲ་ལས་ཤི་འདུག་འདི་བསམ་ཚུལ་ཅིག་འདུག་འདི་ཡག་པོ་འདུག་བསམ་ཚུལ། རེད། དར་ནག་དང་ཆོས་བརྒྱུད་སྤྱི་འཐུས་བར་གདོང་དང་གདོང་ཐུག་ནས་འདི་ལྟར་བྱེད་ཆོག་གི་རེད་ན་དར་ནག་འདི་ལོག་པ་མེད་ལ། དེ་ལོག་པ་དེ་ཡོད་མ་རེད་དར་ནག་ལ། རྒན་ལགས་ངས་དྲི་བ་གསུམ་བཏང་ཡོད་ཟེར། བསྟན་འཛིན་ཆོས་དབྱིངས་དྲི་བ་གསུམ་དེ་ག་བ་ཡིན་ན་ཆོག་ཁྱེད་རང་གི་དྲི་བ་གསུམ་འཚེ་བ་འགྲོ་གི་ཡོད་ད་ཡག་གོ་ཡག་གོ་འགྲོ་གི་ཡོད། དྲི་བ་བསྟན་འཛིན་ཆོས་རྒྱལ་གྱི་དྲི་བ་དེ་ག་བ་ཡིན་ན་ཆོག་ཁྱེད་རང་དྲི་བ་དེ་ཤོག་གུ་ཅིག་སྒང་བྲིས་བཞག་ཡོད་ན་ང་ཀོ་པི་བྱས་བཏང་ན་འགྲིག་ད། འདྲ་བཤུས་འགྲོ་བྱས་བཏང་ན་འགྲིག་ད། དྲི་བ་དེ་ག་བ་འགྲོ་ཡ་ཡ་ཞུ་འགྲོ་ཡ་ལ་ཡིན་འགྲོ་ཡ་ཤེས་ཀྱི་མེད་ད། གལ་སྲིད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཨ་དབུས་གཉིས་ནས་ཡིན་པ་ཡིན་ན་ཁོང་ཚོས་ད་ལྟ་ངོ་ལོག་རྒྱག་འདི་རྒྱག་གི་མ་ཉན། ཁ་སང་ཉིན་ལ་ས་བསྟན་འཛིན་ཆོས་རྒྱལ་དྲི་བ་འདི་ཡིན་ས་རེད། ཆོས་བརྒྱུད་སྤྱི་འཐུས་ཚོ་ཨ་མདོ་དང་དབུས་གཙང་གཉིས་ནས་ངོ་རྒྱག་གི་མ་འདི་སེམས་ཁྲལ་ཆེན་པོ་མ་རེད་ད། མདོ་སྟོད་ལ་རྒྱུ་མཚན་གཙོ་བོ་འདི་ཆེད་དུ་རེད་ད། གཞན་པ་ཁྱེད་མ་རེད། ཁྱེད་རང་གིས་ཁྲིམས་ལ་སྦྱར་གྱི་ཡིན་ལས་སྐད་ཆ་དེ་འདྲའི་ཐོག་དེ་ཚོ་རྣམ་པ་ཚོ་ཉན་ཆ་ཞིག་བཞག་མེད་ལ་ར། ང་ཚོ་འགྲོ་བ་ན་ཉི་མ་རྟག་པར་ར་ཞིག་རྒྱ་གར་གྱི་ད་ཁྲིམས་འགྲོ་སྟངས་ཚོ་རྟག་པར་ཉན་བསྡད་དགོས་ར། དེ་ཚོ་ཡིན་དུས་དེ་ཚོ་ལས་སླ་ད་བཤད་དེ་ལས་སླ་ར། ཡིན་ན་གལ་ཆེ་ཤོས་དེ་ཁྲིམས་ལ་སྦྱར་ཚར་བའི་རྗེས་ལ་ཕར་ཁྲིམས་ཅིག་ཕོག་པ་ཡིན་ན་ནི་པེ་ཤག་ག་ནས་རག་དེ་བསམ་བཏང་དགོས་ར། ཁྲིམས་དང་ཆོས་འབྱུང་རྣམ་པ་ཚོ་འདི་དག་གཟིགས་ཚིག་བཀོད་དེ་ཡ། ཀུན་སྤྱོད་ལྟད་མོ་ལྟ་ཆོག་ར། འཛུ་ཁ་ཆིང་མར་འཛུ། འདི་མོ་བསྟན་ཡང་ད། ཁོ་རང་ཚོ་སྐད་ཆ་བཤད་དེ་སྤོ་ལགས་ཤིག་དང་ཚེ་རིང་སྲིད་དོན་དེ་སྤོ་ཁོ་རང་བལ་ཡུལ་ལ་བསྡད་དེ་དང་། ཁོ་རང་ལ་བལ་ཡུལ་དེ་ཡིག་ཆ་ག་འདྲ་ཡིན་མིན་ཚང་མ་ང་ཚོ་ཧ་གོ་ཡོད། སོང་ཙང་དེ་ཚོ་འཇིགས་སྐུལ་ཚིག་ཚིག་བཏང་ཡིན་ད་དེ་ཚོ་ཆོས་མེད་རྒྱུ་རེད་ཡ། ད་ཤེས་དེར། མི་ནག་པོ་དཀོན་མཆོག་ཡོན་པའི་གི་ལན་འདི་ལ་དཀོན་མཆོག་ཡོན་པའི་ལན་ཡག་པོ་རྒྱག་སྲིད་ར། དཀོན་མཆོག་ཡོན་པའི་གི་ལན་འདི་ད་ག་རང་རེད། ད་ཐུག་ས་དེ་ཡི་ཅང་39ལ་ཐུག་གོ་དེ་གཙང་མ་བཟོས་ན་ཚང་མ་གཙང་མ་ཆགས་འགྲོ་གི་རེད། གཅིག་གད་མོ་ཤོར་གཅིག་ག་རེ་ཡོད་ལབ་ན། ཁྲིམས་ཞིབ་པ་ལ་ང་ཚོ་འོས་ཆོས་དགོས། འོས་ཆོས་ཁ་ཤས་ཤིག་བཟོས་བཞག་ཡོད་རེད། ཁྲིམས་ཞིབ་པ་ལ་དཔེར་ན། ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ། ལོ་10ཁྲིམས་རྩོད་པ་བྱེད་མྱོང་བ་ད་འདི་ཡོད་རེད། ད་བསམ་བློ་བཏང་དགོས་ག་རེ་ཟེར་ན་འདིར་ད། བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་ད་གནས་རིམ་བྱས་ཡོད་ར། རྐུབ་བཀྱག་བང་རིམ་བཞིན་མཐོ་ཤོས་དེ་ཁྲིམས་ཞིབ་པ་ཡོད་རེད་ད། ད་མཐོ་ཤོས་དེ་ལ་ཆ་རྐྱེན་བཅས་མི་དགོས་ན་ཡར་སླེབས་འགྲོ་གི་རེད་ད། རྣམ་པ་ཚོ་འདི་བསམ་བློ་བཏང་དགོས་རེད་ད། འདི་ཁྱད་མཚར་མ་རེད། སྤྱི་འཐུས་ལ་འོས་ཆོས་མང་པོ་འདུག་སྲིད་སྐྱོང་ལ་འོས་ཆོས་མང་པོ་ཡོད་རེད། ད་ག་ནས་ད་འདེམས་བསྐོ་ལྷན་ཁང་ཡིན་ན་ཚང་མ་འོས་ཆོས་ཞེ་པོ་ཡོད་རེད་ད། འོས་ཆོས་དེ་བཅའ་ཁྲིམས་གཞིར་བཟུང་འགྲོ་གི་རེད་ད། ད་ཁྲིམས་ཞིབ་པ་ཁོ་རང་ལ་ཡ་འོས་ཆོས་བཤད་ཡོད་རེད། བཤད་དུས་ག་ལ་ད་ཁོ་ཚང་གི་ཡོད་མ་རེད་ད། ད་དེ་ཁྱད་མཚར་ར། ར། འཇམ་དབྱངས་བསྟན་འཛིན་ལབ་ཡ་ད་ད་དེ་ཚོ་ད་ངས་ཆ་བར་བཞག་གི་མེད། སྐད་ཆ་དྲང་པོ་བཤད་པ་ར། འཇམ་དབྱངས་བསྟན་འཛིན་ད་རྩ་ར་བ་ར་དེ་འདྲ་ད་རྒན་གོག་དེ་འདྲ། དེ་ཚོ་ངས་ཆ་བཞག་གི་མེད་ད། སྤྱིར་བཏང་མི་ཟེར་འདི་ལོ་ཡ་ཡ་ཆེན་པོ་ཆགས་པ་ཡིན་ན་ནི། ན་ཚ་ཅིག་སླེབས་རྗེས་ཁ་ནས་འདྲ་མི་འདྲ་བཤད་ད་དྲན་པ་བརྗེད་ད་མང་པོ་ན་ཚ་ཞིག་ཡོད་རེད། སོ་སོ་དེ་ཚོ་ཐོག་འདྲ་མི་འདྲ་བཤད་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ཡི་གེ་ཡག་པོ་ཀློག་ཤེས་ཀྱི་མི་འདུག་སྐད་ཆ་བཤད་དུས་སྐད་ཆ་མགོ་རྔ་མཇུག་གསུམ་མ་མཐུན་པ་བཤད་བསྡད་ཀྱི་འདུག་དེ་ཚོ། ངས་ཆ་བཞག་གི་མེད་ར། དེ་ཚོ་རྣམ་པ་ཚོ་འཇམ་དབྱངས་བསྟན་འཛིན་དེ་མིང་དེ་བཏོན་མ་དེ་ང་མི་ལོ་ཆེན་པོ་ཚོ་འདྲ་མི་འདྲ་ལབ་ཡ་ཡག་པོ་མི་འདུག་ཡ། ད་ལྟ་ཁྲིམས་ཞིབ་པ་ལབ་ཡ་ཞིག་དང་ཁྲིམས་ཞིབ་པ་ལབ་ཡ་དེ་དེ་ལ་ཁྱད་ཆོས་དེ་བོད་ཀྱི་ཡུལ་མི་ཡིན་པ་དེ་ཡིན་པ་བྱས་ར། ལོ་50་ཧྲིལ་པོ་ལོན་པ་ལབ་ཡ་གཅིག་ཡོད། ཁྲིམས་ཁང་ཞིག་ནས་ལོ་5་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱེད་མྱོང་བའམ་ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་ཅིག་ལས་ཞུ་ད། ད་འདི་རག་གོ་མ་ང་ཚོ་ད་གཙོ་བོ་དེར་ད། དཀའ་ངལ་ཆེ་ཤོས་འོན་ཏེ་ད་འདི་རག་གི་ཡོད་མ་རེད། ད་འདི་མ་རག་པ་ཡིན་ན། ད་འདི་མ་ཚང་ཡོད་ཅིག་ད་ཅི་ཁྲིམས་ཞིབ་པ་བསྐོས་ཀྱི་ཡིན་ལབ་འོ། ད་འདི་བསྐོས་ན་ག་བ་ཡོང་གི་རེད། ད་ཡོང་གི་རེད། བསམ་བཏང་འོ་ར་ང་ཚོ། མཐོ་ཤོས་འདི་ལ་ད་ཚང་དགོས་མ་ཆ་རྐྱེན། འདི་འོག་ཚང་མ་ལ་ཆ་རྐྱེན་དགོས་ཡོད་ལབ་གོ་ར་ད། མཐོ་ཤོས་ཁོ་རང་ལ་ཆ་རྐྱེན་མེད་ན་ག་བ་ཡོང་གི་ར་ནི། ཨ་རི་ནིའུ་ཡོག་ཏུ་ཁར་ས་གཅིག་ས། རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ། བཀྲ་ཤིས་ཟུར་པ་ལགས་ཅིག་འདུག་འདི་ལ་ཞིག Can you explain Penpa Tsering government asking to signature about HH Dalai Lama in his reincarnation? གོང་ས་མཆོག་ཡང་སྲིད་མགོ་མོ་ཐོག་ལ་མཚན་རྟགས་བསྡུ་རུབ་ལས་འགུལ་སྐད་ཞིག་ཡོད་ས་འདི་གི་དེ། ད་ར་ཞོགས་ཀས་ནས་ཅིག་སྤེན་པ་ཚེ་རིང་གྲོས་ཚོགས་ནང་བཤད་སོང་། ད་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་གོ་སྟོན་ལས་ཀྱི་ཚོགས་འཁོར་བ། དེ་གི་ཆེད་དུ། ད་ཅི་ད་ཁྱད་མཚར་རེ་ཞིག་འདུག་ཡ། སྤེན་པ་ཚེ་རིང་གི་གཞུང་དེ་མི་མང་ལ་ཕ། བྱེད་ན་ཡག་པོ་རེད། བྱེད་ན་ཡག་པོ་རེད་ཅིག་ལབ་ཀྱི་འདུག་ར། ཨ་ནི་མི་མང་གིས་བྱེད་དུས་འདི་ག་ལ་ལབ་འདི་ལ་མི་མང་གིས་ཡང་མ་སྐུལ་དང་བླངས་ཀྱིས་བྱེད་ཀྱི་ཡོད་རེད་ཅིག་ལབ་ཀྱི་འདུག་ར། དེ་ང་མགོ་སྐྱེས་ཚུལ་མི་མང་གིས་མ་སྐུལ་དང་བླངས་ཡིན་ན་བསམ་བློ་དེ་མི་མང་ནང་ལ་སླེབས་དགོས་རེད་མ་གཏོགས་སྤེན་པ་ཚེ་རིང་སླེབས་ཡོད་མ་རེད། ཙག་སྒྲ་དེ་བཀའ་ཤག་ནས་སྤར་ར། ལག་པ་ཕྱེ་ས་མི་མང་ལ་ཕྱེ་འགྲོ་གི་འདུག་དེ་ཡག་པོ་མཐོང་མི་འདུག་ངས་ཁྱད་མཚར་རེ་མཐོང་སོང་ར། ད་ལྟ་ཡིན་ར་ཡང་སྲིད་མགོ་མོ་གོ་ལ་ཡ་ཞིག་ད་དེ་ཡང་སྲིད་ཚང་མ་མགོ་ལ་གོ་ར། ཡང་སྲིད་མོ་གོ་ལ་ཡིན་སུ་གང་མེད་ར། རྐང་བཙུགས་ནས་མི་མང་ནང་ལ་ཡང་སྲིད་ཀྱི་ཚད་རྒྱབ་འགྲོ་ལ་དེ་དང་དེ་བཞིན་ང་གང་ཞིག་སྤེན་པ་ཚེ་རིང་སླེབས་པ་ནས་མི་མང་ནང་ལ་ས་ཡིག་མང་པོ་ཞེ་པོ་ཞིག་སྡོད་ཀྱི་འདུག་ག་ཅན་སྡོད་ཀྱི་ངས་མགོ་སྐྱེས་ཚོད་ཀྱི་མི་འདུག་ར། ཨ་ནི་ས་ཡིག་མང་པོ་སྡོད་པ་མ་ས་ཡིག་སྡོད་ཡས་ཁ་ཤས་ཡི་གེ་ནང་ཡི་གེ་བཏང་མཁན་སུ་ཡིན་མིང་གོ་ར་མི་འདུག་ངས་རྣམ་པ་ཚོ་ལ་དཔེ་མཚོན་ཅིག་བཤད་དགོས། ད་དེའི་སྡུག་ཅག་དེ་ནས་གལ་ལག་མེད་དང་ཡང་དཔེ་མཚོན་ཡིན་ད་དཔེ་མཚོན། ཡི་གེ་འདི་ཡིན་པའི་ཕལ་ཆེར། འདི་ཡི་གེ་དེ་རྣམ་པ་ཚོ་ཡི་གེ་དེ་ཅིག་གཟིགས་དང་། འདི་ཁ་སང་ཡི་གེ་དེ་སྦེལ་ཀོབ་པའི་དུ་འགྲོ་དེ་ཅིག་བ་དེ་ག་ལ་ན་ཞེས་གུས་འབངས་སྦེལ་ཀོབ་སེར་སྐྱ་མི་མང་ཡོངས་ནས་ཕུལ་བྲིས་ཡོད་ད། ད་སེར་སྐྱ་མི་མང་ཡོངས་ནས་ཕུལ་ལབ་ན་ཡང་མིན་ན་མི་གཅིག་འགན་འཁྱེར་དགོས་ར། མི་གཅིག་འགན་འཁྱེར་ན་མི་དེའི་མིང་དེ་དགོས་རེད། མི་དེ་ཡི་ད་ཁང་པ་ག་བ་དེ་ག་ན་ཁང་པ་ཁ་བྱང་དཔྱ་ཁྲལ་ལ་དེ་ཨང་གྲངས་ན་ཞིག་དགོས་ཀྱི་ར། ཡང་མིན་ན་ཚོགས་པ་ཅིག་གི་འགན་འཁྱེར་གྱི་ཡོད་ན་ཚོགས་པ་དེ་གི་ཚོགས་གཙོ་དེ་གི་མཚན་རྟགས་ཅིག་དགོས་ཀྱི་རེད། ཚོགས་པ་དེ་གི་དམ་ཕྲུག་ཅིག་དགོས་ཀྱི་རེད། ཅིག་དགོས་རེད་བ། གལ་ཁུ་ཞིག་མི་འདུག་བ་དེ་ལ། དེ་འདྲ་མེད་པ་ཡིན་ན་ནི་ག་འདྲས་ཟེར་ནས་ང་ཚོ་ཡིད་ཆེས་བྱེད་ཐུབ་ཀྱི་རེད། དེང་སང་དུས་ཚོད་སྡུག་ཅག་རེད་དོ། དམིགས་བསལ་གྱིས་དེང་སང་དུས་ཚོད་ལ་རིགས་གཅིག་གི་གྲྭ་པ་ལ་ཤིན་ཏུ་སྡང་པོ་བྱེད་པའི་དུས་ཚོད་ཅིག་རེད། དེ་འདྲའི་དུས་ཚོད་ཅིག་ལ་གྲྭ་པ་ཚོ་སྙིང་རྗེ། གྲྭ་པ་ཚོ་གྲྭ་ཚང་བཀའ་བཏང་ན་ཁམས་ཚན་བཀའ་བཏང་ན་བྱེད་ཤེས་ཀྱི་རེད། རྗེས་མ་མཚན་རྟགས་དེ་བེད་སྤྱོད་ལོག་པ་བཏང་པ་ཡིན་ན་སུས་འགན་འཁྱེར་གྱི་རེད། ཡང་མིན་ན་མཚན་རྟགས་བེད་སྤྱོད་ལོག་པ་བཏང་གི་མ་རེད་ཟེར་ནས་འགན་འཁྱེར་མཁན་ཞིག་དགོས་ར། འདི་གྲྭ་ཚང་གིས་ལབ་ཡ་རྒྱུ་མ་རེད། ཁམས་ཚན་གྱིས་ནི་ལབ་གི་མ་རེད། གྲྭ་ཚང་གིས་ནི་ལབ་གི་མ་རེད། སོང་ཙང་དེ་ཚོ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ར། རྒྱལ་བ་རིན་པོ་ཆེ་གི་སྐུ་ཡང་སྲིད་ཐོག་ལ་ཡང་བླ་ཆེན་རྣམ་པ་ཚང་མ་གིས་བཀའ་མོལ་གནང་དགོས་ར། ཆོས་བརྒྱུད་སོ་སོའི་བླ་ཆེན་རྣམ་པ་ཡིས། མིན་ན་དགེ་འདུན་པ་ཚང་མ་སོ་སོ་ཆོས་བརྒྱུད་ཅིག་ཡོད་པ་ར། སེ་ར་ཡིན་ན་དགེ་ལུགས་ཁོངས་གཏོགས་འགྲོ་དགོས་ར། དགེ་ལུགས་སྤྱི་ཡི་ངོས་ནས་གསོལ་བ་བཏབ་བཞིན་ད་ག་ར་ར། རྙིང་མའི་དགོན་པ་ག་འདྲས་ཕྱིན་པ་ཡིན་ན་རྙིང་མ་གཅིག་གི་ཡང་དགོན་པ་གདན་ས་ཅིག་ཡོད་ར། དཔལ་ནོར་ཡིན་ན་རེད་པ། སྨིན་གྲོལ་གླིང་ཡིན་པ་ཡིན་ན་ཁོ་རང་ཚོ་ཁོ་རང་གཅིག་ཡོད་ར། ད་ཞེ་ཆེན་ག་རེ་ཡིན་ནའི་འདུག་ཨ། བཀའ་བརྒྱུད་ཡིན་ན་བཀའ་བརྒྱུད་ཁོ་རང་ཚོ་ཡང་འགན་འཁྱེར་མཁན་གཅིག་ཡོད་ར། ས་སྐྱ་ཡིན་ན་ས་སྐྱ་གཅིག་ཡོད་ར། དེ་གི་མཐུད་འགྲོ་གི་ར། ཡིན་གཅིག་མིན་གཅིག་མི་རེ་རེ་ཙམ་འགྲོ་རྗེས་ས་ཡི་དུས་སྡུག་པོ་བཏང་དགོས་ཡ་ཅིག་མི་འདུག་བ། སུན་པོ་བཟོ་དགོས་ཡ་ཅིག་མི་འདུག་བ། འདི་ཚོ་ཁྱད་མཚར་རེ་མཐོང་སོང་ར། ག་དུས་ནས་ས་ཡི་དུས་མ་ཚར་ནས་བསྡད་བསྡད་ཀྱི་འདུག་ར། གང་ཞིག་བྱེད་དགོས་ཡ་ནི་མ་བྱེད་པ་བྱེད། འདི་གང་ཞིག་རྐང་བཙུགས་ནས་བརྡབ་གསིག་བཏང་བཟོ་འདྲ་ངས་དེ་འདྲ་མཐོང་གི་ཡོད་ད་ཡང་། དེ་ནས་གར་དུ། དྲི་བ། དྲི་བ་སྐབས་17་ནག་པོ་དར་ནག་ངོ་ལོག་ཐམས་ཅད་ཡིན་ཟེར་གྱི་འདུག་པས། དེང་སང་རྒྱ་གར་ནང་སྐྱབས་བཅོལ་ལག་དེབ་བཀག་ཡོད་པའི་སྐོར་གོ་རྒྱུ་འདུག་པས། དེའི་སྐོར་ལ་བསམ་ཚུལ། སྐྱབས་བཅོལ་ལག་དེབ་བཀག་ཡོད་པའི་སྐོར་དེ་ནི་ངས་ནི་གོ་མ་སོང་ར། ཨ་ནི་བུ་བསྟན་འཛིན་ལགས་ཅིག་གིས་ཡི་གེ་དེ་འདྲ་ཞིག་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་འགོ་བཙུགས་བསྟུན། ས་གནས་གཞོན་ནུ་སྐབས་18པས་ཟླ་བ་འཆར་ཅན་ཚེས་10ཉིན། ལས་འགུལ་སྤེལ་རྒྱུ་དང་ཟླ་བ་9པའི་ཚེས་10ཉིན་ཆུ་ཚོད་4པ་ནས་6པ་ཉིན་དུ་ཡིན། དེ་ཡིན་ཙང་ནིའུ་ཡོག་གི་གཞོན་ནུ་གི་ད་འཆར་ཅན། ཟླ་བ་འདི་ཉིད་ཚེས་པ་10་ཉིན་མོ། ཟླ་བ་རེ་རེ་གི་ཚེས་པ་10་ཉིན་མོ་ནིའུ་ཡོག་ས་གནས་གཞོན་ནུ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐང་ལ་མདུན་ལ་སྐད་རྒྱག་གི་ལས་འགུལ་ཞིག་དམ་བཅའ་རེ་ད་ལས་འགུལ་རེ་སྤེལ་ཡིན་ཟེར། འདི་ཡག་པོ་ར། ད་ར་འདི་ཤ་གི་ཅིག་སྲིད་ད་འདི་འདྲའི་འགྲོ་བཞིན་རྣམ་པ་ཚོ་ར་ཞག་ན་མ་ད་ང་ཡི་ལས་ཀ་ལ་འགྲོ་བ་ཡིན་ར་དུས་ཚོད་ཡོད་མ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་སང་ཉིན་གནངས་ཉིན་ཡང་དུས་ཚོད་ཏོག་ཙམ་ཁ་ཐུག་ཁ་ཐུག་སྐད་ཆ་བཤད་པ་ཐུག་ས་ར་ནི། མང་ཉུང་ཅིག་ལ་མ་ལྟོས་པར་སྐར་མ་15་20་དེ་འདྲ་ཅིག་བྱས་ན། ཏོག་ཙམ་ཡོང་བའི་རེ་བ་ཡོད། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། གྲོས་ཚོགས་ཡག་པོ་གཟིགས་རོགས་གནང་། སོ་སོ་སོ་གི་ཀླད་པ་དེ་ཡག་པོ་བྱས་དཀྲུག་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཕེབས་རྒྱལ་ལོ།